ནས་ད་ལེའུ་དྲུག་པའི་འགོ་དེ་ནས་མར་གཟིགས་ཤོག་ཨ། ད་ནས་ལེའུ་ལྔ་ཡར་བཏང་ཡར་ཕྱིན་ཚར་རེད། ད་ཤེས་བཞིན་བསྲུང་བའི་ལེའུ་བར་དུ་ལེའུ་ལྔ། དང་པོ་བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་བཤད་པ་ནས་བཟུང་སྟེ། ཨ་ནི་ཤེས་བཞིན་བསྲུང་བའི་ལེའུ་བར་དུ་ལེའུ་ལྔ་བྱས་ནས་འདི་ག་ཡར་ཕྱིན་ཚར་རེད་བ། ད་ད་རེས་ང་ཚོ་ཁྲིད་ཡག་དེ་ལེའུ་དྲུག་པ་བཟོད་པའི་ལེའུ། འོ་ད་དེ་ད་རེས་ཁྲིད་རྒྱུ་དེ་ཡིན་པ་རེད། ད་ནི་ཤོག་གུ་མང་པོ་འདུག་ག་ཤོག་གུ་14་ནང་གཅིག་འདུག་མང་པོ་འདུག་ཨ་ནི་ང་ཚོ་ད་བདུན་ཕྲག་གཅིག་གི་རིང་ལ་ཡང་ད་ང་ཚོ་ཆོས་འབྲེལ་ཚོགས་ནས་ཨ་ནི་ད་བཟོད་པའི་ལེའུ་ད་དེ་མར་ཁྲིད་རྒྱུ་ཡིན་པ་རེད། ད་ད་རེས་འདིའི་གསུང་ཆོས་ཚོགས་ཡག་འདིའི་རིང་ལ་ཡང་བཟོད་པའི་ལེའུ་ཕྱེ་ནས་དཔེ་འདི་ནང་མར་འགྲེལ་བཤད་རྒྱག་ཡག་གཙོ་བོ་དེ་ག་རེ་བཤད་ཀྱི་རེད་ཟེར་ན། ད་ང་ཚོ་བཟོད་པ་སྒོམ་སྟངས་སྒོམ་ལུགས་ཀྱི་སྐོར། འོ་ད་དེ་བཤད་ཀྱི་རེད། ཨ་ནི་ཁོང་ཁྲོ་ཆེ་ལ་བྱེད་དགོས་པ། ཁོང་ཁྲོ་བྱེད་མི་རིགས་པ་ཡིན་པ། ཁོང་ཁྲོ་བྱས་པ་ཡིན་ནའང་ཚེ་འདི་ལ་ཡང་ཅིག་ད་དཀའ་ངལ་རེད། མ་སྐྱིད་པ་དེ་འདྲ་མང་པོ་ཞིག་ཡོང་གི་ཡོད་པ་དང་ཆབས་ཅིག་ལ་ཡང་ཨ་ནི་འཇིག་རྟེན་ཕྱི་མ་ཕན་ཆད་ནས་དཔེ་མི་སྲིད་ཀྱི་དཀའ་ངལ་མང་པོ་འཕྲད་ཀྱི་རེད་བྱས་ནས། འོ་ད་དེ་འདྲའི་སྐོར་དེ་བཤད་ཀྱི་རེད་བ། ད་ཁོང་ཁྲོའི་ཉེས་དམིགས་དང་བཟོད་པའི་ཕན་ཡོན་ཟེར་དགོས་རེད་པས། འོ་ད་ད་རེས་བཤད་ཡག་དེ་དེ་ཡིན་པ། ད་ཁོང་ཁྲོའི་ཉེས་དམིགས་དང་བཟོད་པའི་ཕན་ཡོན་བཤད། ད་འདི་ང་ཚོ་ནམ་རྒྱུན་བཟོད་པ་སྒོམ་དགོས་རེད། བཟོད་པ་སྒོམ་དགོས་ཟེར་དུས་སྡིག་པ་ཅིག་ད་ཆེན་པོ་ཞེ་པོ་ཅིག་ད་བརྩི་ཡག་ཅིག་ཡོང་གི་ཡོད་རེད་བ། ང་ཚོ་ནམ་རྒྱུན་བསམ་བློ་བཏང་དུས་ད་སྡིག་པ་བསགས་སྡིག་པ་བསགས་ཟེར་དུས་ད་དོ་དེ་གཡག་རེ་ཅིག་བསད་ཅིག་མི་ལ་ཡང་ཅིག་སེམས་མ་སྐྱིད་པ་ཅིག་བཟོས། ཨ་ནི་ཅིག་ད་ག་ནང་བཞིན་གྱི་ཅིག་བླ་མ་དཀོན་མཆོག་དང་དེ་འདྲ་ལ་ཡང་ཅིག་ཁ་རེ་ཅིག་བཏང་དེ་འདྲ་རེ་ཅིག་བྱས་ན་མ་གཏོགས་སྡིག་པ་བསགས་ཀྱི་མེད་པའི་བཟོ་འདྲ་ཅིག་ད་ངོས་འཛིན་བྱེད་ཀྱི་རེད་བ། དོན་དངོས་ཐོག་འདི་སྡིག་པ་ཆེ་ཤོས་ཀྱི་ནང་ནས་ཆེ་ཤོས་ཅིག་ག་གིས་བསགས་འགྲོ་གི་རེད་ཟེར་ན། ད་ང་ཚོ་ཁོང་ཁྲོ་བྱེད་ཀྱི་ཡོད་ཡ་དེ་ད་དེ་སྡིག་པ་ཆེན་པོ་ཞེ་པོ་ཅིག་ད་དཔེ་ཤུགས་ཆེན་པོ་ཆགས་འགྲོ་གི་ཡོད་རེད། གཞན་དག་ལྟ་བུའི་སྡིག་པ་མེད་ཟེར་འདུག་བ། བཟོད་པ་ལྟ་བུ་དཀའ་ཐུབ་མེད་ཟེར་ནས་མ་གཞི་འདི་གཤམ་ལ་མར་ཐོན་གྱི་རེད་ད། གཞན་དག་ལྟ་བུའི་སྡིག་པ་མེད་ཟེར་ནས་ད་སྡིག་པའི་ནང་ནས་དཔེ་ཆེ་ཤོས་ཤིག་ད་ཁོང་ཁྲོ་ཆགས་བསྡད་ཀྱི་ཡོད་རེད། ཁོང་ཁྲོའི་སྡིག་པ་ལས་ཆེ་ཅིག་རྩ་བ་ཉིད་ནས་མེད་ཟེར་ནས་འོ་ད་འདི་ཆགས་བསྡད་ཀྱི་ཡོད་རེད་བ། དཔེར་ན་ང་ཚོའི་ཅིག་ཕར་ལྟ་དུས་ནས་ཅིག་ད་ཞེད་སྣང་དངངས་སྐྲག་སྐྱེ་ཡག་ཅིག་དང་མདོག་ཉེས་པོ་ཞེ་པོ་ཅིག་ལ་མཐོང་སྡོད་ཡག་གི་ད་སྡིག་པ་རེད་ཡ་ཟེར་ཡག་ཅིག་གི་བུ་སྡུག་ཅག་ཞེ་པོ་ཅིག་རེད་བ། སུས་མཐོང་ནས་ནས་ཅིག་ཞེ་ཚ་ཚ་ཚ་ལ་སྡོད་ཡག་གི་བུ་ཅིག་ཨ་ནི་ད་སྐྱེ་བ་སྔ་མ་ལ་ག་རེ་བྱས་པའི་འབྲས་བུ་རེད་ཟེར་ན། ཨ་ནི་ཁོང་ཁྲོ་མང་པོ་བསྒོམས་པས་ད་དེ་འདྲས་ཀྱི་འབྲས་བུ་ལ་ཡ་ཨ་ནི་སྐྱེ་བ་ཕྱི་མ་དེ་ལ་ཡ་སྡུག་ཅག་དེ་འདྲས་ཅིག་ལ་སྐྱེ་བ་ལེན་འགྲོ་གི་ཡོད་རེད་ཟེར་ནས། གཟུགས་དེ་འདྲ་ཡིན་ནའི་ལས་ཅིག་གི་ཅིག་གཟུགས་པོ་ཆུང་ཆུང་མདོག་ཉེས་པོ། བཟོ་རྒྱུ་གཏོང་རྒྱུ་དཀོན་པོ། ཁྱིམ་ཚང་ནང་ལ་ཡིན་ནའི་ལས་ཅིག་མ་འཆམ་པ། འོ་ད་དེ་འདྲས་ཀྱི་གནས་སྟངས་ཅིག་གི་ཐོག་ལ་ཡ་སྐྱེ་བ་བླངས་འགྲོ་གི་ཡོད་ཟེར་གྱི་ཡོད། ད་འདི་ཁོང་ཁྲོ་དེ་ཉེས་དམིགས་ཆེན་པོ་ཞེ་པོ་ཅིག་བཤད་ཀྱི་ཡོད། ད་འདི་དཔེ་ཆ་ནང་ལ་བྱས་ན་དཔེ་ཉེས་དམིགས་ཆེན་པོ་བཤད་ཀྱི་ཡོད་རེད། ཨ་ནི་ཁོང་ཁྲོ་ཟ་ས་དེ་སོ་སོའི་ཕ་མའི་སུ་འདྲ་དང་བླ་མ་དགེ་བའི་བཤེས་གཉེན་གྱི་སུ་འདྲ་དང་གྲྭ་པ་ཨ་ནེའི་སུ་འདྲ་དང་ད་ག་ནང་བཞིན་གྱི་སྐྱེས་ཆེན་དམ་པ་བསམ་གྱིས་མི་ཁྱབ་པ་དེ་འདྲ་ལ་ཁོང་ཁྲོ་ཟ་བའི་སུ་བྱས་ན་ཡང་ཟ་ས་ཡུལ་སྟོབས་ཆེ་ཆུང་གི་ཐོག་ནས་ཁོང་ཁྲོ་ལ་ཡང་ཉེས་དམིགས་ཆེ་ཆུང་ཅིག་བཤད་ཡོང་གི་ཡོད་རེད། ད་གང་ལྟར་མི་དགེ་བའི་ནང་ནས་ཁོང་ཁྲོ་ལས་སྡིག་པ་ཆགས་ཅིག་རྩ་བ་ཉིད་ནས་མེད་ཟེར་ནས་ད་ཐག་བཅད་ཀྱི་ཡོད་ད། འོ་དེ་དེ་ཙང་ད་ད་རེས་ང་ཚོ་འདི་ལེའུ་འདི་ནང་ལ་ཡང་ད་བཟོད་པའི་སྐོར། ཁོང་ཁྲོ་ཚུར་ཟ་སོང་ན་ཕར་ཁོང་ཁྲོ་མ་ཟ་ཡག་ལ་བྱེད་ཡག་གི་བསམ་བློའི་ཐོག་ནས་ཁ་བརྡ་དེ་མ་སོང་ན་མི་ཆགས་སྟངས་ག་རེ་ག་རེ་ཡོད་རེད། ཨ་ནི་བཟོད་པ་སྒོམ་ན་སྒོམ་སྟངས་སྒོམ་ལུགས་ཀྱི་ཐབས་ཤེས་ག་འདྲ་ག་འདྲ་བསྟེན་དགོས་ཀྱི་ཡོད་རེད་ཟེར་ནས། འོ་ད་འདི་ང་ཚོ་ཁོང་ཁྲོའི་གཅིག་པའི་ཉེས་དམིགས་དེ་གའི་བསམ་བློ་བཏང་། བཟོད་པའི་ཕན་ཡོན་བསམ་བློ་བཏང་ནས་བཟོད་པ་ཧུར་ཐག་ཧུར་ཐག་སྒོམ་ཡག་ཞིག་ད་ད་རེས་འདི་བཤད་ཡག་དེ་འདི་ཡིན་པ་རེད། ལེའུ་དྲུག་པའི་ནང་ལ་ཞུ་ཡག་འདི་ད་གཙོ་བོ་འདི་ཆགས་ཀྱི་ཡོད་རེད་བ། སྤྱིར་བཏང་ང་ཚོ་ནམ་རྒྱུན་བཟོད་པ་སྒོམ་བཟོད་པ་སྒོམ་ཟེར་ལབ་དུས་དུའང་སེམས་ཀྱི་ནང་ནས་ཁོང་ཁྲོ་ཞེ་པོ་ཅིག་ཟ་བསྡད་ཡོད་ནའི་ལས་ཁ་ནས་ཕར་སྡུག་པོ་ཟེར་མཁན་མ་ལབ་ན། རྣམ་འགྱུར་སྡུག་པོ་ཟེར་མཁན་མ་བསྟན་ན་ཨ་ནི་བཟོད་པ་སྒོམ་པའི་དེ་བཞིན་སུ་བརྩི་གི་ཡོད་རེད་བ། རེད་དེ་བཟོད་པ་ངོ་མ་ངོ་ཐག་དེ་ག་གི་ནང་ནས་སྒོམ་དགོས་ཀྱི་རེད་ཟེར་ན་སེམས་ཀྱི་ནང་ནས་སྒོམ་དགོས་ཀྱི་རེད་ད། སེམས་ཀྱི་ནང་ནས་ཁོང་ཁྲོ་མ་ཟ་བ་ཅིག་དང་སེམས་ཀྱི་ནང་ནས་ཚིག་པ་མ་ཟ་བ། མི་ཕར་ཕྱོགས་ལ་ཅིག་མ་འདོད་པའི་རྣམ་འགྱུར་མ་ཤོར་བ་ཆགས་ཤིག་འོ་ད་དེ་བཟོད་པ་སྒོམ་པ་རེད། བསམ་བློའི་ནང་ནས་ཅིག་ཁོང་ཁྲོ་ཞེ་པོ་ཅིག་ཟ། ཁ་ནས་གང་མ་བཤད་པ་དང་ལུས་ཀྱི་རྣམ་འགྱུར་གང་མ་བསྟན་པ་ཡིན་ན་ལས་ཅི་ལྟར་བཟོད་པ་མ་སྒོམ་པའི་ཀུན་སློང་ལ་འགྲོ་གི་ཡོད་རེད་པ། ད་ད་རེས་འདི་ནས་མར་བཟོད་པ་སྒོམ་སྟངས་སྒོམ་ལུགས་ཅིག་ང་ཚོས་ཤེས་ཀྱི་ཡོད་རེད། ད་འདི་བཟོད་པ་སྒོམ་སྟངས་དེ་ནམ་རྒྱུན་ང་ཚོ་བཟོད་པ་སྒོམ་བྱས་དུས་སྡུག་རུས་རྒྱབ་གལ་བྱེད་ཀྱི་མ་རེད། ད་ཁོ་རང་གིས་དེ་འདྲ་བཤད་རེད་དེ་སྡུག་རུས་རྒྱབ་དེ་འདྲའི་ཟེར་ཡ་ཞིག་མ་གཏོགས་བཟོད་པ་ལ་ཕར་ལྟ་ས་དང་ཁ་གཏད་བཅག་རིག་པ་བསམ་བློ་བཏང་རྒྱུ་མཚན་བསམ་བློ་བཏང་བྱས་བཟོད་པ་སྒོམ་སྟངས་དེ་ང་ཚོ་ཡོང་གི་ཡོད་མ་རེད། ད་ད་རེས་འདིའི་སྤྱོད་འཇུག་ལེའུ་དྲུག་པ། འོ་ད་འདི་ནང་ལ་ཡང་ག་བཤད་བསྡད་ཀྱི་ཡོད་རེད་ཟེར་ལབ་དུས། ད་བཟོད་པ་ལ་ཡང་ཅིག་དེའི་ཁ་གཏད་བཅག་སྟངས་བྱེད་ལུགས་ཀྱི་ལག་ཆ་དེ་མ་སོང་ན་ནི་ཆ་ཚང་ཅིག་ད་ལེའུ་འདི་ནང་ལ་ཡང་རིག་པ་དེ་མ་སོང་ན་ནི་རྒྱུ་མཚན་ཆ་ཚང་ཅིག་གི་ཐོག་ནས་ཨ་ནི་བཟོད་པ་སྒོམ་སྟངས་སྒོམ་ལུགས་ཅིག་བཤད་ཀྱི་ཡོད་རེད་པ། འོ་ད་ད་རེས་འདི་ནས་མར་འགྲོ་གི་ཡོད་ད། ད་ང་ཚོ་དངོས་གནས་ཅིག་ཉིན་ཤིང་ས་ཤོར་ད་ད་ལྟའི་ཕན་ཆད་ལ་ཡང་ཁ་ཤས་ལ་ཞིག་བསྡད་ཡོད་ནའི་ལས་ཨ་ནི་ཁྱིམ་ཚང་ཟིན་པ་ནས་ཆ་མཚོན་བྱས་བསམ་བློ་བཏང་མི་ལས་ཉིན་མང་པོ་ཞིག་བསགས་ཤོར་རེད་པ། ཅིག་མི་ལ་ཅིག་ཁ་ཐུག་ནམ་འདྲ་བསགས་ཤོར་ཡོད་རེད། སྐྱག་རྫུན་བཤད་ཤོར་རེད། མགོ་སྐོར་བཏང་ཤོར་རེད། གདོང་ཅིག་གཡག་འདྲ་རེད། གླང་གོག་འདྲ་རེད། ར་ལུག་འདྲ་རེད། དེ་འདྲས་བསད་ཤོར་རེད། དེ་མ་ཡིན་པའི་ང་ཚོ་སྡིག་པ་མང་པོ་ཞིག་བསགས་ཤོར་རེད་པ། ད་དེའི་ནང་ནས་ཀྱང་ང་ཚོས་ག་རེ་བསགས་ཤོར་ཟེར་ན་ཁོང་ཁྲོ། ཁོང་ཁྲོའི་ཐོག་ནས་སྡིག་པ་ཚབས་ཆེན་ཞེ་པོ་ཅིག་ང་ཚོ་དཔེ་རླབས་ཆེན་པོ་ཞེ་པོ་ཅིག་བསགས་ཚར་ཤོར་རེད་ཁོང་ཁྲོ། ད་ཁོང་ཁྲོ་ཟ་ས་དེ་ང་ཚོས་ནམ་རྒྱུན་ཁོང་ཁྲོ་ང་ཚོ་མི་དུས་རྒྱུན་ནས་མེད་རྒྱུ་ཅིག་ལ་ང་ཚོ་ཁོང་ཁྲོ་ཟ་གི་མ་རེད་པ། དཔེར་ན་ང་ཚོ་དང་རྒྱུས་རྩ་བ་ཉིད་ནས་མེད་དེ་འཇོག་གི་ཅིག་ལྷ་ས་ཡོད་ཡ་སྟག་ལ་ཡ་བསྡད་ཤེས་མཁན་གྱི་མི་གཅིག་དང་མ་རྒྱ་ནག་རེད། རྒྱ་གར་དུ་ཨ་རེད། ཅིག་ཕྱི་རྒྱལ་དུ་ཨ་རེད། དེ་འདྲ་ལ་བསྡད་ཤེས་མཁན་གྱི་མི་གཅིག་ལ་ཡང་ང་ཚོ་ཁོང་ཁྲོ་ཟ་ཐབས་ཡོད་མ་རེད། ཚུར་ལ་ཁོང་ཁྲོ་ཟ་ཐབས་ཡོད་མ་རེད། ང་ཚོ་ཕར་ལ་ཁོང་ཁྲོ་ཟ་ཐབས་ཡོད་མ་རེད། ད་ཁོང་ཁྲོ་ཟ་ས་དེ་སུ་ཆགས་བསྡད་ཀྱི་ཡོད་ཟེར་ན། ཁོང་ཁྲོ་ཟ་ས་དེ་ནམ་རྒྱུན་སོ་སོའི་གཤིབ་བསྡད་སའི། ད་དཔེར་ན་ཁྱིམ་ཚང་ཅིག་ནང་ཆ་མཚོན་པ་ཡིན་ན་གཤིབ་བསྡད་སའི་བཟའ་ཚང་དང་ཕ་མ་བུ་ཕྲུག་དང་གྲོང་པ་ཡས་མས་དང་ལུང་པའི་ནང་གི་མི་དེ་གས་ཆགས་བསྡད་ཀྱི་ཡོད་རེད། ཨ་ནི་དགོན་པའི་ནང་ལ་ཆ་མཚོན་པ་ཡིན་ན་ནི་ཁོང་ཁྲོ་ཟ་ས་དེ་ད་སོ་སོའི་ནམ་རྒྱུན་གཤིབ་བསྡད་སའི་གྲྭ་པ་དང་གཅིག་བྱས་དགོན་པ་གཅིག་པའི་ནང་མཉམ་དུ་བྱས་སོ། དགེ་བ་བསགས་ནའི་དེ་གས་ལ་བརྟེན་ནས་བསགས་རྒྱུ་རེད། རྨོ་མོ་དེ་ཉེས་དམིགས་བསགས་ཁོང་ཁྲོ་ཟ་ནའི་དེ་གས་ལ་བརྟེན་ནས་ཁོང་ཁྲོ་ཟ་རྒྱུ་རེད་མ་གཏོགས། ང་ཚོ་མི་བགྲེས་པ་རྒྱུན་ནས་མེད་རྒྱུ་བྱས་ན་ང་ཚོ་ཁོང་ཁྲོ་ཟ་ཡ་རྩ་བ་ཉིད་ནས་མི་འདུག་ག། འོ་ད་དེ་འདྲས་ཀྱི་ཐོག་ནས་ང་ཚོ་ད་ལྟ་འདུག་སེ་ཡར་ཁ་དེ་མ་སོང་ནས་ཡར་ཕྱིར་ལོག་བྱས་ཅིག་ལྟོས་དང་། སོ་སོ་ལོ་40 50 60 འོ་ད་དེ་འདྲས་ཁ་ཐུག་ཕྱིན་ནས་ཡར་ཁ་ཕྱིར་ལོག་ཅིག་བལྟས་ཡོད་ན། ད་ད་ལྟའི་གནས་སྐབས་ལ་ཡང་གྲོང་པ་ཡས་མས་རེད། ཁྱིམ་ཚང་རེད། དེ་འདྲས་མ་འཆམ་པ་ཆགས་བསྡད་ཅིག་ཕལ་ཆེར་ཅིག་ཚེ་སྟོད་ལ་ཡང་ག་རེ་རེད་འདུག་ཅིག་ལྟོས་དང་། ཚེ་སྟོད་ལ་ཕལ་ཆེར་ཅིག་སོ་སོའི་གྲོགས་པོ། འོ་ད་ཕ་མ་སྤུན་ཀྱག་ནང་ཉེ་པོ། ཕར་ཟ་རེས་རྒྱབ། ཚུར་འཐུང་རེས་རྒྱབ། གོན་རེས་རྒྱབ། དེ་འདྲས་བྱས་དེ་འཇོག་གི་མི་རྐྱང་རྐྱང་ཅིག་ཨ་ནི་སྐད་ཆ་ཚིག་གི་ཐོན་མེད་ཤོག་ཚིག་ཏག་ཏག་མ་བསྡད་པ་བྱས། གཅིག་གིས་བཤད་དེ་གཅིག་གིས་བཟོད་པ་སྒོམ་ཡ་མ་བྱུང་བའི་གནས་ཚུལ་གྱི་འོག་ལ་ཡ། ད་ད་ལྟ་འདུག་བལྟས་དུས་ད་ད་ལྟ་མ་འཆམ་པ་རྐྱང་རྐྱང་ཆགས་བསྡད་ཀྱི། ད་ལྟ་ང་ལ་མ་འཆམ་པ་དང་ཅིག་ཕ་གི་ཏག་ཏག་མ་བསྡད་པ་དེ་གི་སྒང་ག་སྔོན་མ་སོ་སོ་ལ་ཡ་གྲོགས་པོ་ཉེ་པོ་དང་དེ་འདྲས་རྐྱང་རྐྱང་རེད་མ་གཏོགས། གཅིག་གིས་སོ་སོ་རྒྱུས་རྒྱུན་ནས་མེད་དུ་འཇོག་གི་མི་གཅིག་ལ་ཡ་ད་ལྟ་མ་འཆམ་པ་ཆགས་བསྡད་འཇོག་གི་གནས་ཚུལ་ཅིག་ཧ་ལམ་ཡོད་མ་རེད། ང་ཚོ་དགོན་པའི་ནང་ཆེ་དེ་འདྲ་ལས་ཕལ་ཆེར་དེ་འདྲ་ཆགས་བསྡད་ཀྱི་རེད་པ། ད་ཚེ་སྟོད་ཀྱི་གཉེན་གང་དང་གང་ཡིན་པ་དེ་གའི་སྒང་ག་ད་ལྟ་ཚེ་སྨད་ལ་འདུག་སེ་སྐོར་ར་ཅིག་བརྒྱབ་སྟེ་ཅིག་ལྟོས་ཤིག་ད་ད་སྒང་ག་དགྲ་རྐྱང་རྐྱང་ཆགས་བསྡད་ཀྱི་རེད། སོ་སོ་མ་འཆམ་པ་དེ་གའི་སྒང་ག་ཁ་ཤས་ནི་སོ་སོས་ཅིག་གྲོང་པ་ཡས་མས་བྱས་ནས་ཕར་ཚུར་ཟ་རེས་འཐུང་རེས་རྒྱབ་ཤོར། ཁ་ཤས་ནི་བཟའ་ཚང་ཆགས་ཚར། ཁ་ཤས་ནི་སྤུན་ཀྱག་ཆགས་ཚར། ཁ་ཤས་ནི་མདོ་ལས་ཀ་དེ་ནས་མཉམ་དུ་འགོ་བཙུགས་བྱས། ཨ་ནི་བར་ན་ཉེ་ཆར་ཅིག་ཚིག་ཐོན་མེད་ཤོག་ཁོང་ཁྲོ་ཟ། ཨ་ནི་ཕར་ཕྱོགས་ལ་ཁོང་ཁྲོ་ཟ། ཚུར་ཕྱོགས་ལ་ཁོང་ཁྲོ་ཟ། ད་ཁོང་ཁྲོ་ཟ་ཚར་བའི་གཞུག་གུ་བཀྲ་ཤིས་ལོ་ལེགས་ཀྱི་ཚིག་གཅིག་རྩ་བ་ཉིད་ནས་དོན་ལ་བྱེད་ཀྱི་མ་རེད་པ། སྡུག་རིང་ངན་ལས་རྐྱང་རྐྱང་མ་གཏོགས་ཡག་ག་ཞིག་རྩ་བ་ཉིད་ནས་དོན་ལ་བྱེད་ཀྱི་མ་རེད། དེ་དོན་ཚར་དུས་ད་ཕར་ཚུར་གང་སྡུག་སྡུག་ཕ་གི་ཅིག་སེམས་ལ་ཡ་གང་ཅིག་ཕོག་ཕོག་རེ་ཅིག་ཕར་གང་ཅིག་ད་ཚིག་ངན་ངན་ཅིག་མར་ཤོད་ཡག་རྩིས་ཅིག་རྒྱབ་བྱས། ཨ་དེ་འདྲ་ཅིག་གི་ཐོག་ནས་ཕར་གོ་ཆོད་ཕར་ང་བྱེད། ཚུར་གོ་ཆོད་ཕར་ང་བྱེད། ཕར་ཁ་མ་གྲགས་བྱེད། ཚུར་ཁ་མ་གྲགས་བྱེད། འོ་ད་དེ་འདྲའི་གནས་ཚུལ་ཅིག་སླེབས་བསྡད་འདུག་ད་དེ་ཕར་ཕྱོགས་ལ་སྐྱིད་པོ་ཅིག་རྩ་བ་ཉིད་ནས་བྱུང་དོན་ཡོད་མ་རེད། ཁོང་ཁྲོ་ཟ་བའི་སྐད་ཅིག་ཉིད་ནས་བྱས། སྐྱིད་པོ་ཅིག་རྩ་བ་ཉིད་ནས་བྱུང་དོན་ཡོད་མ་རེད། ཨ་ནི་སོ་སོ་ལ་དེ་ནས་བྱས་གནས་ཚུལ་དེ་ལྷག་པ་ནས་བཟུང་སྟེ་སུ་ཞིག་ལྟོས་ད་སྐྱིད་པོ་རྩ་བ་ཉིད་ནས་ཡོད་མ་རེད། དེ་ཅག་སྤྲང་ལང་སིང་དུ་བ་རེད། དགོན་པའི་ནང་ལ་རེད། འདུག་ཕར་ཚུར་ཐུག་འདོད་རེད། ཁོ་ཕི་ནས་ཚུར་མཐོང་འདོད་ཅིག་གང་ལྟར་སྐད་ཆ་བཤད་མ་ཤེས་མ་ཤེས་ནས་འདྲ་བསམ་བློ་ནང་ལ་གང་ལྟར་མ་བདེ་སི་སི་མ་བདེ་སི་སི་ཅིག་བསྟན་ནས་འགྲོ་དགོས་ཡ་ཅིག་འོ་ད་དེ་འདྲ་ཅིག་བསྟན་ནས་ལེན་ཡོང་གི་འདུག་བ། བྱས་ཙང་རྡོག་རྡོག་གང་ག་ག་རེའི་འབྲས་བུ་ཆགས་བསྡད་ཀྱི་ཡོད་ཟེར་ན་ཁོང་ཁྲོའི་འབྲས་བུ་རེད། ཁོང་ཁྲོ་ཟ་དེ་ང་ཚོ་རྩ་བ་ཉིད་ནས་བྱེད་མི་རིགས་པ་རེད། ད་ང་ཚོ་ཅིག་ནད་ན་ཚ་དང་ཅིག་གཟུགས་པོ་གནས་སྟངས་ཀྱི་ཐོག་ནས་བཤད་ཡོད་ན་དངོས་གནས་ཁོང་ཁྲོ་ཟ་དེ་དཔེ་ཐབས་སྡུག་ཞེ་པོ་ཅིག་རེད། ན་ཚ་དཔེ་སྡུག་ཅག་ཞེ་པོ་ཅིག་ཅིག་སྙིང་གི་ན་ཚ་སོགས་ལ་ད་ཁྲག་འགག་འགྲོ་ཡ་སོགས་ད་དེ་འདྲའི་ཐོལ་རྒྱག་གད་རྒྱག་ལ་ཅིག་ཤི་འགྲོ་ཡ་སོགས་དེ་འདྲའི་གི་གནས་ཚུལ་སྡུག་ཅག་འདྲ་སྒང་ལ་སུས་དྲན་དགོས་ཟེར་ན་ཁོང་ཁྲོ་དྲན་དགོས་རེད་པ། གང་ལྟར་ཁོང་ཁྲོ་ཟ་ཚར་བའི་གཞུག་གུ་སྐྱིད་པོ་ཅིག་ད་སུ་གཅིག་ལ་ཡོད་མ་རེད། ཁོང་ཁྲོ་ཟ་མཁན་གྱི་མི་ཁོ་རང་སྐྱིད་པོ་ཅིག་ཡོད་མ་རེད། ཟ་སའི་མི་དེ་ལ་ནི་སོ་སོ་ཁོང་ཁྲོ་ཕར་ཟ་ནས་ཕ་གིར་ཕར་གང་སྡུག་སྡུག་ཟེར་ནས་ཕར་ལབ་ཙང་སྐྱིད་པོ་ཅིག་རྩ་བ་ཉིད་ནས་ཡོད་མ་རེད་པ། ད་ང་ཚོ་ག་རེ་དགོས་འདོད་ཡོང་གི་རེད་ཟེར་ན་ང་ཚོ་སྐྱིད་པོ་དགོས་འདོད་ཡོད། ད་སྐྱིད་པོ་དགོས་འདོད་ཡོང་དུས་མ་སྐྱིད་པོ་བཟོ་མཁན་གྱི་རྒྱུ་གཅིག་ག་རེ་ཆགས་འདུག་ཟེར་དུས་ཁོང་ཁྲོ་ཆགས་བསྡད་ཀྱི་འདུག་ག་འོ་ད་ཁྱིམ་ཚང་མ་འཆམ་པ་བཟོ་མཁན་ཁོང་ཁྲོ་རེད། དགེ་རྒན་གྱི་ཕར་ཚུར་ལ་མ་འཆམ་པ་བཟོ་བསྡད་མཁན་ཁོང་ཁྲོ་རེད་འདུག་ག་བཟའ་ཚང་ཕར་ཚུར་ལ་མ་འཆམ་པ་བཟོ་བསྡད་མཁན་ཁོང་ཁྲོ་རེད་འདུག་ག་ཕི་ནས་ཚུར་གཅིག་བཤད་རྗེས་སོ་སོའི་ཕར་གཅིག་ད་འདི་ཚིག་རེད། འདི་ག་གེ་ཡོད་མ་རེད། འདི་རྐང་པ་ནས་བཅག་ཞིག་ཡོད་མ་རེད། ལག་པ་ནས་བཅག་ཞིག་ཡོད་མ་རེད། ག་གེ་གཞན་པ་ཕར་བཤད་ན་སྐད་ཆ་འདི་བྱས་ལོག་ཞིག་ཡོད་མ་རེད། ད་འདི་ཚིག་སྐམ་པོ་ཞིག་རེད་ཨ་བསམ། ད་འདི་ད་ཁོག་པ་བྱེད་མ་ཐུབ་རྩ་བ་ཉིད་ནས་མི་འདུག་བསམ་བསམ་བསམ་བློ་གཏོང་མ་ཐུབ་བྱས། ཨ་ཕི་ནས་ཚུར་གཅིག་བཤད་ཡོང་དུས་དེའི་ཕར་ལན་རྒྱག་རྩིས་ཤིག་བཏང་བྱས། ཨ་ནི་ཕར་ལན་རེ་གཅིག་རྒྱབ་བྱས། ཨ་ནི་སྡུག་སྡུག་བཤད་ནས་གནས་ཚུལ་ཚབས་ཆེན་པོ་ཞིག་གང་ལ་ཆགས་འགྲོ་ཡ་ཅིག་ཡོང་བསྡད་ཀྱི་འདུག་པ། འོ་འདུག་སེ་རེད། ད་དེ་རིང་ང་ཚོ་ཁོང་ཁྲོའི་ཉེས་དམིགས་བསམ་བློ་བཏང་། བཟོད་པའི་ཕན་ཡོན་བསམ་བློ་བཏང་། ད་དེ་ཆགས་བསྡད་ཀྱི་ཡོད། ད་དེ་རིང་འདི་ལེའུ་འདི་ད་ང་ཚོ་བདུན་ཕྲག་གཅིག་ནང་ལ་ཡ་ཆོས་འདི་ཚོགས་ནས། ཨ་ནི་ཁྱེད་རྣམ་པའི་ངོས་ནས་ཅིག་གང་ཐུབ་ཅི་ཐུབ་གནང་ཡོད་པ་བྱས། ད་ད་རེས་ཅིག་བདུན་ཕྲག་གཅིག་སྤྱོད་འཇུག་འདི་ཁྲིད་ཞུས་ནས། ཨ་དེ་ནས་བཟུང་སྟེ་ནམ་རྒྱུན་ཅིག་ད་ཁོང་ཁྲོ་ཚ་པོ་དེ་འདྲ་ཁྱིམ་ཚང་ནང་ལ་ཡང་སྐད་ཆ་ཞེ་དྲག་བདག་འཛིན་ཞེ་དྲག་འགྲོ་ས་མེད་དུས་སྣ་ཁུང་དུམ་དུམ་དེ་འདྲ་ཡིན་པ་ཡིན་ནའི། དེ་ནས་བཟུང་སྟེ་ངས་ཁོག་པ་ཆེ་རུ་བཏང་མི་ཡིན་ད་ཟེར་ཅིག་དཔེ་100%ཐམ་པའི་ཁོག་པ་ཆེ་རུ་གཏོང་མ་ཐུབ་ནའི་ག་ལ་གང་འཚམ་གྱི་ཁོག་པ་ཆེ་རུ་གཏོང་ཐུབ་ཡག་གི་རྩིས་རེ་བཏང་། ང་ཚོ་དགོན་པ་ལ་ཚུར་སྡོད་མཁན་དེ་འདྲའི་གྲྭ་པ་ཡིན་པ་ཡིན་ནའི་ད་ག་ནང་བཞིན་བྱས་ནས་ཕར་གང་ཁོག་པ་ཆེ་ཆེ་ཞིག་གི་ཐོག་ནས་འགྲོ་ཐུབ་པ་ཡིན་ན། ཨ་ནི་སོ་སོ་སྐྱིད་པ། གཞན་སྐྱིད་པ། ཁྱིམ་ཚང་སྐྱིད་པ། གང་ག་སྐྱིད་པ་ཞིག་ད་ཁོག་པ་ཆེན་པོ་ཟེར་ཡག་དེ་ཡོང་རྒྱུ་རེད། ད་དེ་མ་ཡིན་པ་བྱས་ཁོང་ཁྲོ་བྱས་དཔེ་སྣ་དུམ་དུམ་ཞེ་པོ་ཅིག་ལ་བསྡད་ཤེས་ན། ཨ་ནི་སོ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 ་མ་སྐྱིད་པ། ཁྱིམ་ཚང་ཡིན་ན་ནི་ལྟོ་ཆས་ཟ་འགྲོ་བྱེད་ན་ཡང་ལྟོ་དེ་ཕ་གི་བཅུད་ལ་མ་གཏོགས་ནི་ད་ཡང་ལྟོ་ཞིམ་ཚར་མ་སོང་བསམ་བསམ་ཅིག་འོ་ད་དེ་འདྲའི་གི་གནས་ཚུལ་ཅིག་སྒང་ལ་འགྲོ་བསྡད་ཡག་གི་གནས་ཚུལ་མང་པོ་ཅིག་ང་ཚོ་ཁོང་ཁྲོས་བཟོ་ཡོང་གི་འདུག་ག་འོ་ད་ང་ཚོ་ཆོས་པ་ལ་དགྲ་མེད་པ་རྩ་བ་ཉིད་ནས་མ་རེད་ད། ང་རང་ཚོའི་ནོར་བྱས་ད་ལྟ་བར་དུ་ང་ཚོའི་དགྲ་ཟེར་ཡག་དེ་སོ་སོའི་གྲོང་པ་རེད། ཨ་ནི་སོ་སོའི་གྲོགས་པོ་རེད། སོ་སོ་ལ་ལས་ཀ་མཉམ་དུ་བྱས་ཏེ་ཉི་མ་དེ་ག་ལ་ཕར་བཙུགས་བྱས་སྒོར་མོ་གཅིག་གཉིས་དང་དེ་འདྲའི་གི་གནས་ཚུལ་གྱི་ཐོག་ལ་ཡང་ཁྲེལ་མེད་ཞིག་ལེན་ཡོང་དུས་ད་ཨ་ནི་ཁོ་ངའི་དགྲ་ཡིན་ཟེར་ཅིག་མིང་གིས་བཏགས་རེད་མ་གཏོགས། ཆོས་ཀྱི་ནང་ནས་དགྲ་ཟེར་ཡག་དེ་སུ་ལ་ངོས་འཛིན་བཙུགས་དགོས་ཟེར་ན་ཁོང་ཁྲོ་ལ་དགྲ་བོ་ངོས་འཛིན་བཙུགས་དགོས་ད། ད་ང་ཚོས་ཕར་ཁ་གཏད་བཅག་དགོས་ས་མེད་པ་བཟོ་དགོས་ས་སུ་ཆགས་བསྡད་དགོས་ཟེར་ན་ཁོང་ཁྲོ་ཆགས་བསྡད་རེད། ད་ཁོང་ཁྲོ་མེད་པ་བཟོ་ཡག་དེ་ད་གལ་ཆེན་པོ་ཞིག་ཆགས་བསྡད་ཀྱི་ཡོད་རེད། དཔེར་ན་མི་ཁོག་པ་ཆེན་པོ་ཞེ་པོ་ཅིག་ལུང་པའི་ནང་ཡིན་ནའི་འདྲ། དགོན་པའི་ནང་ལ་ཡིན་ནའི་འདྲ། ཁོ་ཁོག་པ་ཆེན་པོ་ཞེ་པོ་ཅིག་ཡག་པོ་ཞེ་པོ་ཅིག་ཡོད་པ་ཡིན་ན་གང་ག་དགའ་པོ་བྱེད་ཀྱི་འདུག་ག་མི་དེ་ཁོ་བསྟན་བཤིག་ཤོད་ས་ཡོད་རེད། ཆོབ་དེ་འདྲ་འདྲ་མ་འདྲ་ཤོད་ས་ཡོད། ཁོག་པ་ཆེན་པོ་ཡག་པོ་ཅིག་ཡོད་ད་བྱས་ནས་གང་ག་དགའ་པོ་བྱེད་ཀྱི་འདུག་ག་ད་སྣ་ཁུང་དུམ་དུམ་ཞིག་ཡིན་པ་ཡིན་ན་ཨ་ནི་ཉི་མ་གཅིག་གཉིས་ཀྱི་ཕར་ལས་ཀ་འགྲོ་ས་པུ་རུ་ཁྱེར་དུས་འོ་ད་རོགས་པ་སུ་འདུག་སུ་རོགས་པ་སྤྲད་མ་སྤྲད་ཟེར། འོ་ད་དེ་འདྲ་དུམ་པ་ཞེ་པོ་ཅིག་ད་ང་འགྲོ་བ་ཡིན། འདི་བྱེད་རོགས་ཟེར་དགོས་མི་འདུག་སེམས་སེམས་ཉི་མ་གཅིག་ལས་ཀ་རེད། དེ་ལས་ཨ་ནི་དེ་ལས་ཅིག་ད་སྣ་ཁུང་དུམ་དུམ་སྣ་ཁུང་དུམ་དུམ་ཙམ་ང་ཚོ་སྐད་ཆ་ཤོད་སྟངས་ཤིག་རེད་མ་གཏོགས་མི་ཁོང་ཁྲོ་ཚ་པོ་ཟེར་གྱི་ཡོད་རེད་པ། ད་ཁོང་ཁྲོ་ཚ་པོ་དེ་ཨ་ནི་རོགས་པའི་ རག་རོགས་བྱེད་མི་འདུག་བ། ད་དཔེ་གཏན་གྱི་རོགས་པ་དཔེ་མི་ཚེ་སྐྱེལ་རོགས་བྱས་ནས་རོགས་པ་ད་ཕར་བཞག་ནས་ཉི་མ་གཅིག་གཉིས་ཀྱི་ལས་ཀ་བྱེད་རོགས་ཀྱི་རོགས་པ་ཡིན་ནའི་ད་ཁག་པོ་ཆགས་བསྡད་ཡོད་རེད། ཨ་ནི་ཁོ་རང་ཁོ་རང་ངོས་ནས་སྐྱིད་པོ་ཅིག་རྩ་བ་ཉིད་ནས་ཡོད་མ་རེད། དཔེ་དོན་དག་ཆུང་ཆུང་ཞེ་པོ་དེ་འདྲ་ལ་ཁོང་ཁྲོ་བྱས་འདུག་འགྲོ་གི་བསྡད་ན་དེ་བས་ཀྱང་བྱབས་ཁྲུས་ངལ་གསོ་ཅིག་ཆགས་འགྲོ་གི་རེད་པ། འོ་ད་འདིར་ད། ཨ་ནི་ང་ཚོ་རྡོག་གོང་ལ་ཡང་ད་སྐད་ཆ་ཞེ་པོ་བཤད་དགོས་པ། ང་ཚོ་ཕར་ཚུར་དགོན་པའི་ནང་ལ་སྡོད་མཁན་ཡིན་ནའི་འདྲ། ཅིག་ཁྱིམ་ཚང་ནང་ལ་མར་སྡོད་མཁན་ཡིན་ནའི་འདྲ། རྡོག་གོང་ལ་ཡང་སྐད་ཆ་ཞེ་པོ་བཤད་དགོས། ད་ཅིག་རེད་དེ་རྡོག་ཡག་པོ་ཡོང་དུས་གཙོ་བོ་བཟོད་པ་ཡག་པོ་སྒོམ་ཤོག་ད་དེའི་འབྲས་བུ་ཡིན་ཟེར་གྱི་ཡོད་ད། བཟོད་པ་ཡག་པོ་ཅིག་ཚེ་འདི་ལ་བཟོད་པ་ཡག་པོ་ཅིག་སྒོམ། ཁོག་པ་ཆེན་པོ་བྱས་འདི་འདྲ་བྱས་ན་སྐྱེ་བ་ཕྱི་མ་ལ་གཟུགས་ལང་ཚོ་ཡག་པོ་མཛེས་པོ་མཚར་པོ། མི་གང་ག་སུས་བལྟས་པ་ཡིན་ནའི་ཅིག་དཔེ་སྣང་བ་འགྲོ་པོ་ཡག་མདོག་ཁ་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། ཚེ་ད་རེས་གཟུགས་པོ་ཡང་ཆེན་པོ་རེ་བྱས་ཨོ་ཙི་རེ་བྱས་ཡོད་པ་ཡིན་ནའི་ད་རེས་དཔེ་ཁོང་ཁྲོ་ཞེ་པོ་ཅིག་བྱས་སྣ་ཁུང་དུམ་དུམ་བྱས་གང་ག་ལ་དཔེ་ཅིག་ཁྱོད་རའི་ཁ་ཚ་ངའི་སྣ་ཟེར་འདི་འདྲའི་རྐྱང་རྐྱང་ཅིག་གི་ཐོག་ནས་འགྲོ་གི་བསྡད་ན་སྐྱེ་བ་ཕྱི་མ་ལ་ཡང་ཁག་པོ་ཞེ་པོ་ཆགས་འགྲོ་གི་ཡོད་རེད་པ། ཨ་ནི་རྡོག་གི་སྐད་ཆ་ཤོད་ཡག་ང་ཚོ་ཕལ་ཆེར་མ་བསྡད་པའི་བཟོ་ཅིག་ཆགས་འགྲོ་གི་ཡོད་རེད། ད་འདི་ནས་མར་གཟིགས་ཤོག་ཨ། ང་ཚོ་འདི་བཟོད་པའི་ཕན་ཡོན་འདི་ནས་མར་བསྟན་གྱི་ཡོད་ད། བསྐལ་པ་སྟོང་དུ་བསགས་པ་ཡི། སྦྱིན་དང་བདེ་གཤེགས་མཆོད་ལ་སོགས། ལེགས་སྤྱད་གང་ཡིན་དེ་ཀུན་ཀྱང་། ཁོང་ཁྲོ་གཅིག་གིས་འཇོམས་པར་བྱེད་ཟེར་འདུག་པ། ད་ང་རང་ཚོ་དགེ་བ་ཚུར་བསགས་ཡག་ནི་དཔེ་མི་སྲིད་ཀྱི་ཁག་པོ་ཞིག་རེད། དཔེར་ན་དེ་རིང་ང་ཚོ་དེ་འཛོམས་ནས་ཁྱེད་རང་ཚོ་ཁ་ཤས་ལས་ཀ་ཡོད་རེད། སོ་སོ་ཁྱིམ་ཚང་གི་ལས་ཀ་དཔེ་མི་སྲིད་གལ་ཆེ་ཐག་ཆོད་ཡོད་རེད་དེ། དེ་གའི་གང་ག་བཞག་རྗེས་ཆོས་ཀྱི་དོན་དག་དང་ཅིག་བསོད་ནམས་བསགས་ཡག་བསམ་བློ་ཞིག་བཏང་རྗེས་དེ་རིང་ང་ཚོ་དེ་འཛོམས་བྱས་ཡོང་པ་རེད་པ། རེད་དེ། དེ་འཛོམས་ཡག་གི་དུས་ཚོད་དེ་ལོ་གཅིག་ནང་འདུག་པ་བརྩིས་ཡོང་དུས་ལོ་གང་ཚང་དེ་འཛོམས་བྱས་དཔེ་ཁྲིད་ཉན་བྱས་སྤྱོད་འཇུག་ཁྲིད་ཞུས་བྱས་སྡོད་ཡག་གི་དུས་ཚོད་ཅིག་ཧ་ལམ་ཡོད་མ་རེད། ད་ལོ་རེ་རེ་ནང་ལ་ཡང་ཕལ་ཆེར་བདུན་ཕྲག་གཅིག་ཙམ་གཉིས་ཙམ་དེ་འདྲ་ཞིག་མ་གཏོགས་ཧ་ལམ་ཡོད་མ་རེད། ད་རེས་ང་ཚོ་དགེ་བ་བསགས་ཡོང་དུས་དེ་འདུག་སེ་རེད། ད་ག་ནང་བཞིན་གྱི་ཅིག་ཨ་ནི་ཅིག་ཡོན་མཆོད་ཕུལ་བའི་དགེ་བ་རེད། སོ་སོའི་སྦྱིན་པ་བཏང་བའི་དགེ་བ་རེད། དགེ་བ་ཡང་བསགས་དགོས་བྱུང་ན་དཔེ་མི་སྲིད་ཀྱི་ཁག་པོ་ཆགས་བསྡད་ཀྱི་ཡོད་རེད། དཔེ་ཁག་པོ་ཁག་པོ་ཆགས་བསྡད་ཀྱི་ཡོད་རེད། དགེ་བ་བསགས་ཡག་དེ་དཔེ་ཁག་པོ་རེད། ད་མར་རྫོགས་དགོས་བྱུང་ན་ཞེ་པོ་ཅིག་གི་དཔེ་སྟབས་བདེ་པོ་ཞིག་ཆགས་འགྲོ་གི་ཡོད་རེད། ད་ཞེ་པོ་ཅིག་གི་སྟབས་བདེ། ཁོང་ཁྲོ་སྐད་ཅིག་གཅིག་གིས་དགེ་རྩ་མང་པོ་བཅོམ་ཐུབ་ཀྱི་ཡོད་རེད། ད་དགེ་རྩ་འཕྲོ་བརླག་ཞེ་པོ་གཏོང་གི་ཡོད། བྱས་ཙང་ང་ཚོ་ཁོང་ཁྲོ་མ་ཟ་ཁོང་ཁྲོ་མ་ཟ་ཟེར་ཡག་གི་རྒྱུ་མཚན་གཙོ་བོ་གཅིག་དེ་རེད་ད། ཁོང་ཁྲོ་ཞེ་པོ་ཅིག་ཟ་གི་བསྡད་ན་སོ་སོས་ཅིག་སྐྱེ་བ་སྔ་མ་ལ་བསགས་བཞག་ཡོད། དེའི་སྔ་མ་ལ་བསགས་བཞག་ཡོད། དེའི་སྔ་མའི་སྔ་མ་ལ་བསགས་བཞག་ཡོད་ཀྱི་སྐྱེ་བ་མང་པོའི་རིང་ག་བསགས་བཞག་ཡོད་ཀྱི་དགེ་བ་རླབས་ཆེན་པོ་མང་པོ་ཞེ་པོ་ཅིག་ཁོང་ཁྲོ་ཟ་ཐེངས་གཅིག་དེ་གཅིག་གིས་ཨ་ནི་དགེ་བ་གང་ག་དཔེ་ཆ་ཚང་དཔེ་ཅིག་ད་བདག་ཚོད་སིལ་སིལ་བྱས་ནས་མེད་པ་བཟོས་བཞག་ཅིག་ཆགས་ཀྱི་ཡོད་རེད་པ། དཔེར་ན་ང་ཚོ་བསམ་བློ་གཏོང་ན་དེ་ཁང་པ་འདི་ལྟ་བུ་ཅིག་ལ་ཆ་མཚོན་པ་ཡིན་ན་ཡང་རྒྱག་སོང་ན་དགའ་རབ་འགོར་གྱི་འདུག་པ། ད་མར་གཏོར་ཤིག་ཟེར་ན་ཕལ་ཆེར་ཉིན་གཅིག་གཅིག་ལ་ཡང་ང་ཚོས་གཏོར་ཐུབ་ཀྱི་རེད། ཧ་ལམ་མི་གཅིག་གིས་གཏོར་ཟེར་ན་ལས་དགའ་རབ་ག་ལ་གང་འཚམ་ཞིག་བཟོ་ཐུབ་ཀྱི་རེད། ད་ཡར་རྒྱག་ཟེར་ན་ཉིན་གཅིག་གཅིག་ལ་རྒྱོབ་ཟེར་ན་ད་ཁག་པོ་ཞེ་པོ་ཆགས་ཚར་འདུག་ག་ཚད་མགྱོགས་པོ་རེད་ཟེར་ན་ལས་བདུན་ཕྲག་གཅིག་གཉིས་ཤིག་འགོར་འགྲོ་གི་ཡོད་རེད་པ། འོ་དེ་ནང་བཞིན་བྱས་ནས་དགེ་བ་ཡང་བསགས་དགོས་བྱུང་ན་དཔེ་ཁག་པོ་རེད་འདུག་པ། ད་ང་ཚོས་བསྐལ་པ་སྟོང་ཕྲག་མང་པོ་ལ་བསགས་བཞག་གི་དགེ་བ། དཔེ་སྔོན་མ་ང་ཚོས་ཅིག་དེ་འདིའི་སྔ་རོལ་གྱི་སྔ་རོལ་བྱས་འདི་འདྲས་ཀྱི་མང་པོ་ལ་བསགས་བཞག་དགེ་བ་དང་། ཨ་ནི་ད་ག་ནང་བཞིན་གྱི་སོ་སོ་གི་སྦྱིན་པ་བཏང་བཞག་གི་དགེ་བ། ཡར་དཀོན་མཆོག་ལ་ཡང་མཆོད་པ་ཕུལ་བྱས་སྦྱིན་པ་བཏང་བཞག་གི་དགེ་བ་ཡིན་ན་ཡང་འདྲ། ཨ་ནི་ད་ག་ནང་བཞིན་ཅིག་ང་ཚོ་ཅིག་སྤྲང་པོ་དེ་འདྲ་ལ་ཕར་ཚུར་མོ་ཙི་པིང་ཙག་ལ་ཕར་བཏང་པའི་དགེ་བ་ཡིན་ན་ཡང་འདྲ། ཨ་ནི་ད་ག་ནང་བཞིན་སོ་སོའི་སྒོ་རའི་ནང་གི་སེམས་ཅན་དེ་ག་ལ་ཕར་ཁ་ཁུ་རེ་ཅིག་ཟན་པ་རེ་དེ་འདྲ་སྟེར་བའི་དགེ་བ་ཡིན་ཅིག་གང་ལྟར་ད་སྦྱིན་པ་ཆེ་ཆུང་ག་འདྲས་བྱིན་པ་ཡིན་ན་ལས་སྦྱིན་པ་བཏང་བཞག་གི་དགེ་བ་ག་འདྲས་བྱས་པ་ཡིན་ན་ཡང་གཅིག་བྱས། ཨ་ནི་བདེ་གཤེགས་ཀྱི་མཆོད་པ། སྦྱིན་པ་བཏང་བའི་བསོད་ནམས་ཡིན་ན་ཡང་འདྲ། བདེ་གཤེགས་ཀྱི་མཆོད་པ་ཟེར་གྱི་ཡོད། ད་བདེ་གཤེགས་མཆོད་པ་ཟེར་དུས་ཨ་ནི་སངས་རྒྱས་ང་ཚོ་སྐུ་འདྲ་སོ་སོའི་ཁྱིམ་ཚང་ནང་ལ་ཡོད་དུས་སྐུ་འདྲ་མང་པོ་ཡོང་གི་ཡོད་རེད་པ། དེ་གས་ལ་ཡང་མཆོད་པ་ཕུལ་བཞིན་ཡོད་ཀྱི་མཆོད་པ་ཕུལ་བ་ལ་བརྟེན་ནས་མཆོད་འདི་འཇོག་གི་བསོད་ནམས་ག་འདྲས་ཤིག་བསགས་བཞག་ན་ཡང་། ད་ལེགས་སྤྱད་ག་འདྲས་བྱིན་པ་ཡིན་ན་ལས་ཁོང་ཁྲོ་གཅིག་གིས་འཇོམས་ཀྱི་རེད་ཅེས་རེད། ཁོང་ཁྲོ་སྐད་ཅིག་གཅིག་གིས་ཟ་ཐེངས་གཅིག་གིས་དགེ་བ་གང་ག་དཔེ་གཏན་བརླག་པར་བཟོས་རྗེས་དགེ་བ་རྒྱུན་ནས་མེད་འཇོག་པ་མི་ཆགས། ད་ཉེན་ཁ་ཆེན་པོ་ཞིག་ང་ཚོ་སླེབས་བསྡད་ཀྱི་ཡོད་ད། ག་རེ་ཟེར་ན། ཁོང་ཁྲོ་ཟ་ས་དེ་ཡུལ་སྟོབས་ཆེ་ཆུང་གིས་དགེ་བ་བཅོམ་སྟངས་དེ་ལ་ཡང་ཤུགས་ཆེ་ཆུང་ཡོང་གི་ཡོད་རེད། ད་དེ་གི་ཁོང་ཁྲོ་ཟ་ས་དེ་སོ་སོའི་ཕ་མའི་བསོད་ནམས་དང་སོ་སོའི་དགེ་རྒན་གྱི་བསོད་ནམས་དང་གྲྭ་པ་ཨ་ནེའི་བསོད་ནམས་དང་། གྲྭ་པ་ཨ་ནེ་ནང་ནས་ཀྱང་ཅིག་ཡ་སྐུ་ཡོན་ཆེན་པོ་རྟོགས་པ་ཡོན་ཏན་ཉམས་རྟོགས་ཕུན་སུམ་ཚོགས་པ་ཡོད་དུས་དེ་འདྲས་ཀྱི་བསོད་ནམས་ཁོང་ཁྲོ་ཟ་སོང་ན་འོ་ད་དཔེ་ཚ་ཚ་རེད། སྐད་ཅིག་གཅིག་ཁོང་ཁྲོ་སྐད་ཅིག་གཅིག་ཟེར་དུས་མེ་འོབ་ཀྱི་ཅིག་གི་ཆུ་ཚོད་འགྲོ་བའི་ཁ་ཐུག་གི་ཚག་ཟེར་ཡག་གི་དེ་འདྲས་ཀྱི་བསོད་ནམས་སྐད་ཅིག་གཅིག་གཅིག་ཟ་བ་གཅིག་གིས་བསྐལ་པ་གཅིག་ལ་དམྱལ་བ་ལ་བསྡད་དགོས་ཀྱི་ཡོད་ད། དེའི་འབྲས་བུ་རྣམ་སྨིན། འོ་དེ་རེད། ད་ང་ཚོ་དཔེ་ཆ་ནང་ནས་བཤད་ན་རྩ་ཆེ་ཤོས་དེ་སུ་བཤད་ཀྱི་ཡོད་རེད་ཟེར་ན་ཕ་མ་དང་དགེ་རྒན་རེད་ད། དེ་གཉིས་གཉིས་ལས་རྩ་ཆེ་བའི་ཡུལ་གཅིག་རྩ་བ་ཉིད་ནས་བཤད་ཀྱི་མ་རེད། ཡིན་ཁྱིམ་ཚང་ལ་སྒྲིག་བཞིན་ཡོད་སྐུ་འདྲ་ལས་ཕ་མ་དང་དགེ་རྒན་རྩ་ཆེ་གི་རེད་ཅེས་འོ་ད་དེ་ལབ་ཀྱི་ཡོད་རེད། ཨ་ནི་ང་ཚོས་ཕ་མ་ལ་ཁོང་ཁྲོ་ཟ་ཡག་སོང་དུས་ད། དགེ་རྒན་ལ་ཁོང་ཁྲོ་ཟ་ཡག་སོང་དུས་ད། ཨ་ནི་གྲྭ་པ་ཨ་ནེ་དཔེ་མི་སྲིད་ཅིག་བསམ་གྱིས་མི་ཁྱབ་པའི་ཡོན་ཏན་ཆེན་པོ་ཡོད་དུས་འགྱོ་དེ་འདྲ་ལ་ཡ་ང་ཚོས་ཁོང་ཁྲོ་ཟ་ཁ་བཏང་འདྲ་མ་འདྲ་ཞེ་པོ་བྱེད་ཀྱི་བསྡད་ན་ཨ་ནི་བསྐལ་པ་མང་པོ་ལ་ཡ་ད་དམྱལ་བ་རེད་ཡི་དྭགས་རེད་དེ་འདྲ་ལ་སྡོད་དགོས་ཡག་ད། ཉེས་དམིགས་ཚབས་ཆེན་སྒང་ལ་འགྲོ་གི་ཡོད་རེད་གསུངས་པ་རེད། ད་དགེ་བ་དེ་འདྲ་ང་ཚོ་ག་གེ་ཡོད་མ་རེད་བ། དགེ་བ་ཞེ་པོ་ཅིག་རླབས་ཆེན་པོ་དེ་འདྲ་ང་ཚོ་ག་གེ་བྱེད་ཐུབ་ཐུབ་མེད་པ་ཅིག་ཡིན་གཅིག་མིན་གཅིག་ཏིག་ཏིག་ཕུལ་ཤེས་ཡོད་གསུངས་འདུག་ད་ང་ཚོས་ཞབས་བརྟན་ཏིག་བྱས་ཤོག་རེད། ད་འདི་བུ་དུ་ད་ཞབས་བརྟན་དེ་བསྟན་པ་དང་འགྲོ་བ་དང་དེ་འདྲས་ཀྱི་ཐོག་ལ་བསམ་བློ་བཏང་སྟེ་ཁག་པོ་ཁག་པོ་ཞིག་རེད་བ། ཞབས་བརྟན་དེ་སོ་སོའི་ཁྱིམ་ཚང་ལ་འགྲོ་རྒྱུ་ཡོད་ཡ་ད་དེ་འདྲས་ཀྱི་བསམ་བློ་བཟོ་ཤོག་རེད་མ་གཏོགས་སངས་རྒྱས་ཀྱི་བསྟན་པ་རྒྱས་ཡ་དང་དེ་འདྲས་ཀྱི་ཆེད་དུ་ང་ཚོས་ཞབས་བརྟན་བསམ་བློ་བཏང་བཏང་གི་རེད་དེ། 90% སོ་སོའི་དོན་དག་ལ་བསམ་བློ་བཏང་ཅིག་བྱེད་ཀྱི་ཡོད་རེད་མ་གཏོགས་སངས་རྒྱས་བསྟན་པའི་དོན་དག་ལ་བསམ་བློ་བཏང་ཅིག་བྱེད་ཡ་ཅིག་ཁག་པོ་ཁག་པོ་འདུག་བ། ད་ང་ཚོས་དགེ་བ་ཞེ་པོ་ཅིག་ནམ་རྒྱུན་དུ་སྒྲུབ་ཡོང་དུས་ད་དགེ་བ་ཞེ་པོ་ཅིག་རླབས་ཆེན་པོ་བྱེད་ཐུབ་ཀྱི་ཡོད་མ་བྱས་ཤིང་འགྱོ་དེ། དཔེར་ན་ང་ཚོ་དངུལ་ལ་བསམ་དང་ད་དེ་ཤ་པེ་ཤ་ཡར་བསགས་དགོས་བྱུང་ན་ད་དཀའ་ལས་ཅིག་ཨ་བོ་ཕྱིན་ནས་ཨེ་དྲག་ག་བ་ཕྱིན་ནས་ཨེ་དྲག་ཡར་བསགས་དགོས་བྱུང་ན་དཀའ་ལས་ཞེ་དྲག་ཡོད་རེད། མོ་ཙག་ཕི་ཙག་བྱས་ནས་ཡར་བསགས་དགོས་རེད་པ། ད་མར་གཏོར་དགོས་བྱུང་ན་ད་དེ་ཤ་གཏོར་ས་མང་པོ་ཡོད་ལ་གཏོར་བདེ་པོ་ཡོད་རེད། ཨ་ནི་ཅིག་གོང་མཐོན་པོ་འོ་ད་དེ་འདྲའི་ཐོག་ནས་དངོས་གནས་དཔེ་ཁྱུག་ཅིག་ལ་ཆུ་ཚོད་1་ཙམ་ཞིག་ནང་ལ་ཡང་སྒོར་མོ་1000་ཅིག་གཏོར་རྒྱུ་ནས་སྟབས་བདེ་པོ་ཞེ་པོ་ཅིག་ང་ཚོ་གཏོར་ཐུབ་ཀྱི་རེད། ད་ཆུ་ཚོད་1་2་ཅིག་ནང་1000་ཙམ་ཞིག་ཡར་གསོག་ཟེར་ན་དཔེ་ཁག་པོ་འདུག་བ། འོ་དེ་ནང་བཞིན་བྱས་ནས་དགེ་བ་ཡར་བསགས་བྱུང་ན་དཔེ་ཁག་པོ་རེད་ད། དཔེ་ཁག་པོ་རེད། ད་མར་རྫོགས་བྱུང་ན་ཁོང་ཁྲོ་ཟ་ཐེངས་གཅིག་གིས་ཨ་ནི་དགེ་བ་གང་ག་གཏན་བརླག་འགྲོ་ཡག་རེད་ད། ཉེན་ཁ་ཆེན་པོ་སླེབས་བསྡད་ཀྱི་ཡོད་རེད་ཟེར་ནས། འོ་ད་དེ་རེད། དཔེར་ན་འདི་བཤད་ཤོག་ད་ཁོ་རང་དཔེ་མི་སྲིད་དགེ་སློང་རྩ་ཆེན་པོ་ཡིན་པ་བྱས། གྲྭ་སའི་ནང་ལ་ཡར་བཞུགས་དུས་ནས་ཀྱི་དཔེ་ཆ་ལྟ་མཁན་ཅིག་ཉམས་རྟོགས་དཔེ་མི་སྲིད་ཕུན་སུམ་ཚོགས་པ་ཡག་པོ་ཡོད་པ་བྱས། ད་སང་ཉིན་ཙམ་ཞིག་ཕར་ཅིག་མཐོང་ལམ་ལ་སོང་ན་ད་འཕགས་ལམ་གོ་འཕང་ལ་སོང་ན་རྟོགས་པ་ཡང་རྙེད་ཡག་སོང་ན་ཡིན་ན། ད་དེ་རིང་ཁོང་ཁྲོ་ཞིག་ཟ་སོང་ན། ད་བསྐལ་པ་གཅིག་ཕར་རྒྱང་ཐག་རིང་ཕྱིན་པ་རེད་ད། ད་དངོས་གནས་བཤད་ན་སང་ཉིན་ད་ད་ལྟ་ནས་ཕར་བརྩིས་པའི་ཆུ་ཚོད་ཁ་ཤས་ཤིག་སྐད་ཆ་རེད་མ་གཏོགས་ཞེ་དྲག་འགོར་ཡ་མི་འདུག་ག་ད་ཆུ་ཚོད་ཁ་ཤས་ཤིག་ནས་ཁོ་རྟོགས་པ་རྙེད་རིམ་པ་རེད་བ། ད་ཁོང་ཁྲོ་ཞིག་ཟ་བྱས་ང་ཚོ་ཆོས་གྲོགས་ནང་ཚགས་སུ་འདྲ་ད་ག་ནང་བཞིན་གྱི་ཅིག་སྐྱེ་བོ་ཡིན་ནའི་འདྲ་ག་ནས་ལས་ཁོང་ཁྲོ་ཞིག་ཟ་སོང་ན། ད་ཁོང་ཁྲོ་སྐད་ཅིག་གཅིག་ཟ་བ་ཡིན་ན་ནི་སྐད་ཅིག་གཅིག་ཕར་རྒྱང་ཐག་རིང་བཏང་བ་རེད་ད། ད་འཕགས་པའི་གོ་འཕང་ཚུར་ཐོབ་ཡ་རྟོགས་པ་རྙེད་ཡག་གི་སྐད་ཅིག་གཅིག་གི་ཕར་ཚུར་རྙེད་ཡག་གི་རྩིས་གཞི་དེ་ད་ག་ཚོད་ཅིག་འགོར་འགྲོ་དགོས་ཟེར་ན་བསྐལ་པ་གཅིག་ཕར་རྒྱང་ཐག་རིང་ཕྱིན་བྱས་ད་བསྐལ་པ་གཅིག་རིང་ག་རྟོགས་པ་རྙེད་ཐུབ་ཡག་ཡོད་མ་རེད། འོ་ད་དེ་འདྲས་ཀྱི་ཁོང་ཁྲོས་ཡང་མེད་ན་ནི་རྦད་དེ་མེད་པ་བཟོ་གི་རེད། ད་ཡང་མེད་ན་ནི་ཕར་ག་ཞིག་ལ་སོང་ན་ཕར་རྒྱང་ཐག་རིང་བཏང་དགོས། ད་རྒྱང་ཐག་རིང་བཏང་བྱས་རྟོགས་པ་ཡོན་ཏན་གསུམ་དུ་མགྱོགས་པོ་མགྱོགས་པོ་ཚུར་རྙེད་མ་བཅུག་པ་བྱས་ཕར་རྒྱང་ཐག་རིང་པོ་ཕར་བཟོས་བྱས། འོ་ད་ཡང་ཡང་གཞི་ནས་ཡང་བྱས་དཀའ་ལས་རྒྱབ་བྱས་མི་ནས་ཡང་བྱས་བསྐྱར་དུས་ད་བསྐལ་པ་གཅིག་ཟེར་ཟེར་དུས་ད་དུས་ཚོད་རིང་པོ་ཞེ་དྲག་ད་དཔེ་དུས་ཚོད་རིང་པོ་རེད། བསྐལ་པ་གཅིག་ཟེར་དུས་དུས་ཚོད་ཐུང་ཐུང་གི་སྐད་ཆ་རྩ་བ་ཉིད་ནས་མ་རེད། དེ་སོང་ཙང་ཁོང་ཁྲོ་ང་ཚོས་ད་ལྟ་རྒྱུན་རྒྱུན་ཡོད་མ། ང་ཚོས་ཕལ་ཆེར་གཡག་རེ་ཞིག་བསད་ཅིག་ར་ལུག་རེ་ཞིག་བསད་རོགས་དེ་མི་གསོད་རྟ་རྒྱག་རེ་ཞིག་བྱེད་ཀྱིན་ན་ཨ་ནི་སྡིག་པ་ཆེན་པོ་ཞིག་བསགས་པའི་བཟོ་ཞིག་མ་གཏོགས་ཁོང་ཁྲོ་ཟ་ན་ཚེ་སྡིག་པ་ཧ་ལམ་ཡོད་ཀྱི་མ་རེད་ཨང་བསམ་ཞིག་ད་ཁོང་ཁྲོ་ཟ་མཁན་ཁོ་རང་ཁོང་ཁྲོ་ཟ་དེ་ཡོད་ཙང་མ་སྐྱིད་པ་ཤུགས་ཆེན་པོ་ཞིག་ཡོད་ཙང་བསམ་བློ་ལ་ཡང་མ་སྐྱིད་པ་ཅིག་ཡོད་རེད་པ། དེ་ཡོད་བྱས་མ་གཏོགས་སྡིག་པ་ཞེ་པོ་ཅིག་ཡོད་ཀྱི་མ་རེད་བསམ་བསམ་ཞིག་ཡོད་ཀྱི་རེད་དེ། ཁོང་ཁྲོ་ལས་མཆེད་པའི་སྡིག་པ་ཅིག་ད་འཛམ་བུ་གླིང་འདི་སྒང་ལ་ཧ་ལམ་མེད་པ་ལྟ་བུ་ཞིག་རེད་ད། བྱས་ཙང་ང་ཚོ་ད་གཟབ་གཟབ་བྱས་ཏེ་དཔེ་མི་སྲིད་གལ་ཆེན་པོ་ཞེ་པོ་ཆགས་བསྡད་ཀྱི་ཡོད་རེད། ད་དཔེ་ཞིག་དཔེ་ཆ་བལྟས་བལྟས་བྱས་སང་ཉིན་རྩིས་ཞིག་ཅིག་རྟོགས་པ་ཚུར་རྙེད་ཡག་བཟོ་བཞིན་པ་ཡིན་ན་དོ་དགོང་ཁོང་ཁྲོ་ཟ་བྱས་བསྐལ་པ་གཅིག་ཙམ་ཞིག་ཕར་རྒྱང་ཐག་རིང་བཏང་རྟོགས་པ་རྙེད་མ་ཐུབ་བཟོས་ཤེ་ན་ད་ཡང་དཀའ་ལས་ཅིག་བྱེད་འདོད་པ་གྲོང་འདི་ག་ཚད་རག་སོང་ང་། དཔེ་གཏན་མེད་ཆགས་བསྡད་ཡོད་མ་རེད་དེ། ད་དེ་ཨ་ལེ་འགྲིག་གི་རེད་དེ་འདུག་རིགས་གཅིག་ལ་ག་ཆགས་འགྲོ་དགོས་ཟེར་ན་ཁོ་དཀའ་ལས་རྒྱབ་ཤུགས་དེ་གི་ཆ་ཚང་ལོ་གཏན་མེད་ཆགས་འགྲོ་གི་རེད། རྦད་དེ་མེད་པ་ཆགས་འགྲོ་གི་རེད། རྦད་དེ་འཕྲོ་བརླག་ཕྱིན་ང་ཚོ་དཀའ་ལས་ཞེ་དྲག་ཡོང་གི་འདུག་ག་ད་ལྷག་པར་དུ་ཁོང་ཁྲོ་ཟ་ས་དེ་ད་ལྟའི་དེ་མི་སྤྱི་བཏང་མི་གཅིག་ལ་ཁོང་ཁྲོ་ཟ་བ་རེད་བརྩིས་འདུག་ཨ། ཁོང་ཁྲོ་ཟ་ས་དེ་སོ་སོའི་ཕ་མའི་གསུང་དེ་དང་དགེ་རྒན་གྱི་གསུང་དེ་དང་གྲྭ་པ་ཨ་ནེའི་གསུང་དེ་དང་གྲྭ་པ་ཨ་ནེའི་ནང་ནས་ཀྱང་རྟོགས་པ་ཡོན་ཏན་ཡོད་མགྱོགས་པོ་མི་རྩ་ཆེན་པོ་དེ་འདྲ་དེ་འདྲའི་ཅིག་ལ་ང་ཚོ་ཁོང་ཁྲོ་ཟ་ཁ་བཏང་འཇག་མ་ཅིག་བཏོན་ན་དེ་བས་ཀྱང་དཔེ་ཉེས་དམིགས་ཚབས་ཆེན་པོ་ཆགས་ཚར་རེད། དཔེ་ཉེས་དམིགས་ཚབས་ཆེན་པོ། བྱས་ཙང་ད་བསྐལ་པ་སྟོང་དུ་བསགས་ཤིང་འཇོག་གི་དགེ་བ། བསྐལ་པ་སྟོང་ཟེར་དུས་བསྐལ་པ་ཟེར་དུས་ང་ཚོ་དུས་ཚོད་རིང་པོ་ཞེ་པོ་ཅིག་སྐད་ཆ་ད་ཚེ་ལོ་དཔག་མེད་ནས་10་པ་བར་དུ་ཅིག་ཕྱིན། 10་པ་ནས་དཔག་མེད་བར་དུ་ཕྱིན་འདུག་སེ་ཨ་མ་ཕྱིན་བྱས་ལོ་བརྒྱ་བརྒྱའི་ཐོག་ལ་ཡང་ལོ་རེ་རེ་རེ་ཐུང་རུ་ཕྱིན་བྱས། དང་པོ་དང་པོ་ཚེ་ལོ་དཔག་མེད་རེད་བ། དེ་ནས་བྱས་ཚེ་ལོ་10་པ་བར་དུ་མར་ཅིག་ཕྱིན། དེ་ནས་ལོ་བརྒྱ་བརྒྱའི་ཐོག་ལ་ཡང་ཚེ་ལོ་རེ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 ་མར་འཐེན་བྱས། དེ་འདྲ་ཅིག་གི་ཐོག་ནས་ཡང་10་པ་བར་དུ་ཕྱིན། 10་པ་ནས་དཔག་མེད་བར་དུ་ཡར་ཕྱིན་བྱས། དེ་འདྲའི་རེ་རེ་ས་ལ་ཡང་བསྐལ་པ་གཅིག་བསགས། ད་བསྐལ་པ་གཅིག་ལ་ཡང་ག་ཚད་ཡོད་རེད་ཟེར་ན་ལོ་ཕལ་ཆེར་ཐེར་འབུམ་མང་པོ་སྐད་ཆ་བཤད་ཆོག་གི་རེད། ད་ལོ་ཐེར་འབུམ་མང་པོ་འབུམ་ཕྲག་མང་པོའི་རིང་ལ་བསགས་ཤོག་གི་དགེ་རྩ་གཅིག་ཨ་ནི་ཁོང་ཁྲོ་ཟ་ཐེངས་གཅིག་གིས་མེད་པ་བཟོ་དགོས་པ་ད། ད་ང་ཚོ་འཕྲོ་བརླག་ཞེ་པོ་ཤོར་སོང་ང་། ཨ་ནི་སོ་སོའི་ཡོན་ཆབ་ཕུལ་ཤིང་འཇོག་ཞབས་བརྟན་བྱས་ཤིང་འཇོག་སྦྱིན་པ་བཏང་ཤིང་འཇོག་ཚུལ་ཁྲིམས་སྲུང་ཤོག་ང་ཚོ་གྲྭ་པ་རབ་ཏུ་བྱུང་བ་ལྟ་བུ་བྱས་ནས་ཚུལ་ཁྲིམས་སྲུང་བ། དཔེ་ཆ་བལྟས་པ། མཚམས་བསྙེན་སྒྲུབ་བྱས་པ། འགྲོ་བ་མི་ལ་ཅིག་ཆོས་འབྲེལ་འདི་ལ་ཕྱིན་འདི་འདྲ་བྱས་ཤོག་གི་དགེ་རྩ་འདི་གའི་གང་ག་ད་ཁོང་ཁྲོ་ཟ་ཐེངས་གཅིག་གིས་དཔེ་དེ་ཏག་ཏག་བཟོས་སོང་ང་། ང་ཚོ་ཆོས་གྲོགས་ནང་ཕན་ཚུན་ཁོང་ཁྲོ་ཟ་བ་ལ་སོགས་པ་དེ་འདྲ་ད་དེ་ཚོ་གང་ག་འོ་ད་དེའི་གཟུགས་རེད་བྱས་པ་རེད། ད་ང་ཚོ་ད་ནས་བཟུང་ཁོང་ཁྲོ་ཟ་དེ་རྩ་བ་ཉིད་ནས་ད་བྱེད་མ་རིགས་པ་ལྟ་བུ་ཞིག་དགོས་ཀྱི་ཡོད། ད་ཁོང་ཁྲོ་ཟ་དེ་རྩ་བ་ཉིད་ནས་བྱེད་རྒྱུ་ཡོད་མ་རེད། འོ་དེ་ད་བསྐལ་པ་སྟོང་དུ་བསགས་པ་ཡི་ཟེར་འདུག་བ། བསྐལ་པ་སྟོང་དུ་བསགས་ཤིང་ཡོད་ཀྱི་སྦྱིན་པ་བཏང་བའི་དགེ་བ་བྱས། ཚུལ་ཁྲིམས་སྲུང་བའི་དགེ་བ་བྱས། ཨ་ནི་བདེ་གཤེགས་མཆོད་པ་དང་སོགས་ཟེར་བ་སོགས་དེ་ནང་ལ་ཡང་ཚུལ་ཁྲིམས་སྲུང་བ་དང་སྦྱིན་པ་བཏང་བ་དང་བསམ་གཏན་སྒོམ་པ་དང་དེ་འདྲའི་གི་ལེགས་བྱས་གང་ཡིན་ཀྱང་ཁོང་ཁྲོ་གཅིག་གིས་འཇོམས་པ་ཞིག་ཟེར་འདུག་བ། ཁོང་ཁྲོ་ཟ་ཐེངས་གཅིག་གིས་ཨ་ནི་དགེ་རྩ་རང་ལ་གཏན་བརླག་ཏུ་འགྲོ་ཡག་གི་ད་ཉེན་ཁ་ཆེན་པོ་ཡོད་རེད། དེ་སོང་ད་ཁོང་ཁྲོ་ལ་ཡང་གོ་སྐབས་ནམ་ཡང་མ་བྱིན། ཁོང་ཁྲོ་མ་ཟ། ཁོང་ཁྲོ་ཚུར་ཟ་ཡོང་གི་འདུག་ནས་ལས་ད་ཚུར་བསམ་བློ་བཏང་། ཨོ་ད་འདི་ངའི་དགེ་རྩ་མར་འཇོམས་ཡག་དེ་རེད་བསམ། ད་ཨ་ནི་ང་ཚོས་བསམ་བློ་གཏོང་ན་རེད་བ། དཔེར་ན་ཁོང་ཁྲོ་ཞིག་ཟ། ཁོང་ཁྲོ་ཟ་ནས་སོ་སོའི་དགེ་རྩ་བཅོམ་གི་རེད་ཤེས་རེད་བ། ད་དགེ་རྩ་བཅོམ་ན་ག་ཞིག་རེད། དགེ་རྩ་བཅོམ་ན་ག་ཞིག་རེད་འདུག་དྲིས་པ་ཡིན་ན། དགེ་རྩ་བཅོམ་ན་ཚེ་འདི་ལ་ཡང་མི་གྲལ་ལ་བུད་དགོས་རེད་པས། ཨ་ཅིག་ཡོད་ཡ་འཛིན་བཟུང་འདྲ་ལ་ཚུད་ཅིག་ཁྱེད་རང་རྩད་གཅོད་བཏང་མཁན་དེ་འདྲ་ཡོང་སྟོང་ཁང་ལ་ཚུད་དེ་འདྲ་བྱེད་ཀྱི་རེད་ཟེར་ན་དེ་མ་རེད། ད་འདི་ཚེ་འདིའི་བཙོན་ཁང་ལ་ཕེབས་མི་རུང་བ། ང་ཚོ་ག་རེ་ཟེར་ན་འདོད་འདུན་པོ་ལ་ཡང་ཨ་ནི་ཅིག་བཟོ་རྒྱུ་འཐུང་རྒྱུ་ད་དེ་འདྲ་དེ་མི་འདྲ་འདྲ་མི་འདོད་འདོད་ཅིག་གི་ཐོག་ནས་འགྲོ་གི་རེད་དེ། ཨ་ནི་ཤི་ཁ་ལ་ཁ་ད་ཤི་བ་མི་རྟག་པ་ཟེར་དེ་དངོས་སུ་སླེབས་ཡོང་པའི་ཁ་ཐུག་ལ་ཡང་ང་ཚོ་ཚོགས་བསོད་ནམས་བསགས་ཤོག་གི་དགེ་རྩ་མ་གཏོགས་སུ་གཅིག་གིས་སྐྱབས་ཐུབ་ཀྱི་མི་འདུག་ག་སྨན་ཁང་ག་ཚད་ཡོད་ཟེར་ན་ལས་བཟོ་ཡ་མི་འདུག་ག་དངུལ་ག་ཚད་ཡོད་ཟེར་ན་ལས་བཟོ་ཡ་མི་འདུག་ག་འཆི་བ་མི་རྟག་པ་དངོས་སུ་སླེབས་ཡོང་དུས་ག་གེ་བྱེད་ཡ་མི་འདུག་ག་ང་ཚོ་གང་ག་ཉམས་མྱོང་ཡོད་རེད་པ་ད། འོ་དེ། ད་དེའི་ཁ་ཐུག་དེ་སོ་སོས་བསགས་ཤོག་གི་དགེ་རྩ་ཕྲན་བུ་ཞིག་ཡོད་ན། ད་ཅི་ཡོན་ཆབ་ཕུལ་བའི་དགེ་རྩ། ཞབས་བརྟན་བྱས་པའི་དགེ་རྩ། མ་ཎི་དམིགས་བརྩེ་མ་བསགས་པའི་དགེ་རྩ། འོ་ད་དེ་འདྲའི་ག་རེ་དགེ་རྩ་ག་འདྲ་ཞིག་ཡོད་ན་ནི་དགེ་རྩ་དེ་འཁྱེར་ཡ་ཡོད་ན་དེ་དུས་ཅིག་ཕན་ཐོགས་རྒྱུ་རེད། ད་དེ་དགེ་རྩ་དེ་འཁྱེར་ཡ་མེད་པ་ཡིན་ན་ཨ་ནི་ཁག་པོ་ཁག་པོ་ཆགས་སོང་ང་། ད་དེ་འདྲའི་གི་དགེ་རྩ་དེ་དུས་དུས་དགོས་ཀྱི་འདུག་ག་ད་དུས་དུས་དགོས་ཡག་གི་དགེ་རྩ་དེ་ཁོང་ཁྲོ་གཅིག་གིས་འཕྲོ་བརླག་གཏོང་གི་ཡོད་རེད། ཁོ་ཕ་གིར་རྩིས་དེ་མ་སོང་ན་ནི་མ་ཕེབས་ཆགས་འགྲོ་གི་ཡོད་རེད། རྩིས་རྒྱག་སའི་ཁ་ཐུག་དེ་སླེབས་དུས་ཁོ་འཕྲོ་བརླག་ཁོ་ཤོར་འགྲོ་གི་ཡོད་རེད་པ། བྱས་ཙང་དེ་སུས་འཕྲོ་བརླག་གཏོང་གི་འདུག་ཟེར་ན་ཁོང་ཁྲོ་འཕྲོ་བརླག་གཏོང་གི་ཡོད་རེད། བྱས་ཙང་ཁོང་ཁྲོ་མ་ཟ་བ་བྱེད་ཤོག་གསུངས་ཡོད། ཁོང་ཁྲོ་དཔེ་སྡུག་ཅག་ད། ད་ང་ཚོ་ཚན་རིག་གི་ཐོག་ནས་སྨན་གཞུང་གི་ཐོག་ནས་ཅིག་ལབ་མཁན་ཡིན་ན་འོ་ད་ཁོང་ཁྲོ་ལ་དཔེ་དེ་ད་ཉེས་དམིགས་ཆེན་པོ་རེད། ཁོང་ཁྲོས་ན་ཚ་མང་པོ་ཁྲིད་ཡོང་གི་རེད། དཔེ་ན་ཚ་མང་པོ། མི་འདན་མ་ཐང་མ་ཞེ་པོ་ཅིག་དཔེ་ཅིག་ད་ལྟ་འདན་མ་ཐང་མ་ཅིག་ལྟོ་ཆས་གང་ཟ་ཐུབ་ནི་ཤེས་མི་འདུག་དོན་དུས་དོན་ལ་ཅིག་སྐད་ཆ་སྡུག་ཅག་ཅིག་གོ་ཚིག་སྣང་བ་མ་འགྲོ་བ་ཅིག་གོ་ཅིག་ཤོད་ཚེ་གང་ལྟར་ཅིག་ནས་ཨ་ལེ་ལྟོ་ཅིག་ཕ་གི་ཅིག་ཐང་དཀར་འདི་ཡས་བྱས་འགྲོ་ཡག་སོང་རེད། ད་དེ་ནས་ཅིག་གཟུགས་པོ་ཅིག་ལྗིད་ཏིག་ཏིག་འགྲོ་ཡག་སོང་རེད། དེ་ནས་ཅིག་ན་སོང་ཟེར་ཡག་སོང་རེད། འོ་ད་ཅིག་ཡོང་བསྡད་ཀྱི་འདུག་ག་བྱས་ཙང་ད་དུང་གང་ཁོང་ཁྲོའི་གཟུགས་པོ་ད་མིག་ཆུང་ཐོག་ནས་ཤོད་མཁན་ཡིན་ན་དངོས་གནས་ཁོང་ཁྲོ་ལ་ཞེ་པོ་ཅིག་ད་ཉེས་དམིགས་ཆེན་པོ་རེད། རྩ་བ་ཉིད་ནས་ཅིག་ང་ཚོ་ཁོང་ཁྲོ་བྱེད་མ་རིགས་པ་འོ་དེ་ཆགས་བསྡད་ཀྱི་ཡོད་རེད། ཁོང་ཁྲོ་བྱས་ནས་ཕན་ཡག་ཡོད་མ་རེད་པ། གནས་ཚུལ་ཕར་ཚུར་ཅིག་ཁྱིམ་ཚང་ནང་ལ་ཡིན་ན་ཡང་འདྲ། དགོན་པའི་ནང་ལ་ཡིན་ན་ཡང་འདྲ། གནས་ཚུལ་སུ་ལ་ཡིན་ན་ཡང་ཡོང་གི་རེད་དེ། དེ་འདྲའི་སྐབས་ལ་ཕར་ཚུར་གསལ་བཤད་བརྒྱབ། ཁོང་ཁྲོ་བྱས་ནས་རྒྱབ་ལྗོངས་ཀྱི་ལས་ཀ་རེད་མ་གཏོགས་ཅིག་དེ་ག་གེ་ཕན་ཐོགས་ཡག་ཡོད་མ་རེད་པ། ཁོང་ཁྲོ་བྱས་ནས་སོ་སོ་མ་སྐྱིད་པ་ཅིག་དང་དེ་འཁྲིས་ལ་ཡོད་དུས་འཇོག་རོགས་པ་དེ་གས་དེ་གང་ག་མ་སྐྱིད་པ་བཟོ་རོགས་བྱེད་མ་གཏོགས་སུ་གང་ལས་བྱེད་ཐབས་ཡོད་མ་རེད། བྱས་ཙང་ད་བསྐལ་པ་སྟོང་ཕྲག་མང་པོ་ལ་བསགས་ཤོག་གི་དགེ་རྩ་དེ་ཁོང་ཁྲོས་བཅོམ་གི་རེད་ཟེར་གྱི་ཡོད་ད། བྱས་ཙང་ད་ཁོང་ཁྲོ་ནམ་ཡང་མི་བྱེད། ད་ང་ཚོ་དཔེ་ཆ་ནང་ལ་ཡང་ག་རེ་བཤད་ཞུས་སོང་ན། དཔེར་ན་ས་ཐོབ་པ་བྱང་ཆུབ་སེམས་དཔའ་ཡོད་རེད་པ། བྱང་སེམས་འཕགས་པ་ས་ནས་ས་ཐོབ་ཚར་རྒྱུ་རེད། དེ་འདྲ་ཡིན་ན་ལས་ཁོང་ཁྲོ་སྐད་ཅིག་གཅིག་ཟ་བ་ཡིན་ན། ཡང་དཔེ་མར་རྒྱང་ཐག་རིང་ཕྱིན་ཏེ་ས་ཐོབ་པ་ལ་བསྐལ་པ་གཅིག་མཛད་པ། ད་ཁོང་ཁྲོ་སྐད་ཅིག་གཉིས་ཟ་སོང་ན་བསྐལ་པ་གཉིས་རེད། ཁོང་ཁྲོ་སྐད་ཅིག་གསུམ་ཟ་སོང་ན་བསྐལ་པ་གསུམ་རེད། ད་ཡག་པོ་མི་འདུག་གམ། དཔེར་ན་ཁོང་ཁྲོ་སྐད་ཅིག་གཅིག་ཟ་ན་བསྐལ་པ་གཅིག་དེ་དམྱལ་བ་ལ་སྡོད་དགོས་ཀྱི་ཡོད་ན། ང་ཚོ་ཞོགས་པ་ནས་ཅིག་ཁོང་ཁྲོ་གཅིག་ཟ་དུས་དུ་དགོང་དག་དེ་ན་ཁོང་ཁྲོ་མ་ཟས་པ་སྡོད་ཡ་དེ་འདྲ་ཡོང་གི་ཡོད་རེད་པ། ང་ཚོ་མི་ཁ་ཅིག་ཁོང་ཁྲོ་ཚ་པོ་དེ་འདྲ་ཡོད་རེད་པ། ཞོགས་པའི་དུ་བ་སྐད་ཆ་ཡག་པོ་རེ་ཞིག་མ་གོ་བ་བྱས། སྣང་བ་མ་འགྲིག་པའི་སྐད་ཆ་ཞིག་གོ་ཡོང་དུས་དུ་ཨ་ནི་ཁོང་ཁྲོ་ཞེ་པོ་ཟ་ཞེ་པོ་ཅིག་འབར། དེ་ཁོང་ཁྲོ་དེ་ཉིན་གུང་དང་དེ་གའི་ལས་མ་རྒྱུན་དུ་མ་སོང་ནས་ཆ་ཚང་མ་འཛིན་བྱས། དགོང་དག་ཏུ་མ་རླུང་དེ་མ་མ་ཤི་བ་ཤི་ང་དང་ང་སྤེ་ཤིང་དེ་ད་ཁོ་སྐད་ཅིག་གཅིག་གི་ཚད་མ་སོང་ང་ལས་ན་ཆུ་ཚོད་མང་པོ་ཁོ་ཁོང་ཁྲོ་ཟ་སོང་ང་། ད་སྐད་ཅིག་གཅིག་ཟ་སོང་ན་དེའི་རྣམ་སྨིན་གྱི་འབྲས་བུ་དེ་ག་རེ་ཟེར་ན་སྐྱེ་བ་ཕྱི་མ་ལ་དམྱལ་བ་ལ་བསྐལ་པ་གཅིག་གནས་དགོས་ཡོད་ཟེར་གྱི་ཡོད་རེད་པ། ད་ཆུ་ཚོད་མང་པོ་ཟ་སོང་ན་ད་ཅི་ད་དམྱལ་བ་དུས་ཚོད་ཞིག་ད་ཤོད་ཐུབ་ཡ་མེད་པའི་མི་ཚོ་ང་ལ་ཡོང་གི་འདུག་ག་བྱས་ཙང་ད་ཁོང་ཁྲོ་ཟེར་ཡ་དེ་དཔེ་མི་སྲིད་ཉེས་དམིགས་ཆེན་པོ་རེད་གསུངས་པ་རེད། ད་འདི་དངོས་གནས་དགེ་རྩ་མང་པོ་ཞིག་བཅོམ་གྱི་ཡོད་ད། དེ་སོང་ཙང་ང་ཚོ་ཁོང་ཁྲོ་ལ་གོ་སྐབས་ནམ་ཡང་མ་སྦྱིན། ཁོང་ཁྲོ་རྩ་བ་ཉིད་ནས་ཟ་མ་བཅུག་ཡོད། ད་འདི་མ་ཤ་ལ་མ་ཡོང་གི་རེད་པ། དེ་ནས་མ་ཁོང་ཁྲོའི་ཉེས་དམིགས་བཤད་ཀྱི་ཡོད་རེད། བསྐལ་པ་སྟོང་དུ་བསགས་པ་ཡི། སྦྱིན་དང་བདེ་གཤེགས་མཆོད་ལ་སོགས། ལེགས་སྤྱད་གང་ཡིན་དེ་ཀུན་ཀྱང་། ཁོང་ཁྲོ་གཅིག་གིས་འཇོམས་པར་བྱེད། ཞེ་སྡང་ལྟ་བུའི་སྡིག་པ་མེད། བཟོད་པ་ལྟ་བུའི་དཀའ་ཐུབ་མེད། ད་འདི་ཟེར་གྱི་འདུག་པ། སྡིག་པའི་ནང་ནས་ཆེ་ཤོས་དེ་ཞེ་སྡང་ཆགས་ཀྱི་ཡོད། ཁོང་ཁྲོ། ཁོང་ཁྲོ་ལས་ཆེ་བའི་སྡིག་པ་ཅིག་རྩ་བ་ཉིད་ནས་ཡོད་མ་རེད། རྩ་བ་ཉིད་ནས་ཡོད་མ་རེད། ཁོང་ཁྲོ་ཟེར་ཡ་དེ་གང་ལྟར་ཆོས་མ་རེད། མིས་ཆོས་བྱེད་ཀྱི་མི་འདུག་ཟེར་ནས་སོ་སོས་ཁོང་ཁྲོ་བྱེད་ཀྱི་བསྡད་ན་དེ་སོ་སོའི་ཆོས་མ་ཡིན་པ་བྱས་འདུག་པ། ཁོང་ཁྲོ་ཟ་མཁན་དེའི་ཆོས་མ་ཡིན་པ་རེད། ཁོང་ཁྲོ་ཟ་ས་དེའི་ཆོས་མ་ཡིན་པ་བྱས་འགྲོ་གི་ཡོད་རེད་པ། གང་གའི་ཆོས་མ་ཡིན་པ་བྱས་འགྲོ་གི་ཡོད་རེད་པ། ཁོང་ཁྲོ་ཟེར་ཡ་དེ་ཆོས་ཀྱི་གོ་དོན་རྩ་བ་ཉིད་ནས་མེད་དེ་ཡོད་སོ་ཞིག་ཆགས་ཀྱི་ཡོད་རེད་པ། དེ་སོང་ད་ཞེ་སྡང་ནང་བཞིན་གྱི་སྡིག་པ་ཅིག་རྩ་བ་ཉིད་ནས་མེད་གསུངས་པ་དང་དགེ་རྩ་བཅོམ་ཡ་དཔེ་མི་སྲིད་ཀྱི་མཐུ་ཆེན་པོ། དཔེར་ན་སྡིག་པ་གཞན་པ་ཡིན་ན་དེ་འདྲས་ཀྱི་སྟོབས་ཆེན་པོ་དེ་འདྲས་བཟོ་ཐུབ་ཀྱི་ཡོད་མ་རེད། དགེ་རྩ་མར་མེད་པ་བཟོ་ཐུབ་ཀྱི་ཡོད་མ་རེད། ཨ་ནི་བྱང་ཆུབ་སེམས་དཔའ་རྟོགས་པ་རྙེད་དཀའི་བླ་མ་དེ་འདྲ་ཡིན་ན་ལས་ཁོང་ཁྲོ་ཡིན་ན་བསྐལ་པ་གཅིག་ཙམ་མར་རྒྱང་ཐག་རིང་བཏང་བྱས་ཡང་བསྐྱར་དུ་ཡར་ལམ་གསར་པ་ལ་ཡར་སྦྱང་དགོས་ཡ་འདྲ་དང་བསླབ་དགོས་ཡ་འདྲ་ཡོང་གི་འདུག་ག་ཡང་བསྐྱར་དུ་ཡར་ལམ་གསར་པ་ལ་ཡར་སྦྱང་དགོས་ཡ་འདྲ་དང་བསླབ་དགོས་ཡ་འདྲ་ཡོང་གི་འདུག་ག་སྡིག་པ་གཞན་པ་ཡིན་ན་དེ་འདྲའི་རྩ་བ་ཉིད་ནས་ཡོད་མ་རེད་ད། མ་གཞི་སྡིག་པ་གང་ག་ཡག་པོ་རྩ་བ་ཉིད་ནས་མ་རེད། སྡིག་པ་གང་ག་སྡུག་ཅག་རྐྱང་རྐྱང་རེད་དེ། དགེ་རྩ་གཏན་མེད་བཟོ་མཁན་ལ་ཡང་ཁོང་ཁྲོ་ད་སྟོབས་ཆེ་ཤོས་ཆགས་བསྡད་ཀྱི་རེད། ཁོང་ཁྲོ་ལས་སྟོབས་ཆེ་བའི་དགེ་རྩ་གཏན་མེད་བཟོ་མཁན་གྱི་ད་སྡིག་པ་ཅིག་རྩ་བ་ཉིད་ནས་མི་འདུག་གསུངས་པ་དེ་སོང་ཙང་ཞེ་སྡང་ལྟ་བུའི་སྡིག་པ་མེད། ཞེ་སྡང་ཟེར་དུས་ཁོང་ཁྲོ་ཟེར་གྱི་རེད་པ། ད་མི་ནི་གཏིང་ནས་ཡང་སྡང་བ་ཟེར་དུས་ཡ་ཁ་ཏ་མ་སོང་ནས་ཡ་སྤོབས་རྒྱག་ཡོད་པའི་དོན་དག་ཅིག་ལ་ཡ་ཞེ་སྡང་ཟེར་ནས་འོ་ད་དེ་ལ་འགྲོ་གི་རེད་པ། ད་དེ་ནང་བཞིན་གྱི་སྡིག་པ་ཅིག་རྩ་བ་ཉིད་ནས་མེད་གསུང་གི་ཡོད། ད་བྱས་ན་ང་ཚོ་ད་ཧ་གོ་གི་འདུག་པ། ཡ་ད་ད་ལྟ་བར་དུ་ངས་འདུག་སེ་མི་ཚེ་སྐྱེལ་ཐུབ་སྡོད་པའི་རིང་ལ་ཡང་ཁོང་ཁྲོ་མང་པོ་ཞེ་པོ་ཅིག་ཟ་སོང་། གྲོགས་པོ་ཡས་མས་ལ་ཟ་སོང་། སོ་སོའི་བཟའ་ཟླ་ལ་ཟ་སོང་། བུ་ཕྲུག་ལ་ཟ་སོང་། སྤུན་ཀྱག་དེ་ག་ལ་ཟ་སོང་། ད་ལུང་པའི་ནང་མི་འདྲ་མ་འདྲ་ངས་ཁོང་ཁྲོ་ཟ། ཡ་ད་དེ་རིང་ནས་བཟུང་སྟེ་རྩ་བ་ཉིད་ནས་ངས་རིག་པ་སྒྲིམ་ན་མ་གཏོགས་ཡོང་ས་མ་རེད། ག་ཟེར་ན་ཁོང་ཁྲོ་ཟ་ཡ་དེ་ཉེས་དམིགས་ཆེན་པོ་ཞེ་པོ་ཅིག་རེད་ཤག་ངས་ད་ལྟ་བར་དུ་ཧ་གོ་མི་འདུག་བསམ་ས་རེད་ཤག་ད་ང་ཚོ་གཟབ་གཟབ་བྱེད་རྒྱུ་ཡིན་འདུག་ཞེ་སྡང་ལྟ་བུའི་སྡིག་པ་མེད། བཟོད་པ་ལྟ་བུའི་དཀའ་ཐུབ་མེད་ཟེར་གྱི་འདུག་ག་ཞེ་སྡང་ནང་བཞིན་གྱི་སྡིག་པ་རྩ་བ་ཉིད་ནས་མེད་གསུངས་པ་རེད། ད་སྡིག་པའི་ནང་ནས་ཆེ་ཤོས་དེ་ཞེ་སྡང་། ད་ཁོ་ཆེ་ཤོས་ཟེར་དགོས་པ་དེ་ག་རེ་ཟེར་ན་དགེ་རྩ་མེད་པ་བཟོ་ཡ་གཅིག་ལ་ཡང་ཁོ་ལས་དཔའ་བ་གཅིག་དང་ཁོ་ལས་སྟོབས་ཆེ་ཞིག་རྩ་བ་ཉིད་ནས་ཡོད་མ་རེད། ད་དགེ་རྩ་མེད་པ་བཟོས་པ་ཡིན་ན། ཚེ་འདིའི་ལྟོ་གོས་མེད་པ་བཟོས་པ་ལས་སྡུག་གི་ཡོད། ད་དགེ་རྩ་མེད་པ་བཟོས་པ་ཡིན་ན་ཚེ་འདིའི་ལྟོ་གོས་མེད་པ་བཟོས་པ་ལས་སྡུག་གི་རེད། ཚེ་འདིའི་ལྟོ་གོས་ཡིན་ན་ང་ཚོ་མི་ལུང་པའི་ནང་བསྡད་ཤེས་པའི་ཁ་ཐུག་ལ་ཡ་སོ་སོ་དོན་པ་མ་ལས་ཚེ་གཅིག་པ་དང་རྩམ་པ་སློང་དགོས་ལ་མ་འཛུལ་ནས་སློང་འདི་འདྲ་ཞིག་ད་ཁོ་སྐྱོན་ཞིག་རང་ཡོད་མ་རེད། ག་རེ་ཟེར་ན་ཚེ་འདིའི་རྩམ་པ་སློང་མེད་ན་སྐྱེ་བ་ཕྱི་མ་ལ་དམྱལ་བ་འགྲོ་ཐུབ་ཅང་ཡོད་མ་རེད་པ། ད་དགེ་རྩ་གཏན་བརླག་ལ་བཏང་མེད་ན་སྐྱེ་བ་ཕྱི་མ་དམྱལ་བ་འགྲོ་ཡག་གི་ཉེན་ཁ་ཆེན་པོ་ཆགས་ཚར་རེད། ཨ་ནི་ང་ཚོ་ཚེ་འདི་ད་ལྟ་ང་ཚོ་འདིར་སྐྱེ་བའི་ཁ་ཐུག་ལས་མི་ལུས་བླངས་འདི་འདྲས་བྱེད་ཐུབ་པའི་ཁ་ཐུག་ལས་ཁག་པོ་ད་ག་རང་བྱེད་ཐུབ་མཁན་ནི་སྐྱེ་བ་ཕྱི་མ་དུད་འགྲོ་ལ་སོགས་པ་དང་དེ་འདྲས་ལུས་ཤིག་བླངས་སོང་ན་ག་ཚད་ཁག་པོ་ཡོད་མ་རེད། སྐྱེ་བ་ཕྱི་མ་ལེན་རྒྱུ་ནི་གཏན་གཙང་མ་ཁྱེར་ཐུབ་ཀྱི་ཞིག་རེད་བ། སྐྱེ་བ་སྔ་ཕྱི་མེད་པའི་སྐད་ཆ་ང་ཚོ་ཤོད་ཨང་། སྐྱེ་བ་སྔ་ཕྱི་ཡོད་ཐག་ཆོད་དེ་འདྲ་ཡིན་པ་རེད། ད་ལྟ་སོ་སོ་མི་ཡུལ་སྒང་ལ་བསྡད་ཅིག་བླང་དོར་གྱི་གནས་རེ་ཞིག་ཕྲན་བུ་ཤེས། བླ་མ་དགེ་བའི་བཤེས་གཉེན་གྱིས་ཅིག་བི་ཅིག་བཀའ་སློབ་རེ་བྱས་ཕྲན་བུ་གོ་བདེ་བའི་ཁ་ཐུག་ལས་འཇིག་རྟེན་ཕྱི་མ་ཕན་ཆད་ཀྱི་བསམ་བློ་གཏོང་ཡག་དང་ཆོས་ཀྱི་བསམ་བློ་ད་ལྟ་དོགས་སྐྱེ་དེ་འདྲ་ཞིག་མ་གཏོགས་ཡོད་མ་རེད། དེ་མེད་པའི་སྒང་ལ་སྐྱེ་བ་ཕྱི་མ་ལ་ཡང་ལུང་པ་གཞན་པ་ཅིག་ལ་ཕར་ཆོས་བསྒྱུར་ནས་རྩ་བ་ཉིད་ནས་མ་ཐར་སའི་ས་ཆ་དེ་འདྲ་ཅིག་ལ་སྐྱེ་བའམ། ཡང་ན་སྐྱེ་བ་ཕྱི་མ་ང་ཚོ་གཡག་རེད་རྟ་རེད་ཁྱི་རེད་དེ་འདྲ་ཅིག་ལ་ཕར་ལུས་དུ་མ་སོང་ནས་ལེན་སོང་ན་ང་ཚོ་ཁག་པོ་བྱས་མ་སོང་ངས། ཁྱི་གཅིག་ལ་ཕར་ལུས་ལེན་པ་ཡིན་ན་ཁོང་ཚོ་རྒྱུད་ལ་སྡུག་པ་དེ་གའི་གང་ག་འདུག་ག་ཁོང་ཁྲོ་ཟ་ཡ་ད་དེའི་རང་ལ་རྒྱག་རེས་རྒྱག་ཁྱི་འཛིང་རེས་རྒྱབ་རྒྱག་རེས་རྒྱབ་སོ་རྒྱག་རེས་རྒྱབ་གང་ག་འདུག་ག་ད་ཆོས་བྱེད་ཡ་ད་མ་ཎི་དམིགས་བརྩེ་མ་འདྲེན་ཡ་ད་ཨེ་འདྲ་ནས་ཤེས་ཤེས་ནས་ང་ཚོ་སྤྱོད་འཇུག་ཆེན་མོ་ཁྲིད་ཞུས་དེ་འདྲའི་བྱེད་ཡ་དེ་འདྲ་རྩ་བ་ཉིད་ནས་མི་འདུག་ག་བྱས་ཙང་ད་ད་ལྟ་ང་ཚོ་མི་ལུས་དེ་མ་སོང་ནས་ཐོབ་ཏུ་ཡོད་རེད། ཐོབ་པའི་ནང་ནས་ཀྱང་ཨ་ལ་བ་ལ་མ་རེད། མི་ལུས་ཡག་པོ་ཞེ་པོ་ཐོབ་ཏུ་ཡོད། དེ་ཐོབ་དུས་དུས་ད་གཟབ་གཟབ་སིལ་སིལ་བྱས་ནས་འཕྲོ་བརླག་མ་འགྲོ་བའི་བྱེད་ཡ་དེ་གལ་ཆེན་ནང་གི་གལ་ཆེ་ཆགས་ཏེ་ཡོད་རེད། ད་ཐབས་ལམ་མ་གྲུབ་པ་བྱེད་ཟེར་ལབ་དུས་ག་ཟེར་གི་རེད་ཟེར་ན། དཔེ་བརྒྱ་ཆ་100་ཐམ་པ་གྲྭ་མང་ལེན་ནང་བཞིན་བྱས་ནས་དགོན་པ་ཡར་བསྡད་བྱས་ཆོས་བྱེད་བྱས་ནས་དེ་ལབ་ཀྱི་ཡོད་མ་རེད་པ། ད་ཡིན་ནའི་ཅིག་གང་ཐུབ་ཅི་ཐུབ་ཀྱིས་ཅིག་འཇིག་རྟེན་ཕྱི་མ་ཕན་ཆད་ཀྱི་བསམ་བློ་ཞིག་མ་བཏང་པ་ཡིན་ན། འཇིག་རྟེན་ཕྱི་མའི་ཡོད་ཐག་ཆོད་རེད། ང་ཚོ་བོད་པ་ཟེར་དེ་བསམ་བློ་གཉིས་བཏང་དགོས། ཚེ་འདི་ག་གི་ལྟོ་གོས་ཀྱི་དོན་དག་གི་བསམ་བློ་ཞིག་བཏང་དགོས་རེད། སྐྱེ་བ་ཕྱི་མ་ཕན་ཆད་ཀྱི་འཇིག་རྟེན་གྱི་དོན་དག་གི་བསམ་བློ་ཞིག་བཏང་དགོས་ཀྱི་རེད་པ། ད་ནི་ཆོས་ཁས་མ་ལེན་མཁན་དང་ཆོས་མ་དར་སའི་ལུང་པ་ལ་སླེབས་འདུག་སོགས་ཞིག་ཡིན་པས་ན། ཨ་ནི་ཚེ་འདིའི་ཅིག་དཔལ་འབྱོར་ཕྱུག་པོ་བསམ་བློ་བཏང་དེ་ནི་ད་གའི་དྲིན་ཡིན་སོགས་བྱེད་ཀྱི་རེད་པ། ང་ཚོ་དེ་འདྲ་མ་རེད་ད། ང་ཚོ་དེ་ཡིན་ཟིན་ཡང་སྐྱེ་བ་ཕྱི་མ་ཕན་ཆད་ཀྱི་བསམ་བློ་ཞིག་བཏང་དགོས་པ། ད་སྐྱེ་བ་ཕྱི་མ་ཕན་ཆད་ཀྱི་བསམ་བློ་བཏང་ཡོང་དུས་ཁོང་ཁྲོ་དེ་ག་འདྲ་ཞིག་ཉེས་དམིགས་ཚུགས་འདུག་ཟེར་ན། སྐྱེ་བ་ཕྱི་མ་ལ་ཡང་ཁོ་གནོད་ཤུགས་ཆེན་པོ་ཞེ་པོ་སྐྱེལ་གྱི་འདུག་བ། གལ་སྲིད་རྒྱུན་ནས་མེད་པ་ཁོ་གཏན་དབང་བཟོ་ཡ་ཞིག་ད་ཁོང་ཁྲོ་བཟོ་གི་འདུག་བ། དེ་བཟོས་ཡོང་དུས་ད་ཁོང་ཁྲོ་ལ་གོ་སྐབས་ནམ་ཡང་མ་བྱིན། ཡ་ཁོང་ཁྲོ་དེ་ང་དཔེ་སྐྱེ་བ་ཕྱི་མ་སྡུག་ལ་བཅར་ནས་གཙོ་བོ་འདི་ཆགས་ཤག་ཚེ་འདི་ལ་ཡིན་ནའི་ལས་དེ་ཉིད་གོང་ལ་བཤད་ཡོང་དུས་བཞིན་ཁོང་ཁྲོ་ཟེར་ཡ་དེ་དཔེ་སྡུག་ཅག་ཞེ་དྲག་རེད་འདུག་བ། སོ་སོ་མ་སྐྱིད་པ་བཟོ་ཡ། མི་མ་སྐྱིད་པ་བཟོ་ཡ། སོ་སོ་ཆ་མཚོན་མིན་ན་ལས་མིའི་དཀྱིལ་ནས་མི་དྲན་ནས་དཔེ་ཕིས་བྱེད་ཡ། ད་མི་འདི་ཡོད་མ་མི་འདི་དཔེ་སྣ་ཟླུམ་ཟླུམ་ཞེ་པོ་ཅིག་ཁོ་རང་ཉག་སོ་སྡུག་ཅག་ཞེ་པོ་ཅིག་ཟེར་ཨ་ནི་གང་གས་ཅིག་སྡུག་ཐང་ཆད་ཡ། ཁོང་ཁྲོ་ཚ་པོ་བྱས་སྣ་ཟླུམ་ཟླུམ་བྱས་སྤོ་བཟོད་པ་བྱེད་ཀྱི་དེ་ནི་མི་སྡུག་པོ་བརྩི་གི་མ་གཏོགས་ཡག་བྱེད་ཀྱི་མི་འདུག་བ། ད་དེ་ལས་ཕར་བཟོད་པ་ཆེན་པོ་རེ་བྱས་ཁོག་པ་ཆེན་པོ་བྱས་བསྡད་ཤེས་ན་མི་གང་གས་འདི་ཡག་པོ་བཟོས་ད་ས་བྱས་ཁོག་པ་ཆེན་པོ་ག་རེ་བཤད་བཤད་ཡོད་རེད་བྱས་ནས་ཡང་གང་གས་ཅིག་དགའ་ཚོར་བྱེད་ཡག་ཅིག་ཡོང་བསྡད་ཀྱི་འདུག་བ། བྱས་ཙང་འོ་འདུག་བསམ་བློ་བཏང་དུས་ད་ཡིན་གཅིག་མིན་གཅིག་གིས་བཟོད་པ་སྒོམ་ཡག་དེ་གལ་ཆེ་ནང་གལ་ཆེ་ཆགས་བསྡད་ཀྱི་ཡོད་རེད་ཅེས་པ་ད། ཁོང་ཁྲོ་ལྟ་བུའི་སྡིག་པ་མེད་ཅེས། ད་ཁོང་ཁྲོ་དེ་སྡིག་པ་ཚབས་ཆེན་པོ་ཆགས་སོང་། ད་བཟོད་པ་ལྟ་བུའི་དཀའ་ཐུབ་མེད་ཅེས་རེད། བཟོད་པ་དེ་སྒོམ་ཁག་པོ་ཡོད་རེད། ཁ་ཡོད་མ་རེད། ག་རེ་ཟེར་ན་ང་ཚོ་སྐྱེ་བ་ཐོག་མ་མེད་པ་ནས་སོ་སོ་ལ་ཚུར་ཅིག་སྐད་ཆ་དྲི་གི་མ་ཉན་པ་ཅིག་བཤད། ཨ་ནི་སོ་སོའི་ཅིག་ཁྱིམ་ཚང་གི་ཅིག་འཚོ་བའི་དོན་དག་རེད། ད་ག་ནང་བཞིན་གྱི་མཚན་སྙན་གྲགས་རེད། དེ་འདྲའི་གི་དོན་དག་ལ་ཡ་མི་གཞན་པ་ཅིག་གི་བཀག་འགོག་བྱེད་དེ་ལམ་སྣ་མ་རྒྱུག་པ་ཅིག་བཟོ་ཡོང་དུས་ད་ཁོང་ཁྲོ་ཟ་རྒྱུ་གཏན་འཁེལ་ཞིག་རེད། དེ་ཟ་རྒྱུ་གཏན་འཁེལ་ཞིག་རེད་དེ། ང་ཚོ་ཁོང་ཁྲོ་བྱས་ནས་བརྗེད་པ་ཞིག་ད་མི་འདུག་ག་ཁོང་ཁྲོ་ཁོ་མ་ཟ་བ་བྱེད་ཡ་དེ་གལ་ཆེ་ནང་གལ་ཆེ་ཆགས་འགྲོ་གི་ཡོད། ཆོ་ཡོད་མ་རེད། ཁོང་ཁྲོ་ཟ་ནི། དཔེར་ན་ང་ཚོ་བསམ་བློ་གཏོང་དང་། ཇ་དམ་ཅིག་ཆག་པ་ཡིན་ན། ད་དཔེ་ཆ་བཞག་པ། ད་ཁོ་ཤེལ་སྒོ་གསར་པ་ཉོ་དགོས་འདུག་ཡང་ན་ཁོ་ལ་ཅིག་ལྐོག་དེ་ཕར་བཞག་བྱས་ལྐོག་ཁོ་ལ་ཆེད་དུ་ཆ་ཚང་གསར་པ་ཉོ་དགོས་འདུག་ཡང་ན་ལྐོག་དེ་ད་ག་རང་འཇགས་དེ་འགྲིག་པ་བྱས་ཤེལ་སྒོ་གསར་པ་ཉོ་དགོས་འདུག་དེ་གཉིས་བསམ་བློ་གཏོང་རྒྱུ་རེད་མ་གཏོགས། དེ་ཁོང་ཁྲོ་བྱས་བྱས་བསྡད་བཞག་ནས་ཤེལ་སྒོ་དེ་སྔོན་མ་ནང་བཞིན་བྱས་ནས་ཚུར་ནི་ཆག་ཡ་མེད། ཨ་ནི་ཁོང་ཁྲོ་རེ་ཅིག་བྱས་བྱས་མེད་ཤེལ་སྒོ་དེ་སྔོན་མ་ནང་བཞིན་བྱས་ནས་དཔེ་མ་ཆག་པ་བྱས་ཚུར་རང་འཇགས་བྱས་ཚུར་ཡོང་བསྡད་ཀྱི་ཡོད་ན་ད་གཅིག་རེད་དེ། དེ་འདྲ་ཆགས་མི་འདུག་ག་དེ་འདྲ་ཆགས་མེད་དུས་ཁོང་ཁྲོ་ཟ་ན་ལྡོག་རྒྱུ་རེད་ཤག་མ་གཏོགས་ཅིག་ཆོག་རྒྱུ་ནི། ད་ག་ཚོད་ཅིག་ལྟོས་སོང་ད་ཤེལ་སྒོ་ཉོ་དགོས་འདུག་ག་ཚོད་འདུག་དེ་བསམ་བློ་དེ་གཏོང་རྒྱུ་རེད་ཤག་མ་གཏོགས། ཁོང་ཁྲོ་བྱེད་ཀྱི་དེ་ནི་ང་ཚོ་བྱ་རྒྱུ་ག་ནས་ག་ཚོད་ཆགས་འགྲོ་འདུག་ག་ད་དེ་ནང་བཞིན་བྱས་ན་ང་ཚོ་གནས་ཚུལ་མང་པོ་ཅིག་ལ་ཡ་ཁོང་ཁྲོ་བྱས་ནས་ད་ཆོ་རྒྱུ་ནི་ཡོད་མ་རེད་ཟེར་དུས་སོ་སོ་མ་སྐྱིད་པ། གཞན་མ་སྐྱིད་པ། སོ་སོ་གཟུགས་པོ་འཕྲོ་བརླག་འགྲོ་ཡ། སྐྱེ་བ་ཕྱི་མ་ཕན་ཆད་ལ་ཡིན་ནའི་ལས་ད་ཉེས་དམིགས་ཞེ་པོ་ཅིག་དཔེ་ཤུགས་ཆེན་པོ་ཞིག་བཤད་ཡོང་དུས་ཁོང་ཁྲོ་ཟ་དེ་དཔེ་ཉེས་དམིགས་ཤུགས་ཆེན་པོ། ང་ཚོ་ད་ལྟ་ཅིག་གྲིབ་ཀྱི་ན་ཚ་གྲིབ་ཀྱི་ན་ཚ་ཟེར་ཞིག་ད་སྡུག་ཅག་ཞེ་པོ་ཅིག་དངོས་གནས་དཔེ། མ་གཞི་ན་ཚ་གང་ག་སྡུག་ཅག་ཅིག་ཉག་རེད། ན་ཚ་ཡག་པོ་ཅིག་ད་ག་བ་ཡོད། ན་ཚ་བའི་གཞུག་གུ་སྡུག་ཅག་ཅིག་ཉག་རེད་མ་གཏོགས་ན་ཚ་ཡག་པོ་མི་ང་ཚོ་གོ་ཐོས་ཐོས་ཅིག་ང་ཡོང་ངོ་ཤོད་ཟེར་ནས་སྨོན་ལམ་རྒྱག་རྒྱུའི་ན་ཚ་ཅིག་སུ་གང་ལ་ཡོད་མ་རེད་ད། ན་ཚ་དེ་རྡོག་པོ་ཅིག་ཡོད་མ་རེད། རེད་དེ་གྲིབ་ཀྱི་ན་ཚ་ཟེར་ལབ་དུས་གཞན་སུ་དང་མ་འདྲ་བའི་ན་ཚ་སྡུག་ཅག་ཅིག་འདུག་ག་ཐ་ན་གཞན་པ་ཕར་ཞིག་ཆབ་ཆེན་ཡིན་ཆ་ནས་ཆེ་ད་མི་གཞན་པ་ཅིག་གི་རོགས་རམ་བརྟེན་བྱས་འགྲོ་དགོས་ཉེན་མ་གཏོགས་སོ་སོ་ག་གེ་ཁ་ཏ་མ་ཆོད་ཡ་ཅིག་ཐ་ན་སོ་སོའི་སྟོབས་ཆེ་སོ་སོའི་ཁ་ནང་ལ་ཡར་ལ་བླུག་མ་ཐུབ་ཡག་གི་ན་ཚ་མདོག་ངན་པ་ཞེ་པོ་ཅིག་ཅིག་འདུག་ག་ན་ཚ་གཞན་པ་ཡིན་ན་ཡང་སྡུག་གི་རྒྱག་གི་རྒྱག་གི་རེད་དེ། སོ་སོའི་ཆབ་ཆེན་སོ་སོས་འཁྱེར་གྱི་ཡོད་རེད། སོ་སོའི་སྟོབས་ཆེ་སོ་སོས་ཟ་ཐུབ་ཀྱི་ཡོད་རེད། སོ་སོ་རང་མགོ་སོ་སོས་ཐོན་གྱི་ཡོད་རེད་པ། ད་གྲིབ་ཀྱི་ན་ཚ་སོ་སོ་རྡོག་རྡོག་དེ་ག་རེ་ཆགས་འགྲོ་གི་ཟེར་ན་ཁྲག་རྩ་འགག་འགྲོ་གི། ཁྲག་རྩ་འགག་འགྲོ་ཡ་དེ་བསམ་བློ་ཡར་ཤུགས་ཆེན་པོ་ཞེ་པོ་ཅིག་ཕུལ་ཆེན་པོ་ཞིག་བཟོ་གི་བསྡད་ཙང་དེའི་ཐོག་ནས་ཁྲག་རྩ་འགག་འགྲོ་ཡ་ཅིག་ཆགས་འགྲོ་གི་རེད། འོ་དེ་ད། ད་ཉི་མ་གཅིག་ལ་ཆ་མཚོན་པ་ན་སྙིང་གི་འཕར་ཤུགས་ཡོད་རེད། དཔེ་ཆ་ནང་ལ་ཡོད་རེད། སྨན་གཞུང་ནང་ལ་ང་ཚོ་ཤེས་ཀྱི་ཡོད་རེད། དཔེ་ཆ་ནང་ལ་བཤད་ཤོག་རེད། སྙིང་འདི་ཉི་མ་གཅིག་ལ་ཡང་ག་ཚད་འཕར་གྱི་ཡོད་རེད་ཟེར་ན་24000འཕར་གྱི་ཡོད་རེད། 22000ཏག་ཏག་འཕར་གྱི་ཡོད། ཁོ་རའི་འཕར་ཚད་ཏག་ཏག་སྡོད་དགོས་རེད། ད་ཁོང་ཁྲོ་ཞེ་པོ་ཅིག་ཟ་ཅིག་སྐད་ཆ་མ་སྙན་པ་འདི་འདྲ་གོ་གནས་ཚུལ་ཅིག་སོ་སོའི་བློ་ལ་མ་འགྲོ་བ་འདྲ་ཐུག་འོང་དུས་ཁོང་ཁྲོ་ཞེ་པོ་ཅིག་ཟ་འདུག་ད་ཁོ་སྙིང་གི་འཕར་ཤུགས་མགྱོགས་པོ་འགྲོ་གི་ཡོད་རེད། བྱས་ཙང་ང་ཚོ་ནམ་རྒྱུན་འདུག་བསྡད་དུས་ད་ག་གེ་མེད་པའི་བཟོ་བྱས་གང་འཚམ་ཅིག་ནས་ཁོང་ཁྲོ་ཞེ་པོ་ཟ་འདུག་བསྡད་དུས་འདིག་འདིག་ཟེར་ལབ་མ་ཚད་འདུག་ཙུག་གུ་བསྡད་ཤུགས་ནས་འདིག་འདིག་ཟེར་ཨ་མཆོག་ནང་ཚུད་ལ་ཁོང་སྙིང་བཟོ་བྱས་སྙིང་ལྡིང་ཚད་ཤུགས་ཆེན་པོ་གཡུག་བསྡད་ཀྱི་འདུག་བ། དེ་བྱས་ནས་ཁོ་ཡར་མགྱོགས་སུ་ཕྱིན་པ་རེད། ཁོ་གཡུག་ཡར་འཕར་ཚད་མགྱོགས་སུ་ཕྱིན་པ་རེད། ད་མགྱོགས་འགྲོ་དུས་དེ་རིང་ཉི་མའི་ཁོང་ལ་ཁོ་གཡུག་དགོས་ཡ་དེ་གའི་ཆ་ད་དེ་རིང་ཉི་མ་ཆ་ད་མ་ཚོགས་གོང་ལ་ཁོ་གཡུག་ཚར་དུས་སང་ཉིན་གྱི་གཡུག་ཡག་ཁག་ཅིག་དེ་ནང་ཚུར་ལེན་དགོས་རེད་བ། འོ་འདུག་བྱས་ནས་ཚེ་ཐུང་རེ་ཐུང་འགྲོ་གི་ཡོད། ཨ་ནི་གྲིབ་ཀྱི་སུ་ནས་ན་ཚ་སྡུག་ཅག་ཁྲག་རྩ་འགག་ཡག་སོ་དང་ཚོ་གང་ག་འོ་ད་དུ་ཁྲིད་ཡོང་དགོས་རེད། དཔེ་ཐབས་སྡུག་ད་ཁོང་ཁྲོ་ཟ་ཡ་དེ་སྨན་གཞུང་ཐོག་ནས་ཤོད་མཁན་ཡིན་ནའི་ལས་ཁོང་ཁྲོ་ཟ་ཡ་དེ་དངོས་གནས་སྡུག་ཅག་ཞེ་པོ་ཅིག་ད་ན་ཚ་གང་ག་ཁོང་ཁྲོ་ཁྲིད་ཡོང་དགོས་རེད། ན་ཚ་གང་ག་ཁོང་ཁྲོ་ཁྲིད་དགོས་རེད། ན་ཚ་ཟེར་དུས་ཚོད་དུས་ཡོང་དུས་རླུང་བྱས་མཁྲིས་པ་བྱས་བད་ཀན་བྱས་གསུམ་ཟེར་གི་འདུག་བ། ད་ནི་ང་ཚོ་དཔེ་ཆ་ནང་ལ་ཡང་སྨན་གཞུང་ནང་ལ་བཤད་ཡོང་དུས་རླུང་མཁྲིས་བད་ཀན་གསུམ་འགྲེལ་བཤད་རྒྱག་གི་འདུག་བ། དཔེ་ཆ་ནང་ལ་ཡང་འདོད་ཆགས་ཞེ་སྡང་གཏི་མུག་གསུམ་ཟེར། འོ་དེ་ག་རེད་ད། ད་རླུང་གི་ག་རེ་ཞེ་སྡང་གི་རེད། ཨ་ནི་བད་ཀན་དེ་འདོད་ཆགས་ཀྱི་རེད། མཁྲིས་པ་དེ་གཏི་མུག་གི་འགྲོ་གི་རེད། འོ་ད་དུག་བྱས་ནས་ན་ཚ་ཁྲིད་ཡག་དེ་གའི་དུག་ཁྲིད་དགོས་རེད་པ། བྱས་ཙང་ང་ཚོ་ད་ཁོང་ཁྲོ་རྩ་བ་ཉིད་ནས་བྱེད་རྒྱུ་མི་འདུག་གསུངས་པ་རེད། ད་དེ་དཔེ་ཆའི་ནང་ནས་ཁོང་ཁྲོ་ཟེར་ཡག་དེ་སྡུག་ཅག་ཞེ་པོ་ཅིག་ལ་ངོས་འཛིན་བྱེད་དགོས་རེད་ད། རྒྱུན་ནས་རྩ་བ་ཉིད་ནས་བྱེད་རྒྱུ་ཡོད་མ་རེད། ད་ང་ཚོ་ཕར་བལྟས་ད་ཧ་གོ་གི་འདུག་བ། ཨ་ལས་ནམ་རྒྱུན་གཅིག་ད་གིན་སྔོན་ལ་ཡང་མི་དཔེ་ཅིག་སྣང་བ་སྐྱིད་པོ་ཞལ་རས་འཛུམ་ཙེ་ཙེ་རྒྱ་མི་སྐད་གཉིས་བག་དྲོ་མདོག་ཁ་པོ་སྣང་བ་སྐྱིད་མདོག་ཁ་པོ་བཟོས་ཡག་མདོག་ཁ་པོ་ཅིག་བསྡད་ཤེས་མཁན་གྱི་མི་གཅིག་ད་ཁོང་ཁྲོ་ཟ་ཚར་དུས། ལྡོག་པ་ཡན་ཆད་ནས་ཆ་ཚང་རྒྱུག་ས་རེད། ད་ད་གིན་དཔེ་སྐད་ཆ་ཡག་པོ་བཤད་བྱས་དཔེ་ཅིག་བཀྲ་ཤིས་ལོ་ལེགས་སྐོར་གྱི་སྐད་ཆ་བཤད་ཉིན་ཅིག་ད་གང་འཚམ་ཅིག་ནས་དཔེ་སོ་ལྟ་སྒྲིག་དཔེ་ཕུ་ཤ་རྒྱབ་དཔེ་རྒྱུ་ནས་ཁྱོད་རའི་ཁ་ཏ་དཔེ་ཨ་བའི་རོ་དང་ཨ་མའི་དུ་སྡུག་པོ་སྐྱ་ཉག་ལ་སྟོན་ཉིན་ཅིག་མ་གཏོགས་ད་ཡག་ག་ཧ་ལམ་མཐོང་ཡ་མེད་འགྲོ་ཆགས་འགྲོ་འདུག་ག་བྱས་ཙང་ཨ་ལས་ང་ཚོ་སྐྱེ་བ་ཕྱི་མ་ཕན་ཆད་ལ་ང་ཚོ་བསམ་བཏང་དགོས་ཡ་མི་འདུག་ད་ལྟའི་ཅིག་ཁོང་ཁྲོ་ཟ་མཁན་གྱི་མི་དེ་ཁོ་རའི་མདོག་ལ་ཕར་ལྟོས་ད་ལས་ཁོང་ཁྲོ་ཟ་ཡ་དེ་ཡག་པོ་མེད་པ་དེ་ཁོ་རའི་མདོག་ལ་ལྟོས་ད་ཧ་གོ་ཁོང་ཁྲོ་ཟ་མཁན་ཁོ་ར་ལྟོས་ད་ཧ་གོ་འདུག་ག་ད་ཁོ་མདོག་ལག་པ་ཡོད་ཚད་ལོ་ད་གང་གི་བཅད་གི་ཡོད་རེད། ཁ་ནས་གང་དོན་དོན་མ་སྡུག་རིང་སྡུག་རིང་ཡིན་ཚད་མ་ལབ་ཀྱི་ཡོད། ད་དཔེར་ན་སོ་སོ་ཕ་མ་དེ་འདྲ་ཡིན་ན་ལས་སྡུག་ཤི་རྒྱག་རྒྱུ་ད་དེ་ནས་ད་མི་སུ་ཡིན་ན་ནི་དེ་མ་ཤི་བ་ཤོག་མི་ཚེ་རིང་པོ་སྡོད་པ་ཤོག་ཟེར་ནས་སྨོན་ལམ་རྒྱག་གི་ཡོད་དེ། ད་ཁོ་ཁ་ནས་འོ་དེ་འདྲ་ཐོན་དགོས། སྡུག་ཤི་རྒྱག་རྒྱུ་ད་མ་ཤི་བ་སྒུག་སྡོད་མཁན་གྱི་ད་ཤི་ན་དགའ་ཤི་མཁན་གྱི་དེ་འདྲ་གི་རེ་བ་སོ་ཅིག་བྱས་ཙང་ཁོང་ཁྲོ་ཟ་དེ་ཡག་པོ་མི་འདུག་ག་ད་དེ་འཁྲིས་ཀྱི་ཡོད་དུ་ཉོ་གི་མི་དེ་གི་ལ་བསམ་བློ་གཏོང་ད། ཕ་ཆོག་ཁོང་ཁྲོ་ཟ་ཚར་བའི་གཞུག་གུ་སྐྱིད་པོ་ཅིག་ཡོང་གི་མ་རེད་བ། ལྟོ་ཟས་ལྷོད་ལྷོད་བྱས་སྡོད་ཡག་ཅིག་ཡོང་མ་རེད་བ། ད་ཅིག་ཕྱིན་ནས་མ་གཏོགས་ཡང་འདི་གང་འདྲ་ཟེར་ན་ལྟོ་གོ་ལེ་ལྟོ་ར་ཅིག་བྱེད་པ་སང་སར་ཅིག་ཁོ་ད་ག་ན་ལྷོད་ལྷོད་བྱས་སྡོད་ཡག་གི་སྐད་ཆ་དེ་མི་འདུག་ག་ད་ཁོང་ཁྲོ་ཟ་མཁན་ཁོ་རང་ལ་ཅིག་ལྟོས་ད་ལས་ཁེ་བཟང་ཅི་ཡང་ཡོད་མ་རེད། ཆ་ཚང་གྱོང་རེད། ཆ་ཚང་གྱོང་རེད། ཁེ་བཟང་ས་རྡོག་པོ་གཅིག་ཡོད་མ་རེད། སེམས་སྐྱིད་པ་དང་མ་ལུས་བདེ་བ་དང་མ་དེ་བཤད་བྱས་མི་མི་ཁྱེད་རང་ཁོང་ཁྲོ་ཞེ་པོ་ཟ་སོང་ཉིན་ནས་ཆུ་ཚོད་1་ས་དེ་གླ་ཆ་ཡིན་ད་བཤད་བྱས་མི་གཅིག་གཅིག་སྒོར་མོ་གཅིག་མང་པོ་སྤྲད་ཀྱི་ཡོད་ན་ད་གཅིག་རེད་དེ། དེ་ནས་སྤྲད་ཉིན་མི་འདུག་ཁ་ཁྱེད་ད་དེ་ཆོ་རྒྱུ་ནི་མི་གང་ལ་མ་སྐྱིད་པ་བཟོ་བ་ཞིག་མ་གཏོགས་ཆོ་སྐྱིད་པོ་ཅིག་ཡོད་མ་རེད་གསུངས་པ། ཁོང་ཁྲོ་ཟ་མཁན་དེ་དེ་སོང་ད་བཟོད་པ་སྒོམ་ཤོག་གསུངས་པ་རེད། བཟོད་པ་སྒོམ་དགོས་རེད། ད་ཁོ་ཐེངས་མ་གཅིག་བཟོས། ཐེངས་མ་གཉིས་བཟོས། ཐེངས་མ་གསུམ་བཟོས། ད་གང་འཚམ་ཅིག་ནས་ཕར་ཕྱོགས་མི་ཡས་ཁོ་སྡུག་གི་ཆེ་བས་ཨོ་འདི་ཁོག་པ་ཆེན་པོ་ཡག་པོ་ཞིག་ཨ་བསམ་སར་ཅིག་འོ་དེ་ཡོང་དགོས་རེད་བ། བྱས་ཙང་དེ་ཡིག་དེ་བཟོད་པ་བྱ་དེ་གལ་ཆེ་ནང་གལ་ཆེ་ཆགས་བསྡད་ཀྱི་ཡོད་རེད། མིའི་རང་གཤིས་རེད། མིའི་གཤིས་ཀ་དེ་རིགས་ཤིག་དགོས་རེད། ལྷག་པར་དུ་ང་ཚོ་བོད་པ་ཚོ་རྩ་བའི་ཅིག་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་ལ་སྐྱེས་དེ་འདྲས་བྱས་ནས་ཏིག་ཙི་ཕ་གི་ཅིག་ཁོག་པ་ཆེན་པོ་དང་བཟོད་པའི་མིག་ཤེས་འཛུམ་ཙི་ཙི་བྱས་སྡོད་མཁན་ཞིག་དགོས་རེད་མ་གཏོགས། དཔེ་ཏིག་ཙི་ཕ་གི་མ་འགྲིག་པ་ཅིག་ལམ་སང་ཕ་གི་སོ་ཏྲ་སྒྲིག་བྱས་ཀྱི་སྐྱབས་བྱས་པའི་ཆོམ་ཡོད་ནི་བྱས་ཤིང་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། འོ་དེ་རེད་བ། བྱས་ཙང་ད་བཟོད་པ་ཐོབ་པའི་སྐུ་གདུང་མེད་གསུངས་པ་ད་བཟོད་པ་ཁག་པོ་ཞེ་པོ་ཅིག་རེད། རེད་དེ་ཁ་མ་དུར་བྱས་བྱས་གཡུག་བཞག་པས་འགྲིག་གི་མི་འདུག་བ། ད་ང་ཚོ་ཁྱིམ་ཚང་གི་འཚོ་བའི་དོན་དག་དེ་གའི་ད་ཅིག་ང་ཚོ་གྲྭ་པ་ཨ་ནེ་ཚོའི་ངོས་ནས་བཤད་སོང་མིན་ན་ད་དཔེ་ཆ་ད་མང་པོ་ཞིག་ཡོད་རེད། དཔེ་ཆ་དེ་གའི་ཁག་པོ་འདུག་སྟེ་ཨ་ནི་ཁག་པོ་འདུག་བྱས་གཡུག་བཞག་པས་འགྲིག་ཡ་མི་འདུག་བ། ཁྱིམ་ཚང་གི་འཚོ་བའི་དོན་དག་ཁག་ཐག་ཆོད་ཡོད་རེད། ཅིག་སྤུ་གུ་སློབ་གྲྭ་གཏོང་ཡ་ད་དེ་འདྲའི་གི་ཐོག་ནས་གང་ལྟར་གྲྭ་པ་ཨ་ནེ་དགོན་པར་དཔེ་ཆ་ལྟ་མཁན་ལས་ཁག་གི་མེད་ན་ལས་ལས་སླ་གི་རྩ་བ་ཉིད་ནས་ཡོང་མ་རེད་དེ། ང་ཚོ་ཁག་པོ་འདུག་བྱས་བྱས་ཞོག་ཉིན་ཞིག་སུ་ཡོད། དེ་རང་དོན་རང་གཅེས་རྐྱང་རྐྱང་སོང་ཙང་གང་ག་ཧུར་ཐག་ཧུར་ཐག་བྱེད་ཀྱི་འདུག་བ། ད་ད་ག་ནས་བཤད་ན་བཟོད་པ་སྒོམ་ཡག་དེ་ཁག་པོ་དུ་ཡོད་རེད། རེད་དེ། སྐྱེ་བ་ཕྱི་མའི་མདུན་ལམ་དང་ཚེ་འདིའི་མདུན་ལམ་དང་མཐུན་ལམ་དང་ག་ས་ག་ལ་ཐུག་བསྡད་ཀྱི་སོང་ཙང་དེ་བཞག་བཞག་ན་ཕན་ཐོགས་མི་འདུག་ག་སྒོམ་རྒྱུ་རེད་མ་གཏོགས་ཅིག་འོ་འདུག་སེ་རེད། ད་ཁྱིམ་ཚང་ཚུར་བཀྲ་ཤིས་པ་ཡག་ག་ཅིག་ཡོང་ཡ་ཆེད་བཟོད་པས་བཟོ་གི་ཡོད་ད། ད་པ་ཕ་དེ་སྣ་ཐུང་ཐུང་ཞེ་པོ་བྱས། ཨ་མ་དེ་སྣ་ཐུང་ཐུང་བྱས། ཨ་ནི་སྤུ་གུ་ཅིག་ཚ་ཚ་སྡིག་ཚུར་འགྲོ་ས་མེད་མཁན་འདྲ་ཡིན་ཞིག་ཁྱིམ་ཚང་དེ་རྒྱུན་ནས་སྐྱིད་པོ་ཡོང་ཡ་ཁོ་རང་ཡོད་མ་རེད། ཉིན་ལྟར་རེ་བཞིན་རྒྱག་ཤོག་ཞིག་སྡོད་ཡ་ཅིག་མ་གཏོགས་རྩ་བ་ཉིད་ནས་ཕར་ཚུར་བཟོད་པ་སྒོམ་ནས་ཏིག་ཏིག་ཚུར་ཡོང་ན། ཕི་ནས་སྐད་ཆ་སྡུག་ཙམ་འདྲ་བཤད་ན་ལས་ཕི་གའི་གལ་དེ་ཡོད་མ་རེད། སྡུག་ཅག་བཤད་པའི་སྣང་བ་ཙམ་ཞིག་ཡོད་མ་རེད། ད་སྣ་ཐུང་ཐུང་ཞེ་པོ་བྱས་ཁོང་ཁྲོ་ཟ་འདྲ་རེད། དེ་རིང་གཅིག་ཟ་བ་ཡིན་ན་དེ་རིང་སྐད་ཆ་ཚབས་ཆེན་པོ་ཅིག་བཤད་ཅེས་ཟ་བ་ཡིན་ན། སང་ཉིན་དེ་ལས་ལས་སླ་གཅིག་གི་ཐོག་ནས་ཟ་ཡོང་གི་རེད། གནངས་དེ་ལས་ལས་སླ་གཅིག་གི་ཐོག་ནས་ཟ། གཞིས་དགུ་ཐོག་ཕར་འགྲོ་དུས་ཐོག་ཁོ་ཕི་ནས་ཚུར་མཐོང་དུས་ནས་ཨ་ནི་ཟ་ཡོང་གི་རེད། ཁོ་སྐད་ཆ་བཤད་ཡོང་མ་རེད། ཡང་ལྟས་ངན་དེ་ཕི་གའི་འགྲོ་གི་ཡ་ས་སར་ཅིག་ཁྱད་མཚར་ཞིག་ཡོད་ད། ག་རེ་ཟེར་ན་ཁོ་ཁོང་ཁྲོ་ཟ་ཡ་དེ་གོམས་པའི་རྗེས་འགྲོ་བ་ཟེར་དུས་བློ་ཟ་ཡ་དེ་ལ་གོམས་རྒྱུ་ཡོད་རེད་པ། ད་ཉི་མ་གཅིག་གོམས། ཉི་མ་གཉིས་གོམས། ཉི་མ་གསུམ་གོམས་ཅིག་ཞུ་ད་གང་འཚམ་ཅིག་ནས་རྐྱེན་འཕྲད་ཡོང་མ་རེད། ཁོ་རས་གོམས་པར་ཐོན་མ་སོང་ནས་ཡར་སླེབས་བྱས། ང་ཚོ་དཔེར་ན་ཁ་ལ་མ་ཎི་གོམས་དུས་དུས་ཡག་པོ་འདུག་ག་སྐད་ཆ་བཤད་དེ་བས་ཅིག་ཨ་ནི་སྐད་ཤོད་ཀྱི་ཤོད་ཀྱི་པོ་རུ་སྟོང་པ་ལས་དུས་དུས་ཡང་ཁ་ནས་མ་ཎི་པདྨེ་ཧཱུྃ་མ་ཎི་པདྨེ་ཡང་སྐད་ཆ་རེ་ཏིག་ཏིག་བཤད་ཅིག་ཁོ་གོམས་དུས་དུས་ཡག་པོ་ཞིག་འདུག་ག་ཡག་པོ་ཞིག་བྱས་ཁོ་གོམས་དུས་དུས་ད་དེ་ད་གཅིག་པ་རེད། བློ་ཟ་ཡ་དེ་གོམས་པའི་རྗེས་སུ་འགྲོ་བ་སོང་ད་ཁོང་ཁྲོ་ལ་མྱོང་བ་ཐོན་གྱི་ཡོད་ད། ད་དེ་རིང་དཔེར་ན་ཞུས་མེད་བྱས། སྐད་ཆ་གང་དུ་སྡུག་སྡུག་བྱས་ཅིག་ད་ཁྱོད་རང་སྡུག་སྐྱག་ཤོད་ཟིན་སོང་དེ་འདྲའི་ཅིག་ཟ་བྱས་ཁོང་ཁྲོ་ཟ་བ་ཡིན་ན་སང་ཉིན་དེ་ལས་ལས་སླ་གཅིག་ཐོག་ནས་ཁོང་ཁྲོ་ཟ་ཡོང་གི་རེད། གནངས་ཉིན་ཀ་དེ་ལས་ལས་སླ་གཅིག་ཐོག་ནས་ཁོང་ཁྲོ་གཞུག་གུ་ཐོག་ཨ་ནི་ཁོང་ཁྲོ་ལོ་ཉིན་གོ་མ་རེད། ཨ་ནི་སོ་སོས་ཟ་ཡོང་གི་རེད། ངོ་ཐུག་སུ་རེད་པ། ཨ་ནི་གང་ལྟར་གང་ལྟར་ནས་ཅིག་དོ་ཅིག་དོ་གང་དོ་བྱིའུ་བབས་ཏེ་མགྱོགས་སུ་ད་ཁང་པའི་ནང་སྒོ་ཡ་ནང་བབས་པ་ཙི་ཙི་དེ་ནས་འགྲོ་གི་འདུག་ནས་ཨ་དེ་བས་ཁོང་ཁྲོ་ཟ་བྱས་ཨ་ནི་དཔེ་ཅིག་ད་བྱིའུ་ལྔ་ཚད་དེ་ནི་འདི་འདྲ་ཡོད་རེད་པ། ཨ་ཙི་ཙི་ནི་ཙི་ག་ནང་ལ་བོད་ཟ་རེད། སུ་ཟིན་ཐུབ་ཡ་ཡོད་མ་རེད། སུ་དེ་ཚེ་ཐོང་ཉང་དབུགས་ཧེ་ཅིག་ཁ་ནས་མ་བོ་ལེན་བསྡད་བྱས་ནས་ལས་དེ་སོ་སོ་སྡུག་རོགས་རེད་མ་གཏོགས་ཅིག་ཙི་ཙི་ནི་ཧ་ཁོ་ར་གོ་ཐོས་ཡོད་མ་རེད་ཅེས། ཁོ་ཁོང་ཁྲོ་ཟ་དེ་ཡོད་པ་དང་ང་གསོད་ག་ཡོད་ནི་ཡིན་པ་དང་དེ་ག་གེ། ད་ད་ག་སེ་ཅིག་ལྐུགས་པའི་ལས་ཀ་སོ། ཅི་ད་མི་ཅིག་བལྟས་དེ་ནས་ནི་ཆག་འོ་མོ་ད་དེ་སྨྱོ་ཚུགས་ཚུགས་སུ་ཁྱད་མཚར་འདུག་ག་བསམ་གྱི་རེད་པ། ཨ་བླ་མ་ཅི་ཡིན་ད་མ་བསམ་གི་མི་སྐྱོ་བ་ཅིག་ང་ཚོའི་བྱེད་སྟངས་དེ་ཅིག་གཟིགས་པ་ཡིན་ན་སྤྱན་ཆབ་ཤོར་ཡག་སོ་ཞིག་མ་གཏོགས་གལ་ཡོད་མ་རེད། སྙིང་ཆང་ད་བྱབ་ཆུང་ཞེ་པོ་འདུག་སུ་ད་དཔེ་ཅིག་ག་རེ་རེད། ད་དེ་འདྲས་ཅིག་ཁོང་ཁྲོ་ཟ་རིན་ག་རེ་རེད་ས་ས་ཞིག་འོ་ད་དེ་རེད་པ། བྱས་ཙང་ད་ང་ཚོས་ཁོང་ཁྲོ་ལ་གོ་སྐབས་ནམ་ཡང་སྦྱིན་རྒྱུ་མེད། ད་ད་ད་ནས་བཟུང་ཁོང་ཁྲོ་རྩ་བ་ཉིད་ནས་མ་བྱེད་ས་ས་ཞིག་འོ་དེ་རེད། ཁ་ཤས་ཁོང་ཁྲོ་ཟ་དུས་ཨ་ནི་ཐོབ་རྒྱག་ཁ་རྒྱག་ལ་སྐྱེལ་བྱས་རིགས་དྲུག་སྙིང་རྗེ་འདུག་བ། དེ་ནས་ལམ་སང་ཕ་གིར་ཅིག་སྨན་ཁང་ལ་སྐྱེལ་བྱས་དེ་བྱས་ན་ནི་མྱུར་སྐྱོབ་བྱས་མི་འདུག་ཁྲག་རྩ་འགག་ཤག་གྲོངས་ཚར་ཤག་ཟེར་གྱིན་དེ་སྨན་ཁང་ལ་མ་སླེབས་ཚེ་དེ་གྲོངས་ཟེར་གྱིན་འདུག་བ། ཁོ་སྐད་ཆ་མ་གོ་བར་སྡུག་པོ་ཞིག་གོ་གོ་ཚར་དུས་ཐོག་ཁོང་ཁྲོ་ཞིག་ཟ་བྱེད་ཡ་ནི་མེད་བྱས། ད་ཁ་ཤས་འོ་འདྲ་འདུག་བ། ཁོ་གླ་ཟེར་ཁྱེར་རོགས་བྱས་ན་ཨོ་ཟེར་དེ་གླ་ཧེ་མ་ཁྱེར་བྱས། ཡང་ན་ཕར་འཆམ་པོ་བྱས་ཡག་པོ་བྱས་བསྡད་ཤེས་ན་ཨོ་ཟེར་དེ་དེ་མ་བསྡད་བྱས། རྡོ་ལྟ་བ་ཞིག་མཐོང་ཐུབ་ཀྱི་ཡོད་ལུང་པའི་ནང་ལ་དོ་དགོང་མ་གཏོགས་ནས་སང་ཉིན་དུ་བ་ཐུག་གི་རེད། སང་ཉིན་དུ་བ་མ་སོང་ན་གང་ལྟར་ཉི་མ་གཉིས་ཚོད་གསུམ་ཚོད་ན་ཁོ་རེ་རེ་ཐུག་གི་རེད་བ། མཐོང་འདི་མ་སྐྱིད་པ་རེ་རེ་ཟེར། ཁོ་ཨ་རེ་རེ་ངའི་དགྲ་དེ་ཕ་གིར་འགྲོ་གི་ཟེར་ན་བྱས་བྱས་དྲན་བྱས་བསྡད། དེས་སོ་སོ་གཟུགས་པོ་མར་སྐྱོ་རུ་འགྲོ་ཡ་ཅིག་དང་སོ་སོ་སྡིག་པ་བསགས་ཡ་ཅིག་མ་གཏོགས་ཁོ་ནི་ག་གེ་ཧ་གོ་ཡ་ཡོད་མ་རེད། སྔོན་མ་བདེ་པོ་བྱུང་ཡ། ལྷ་ས་རྨོ་ཅིག་གིས་ཁྲོས་བྱས་ལས་ནག་ལོ་དགུ་ཁྲོས་ཡིན་བཤད་རེད། ད་གཞུག་གུ་རྨོ་འདུག་གྲོངས་བྱས་གཞུག་གུ་རྨོ་གྲོངས་ཚར་ནས་རྨོ་ཏན་ཏན་ཁྱད་མཚར་ཡོད་ས་རེད་ད། རྨོ་གྲོངས་ཚར་ནས་གཞུག་གུ་རྨོ་གི་སྐྱེ་བ་འདི་སྡེ་པ་གཞུང་གི་སྒོམ་ཚུལ་ནང་ལ་ཡང་བསྡད་ཞུ་ནི་གི་བུ་མོ་ཅིག་ལ་སྐྱེ་བ་ལེན་པ། རྨོ་གི་ད་གང་སྡེ་པ་གཞུང་གི་ཚུལ་ཅིག་གང་གཏུག་གཏུག་བྱས་པའི་སྐད་ཆ་རེད། གང་ཅིག་ཕ་གི་ཅིག་ག་སོ་རེད། ད་ཅིག་ཁ་སྐད་འདི་བཅག་པའི་སྐད་ཆ། སྡེ་པ་གཞུང་རྨོ་ག་རེ་མ་འགྲིག་པ་རེད་ཅེ་ན་མི་ཤེས། དེ་བཤད་ནས་སྒོམ་ཚུལ་ནང་ལ་ཡང་སླེབས་དུས་ད་ཡི་གེ་དེ་དུས་ཅིག་ཟེར་ནས་ད་དེ་ནས་སྡེ་པ་གཞུང་སྨན་མི་ལ་རྒྱག་ཡག་གི་ཐལ་མ་ཡོད་རེད་པ། ལ་ཟེར་གི་ཁམ་ལ། ཁམ་ལ་དེ་ནས་ཆུ་བོ་བཟོ་ཡག་མང་པོ་ཡོད་རེད། འོ་དེ་ཡར་བསྡུས་ཤིང་ཡོད་དེ་དཀྱིལ་ལ་འཛུལ་བྱས་རྨོ་ཟ་གི་ཡོད་ད་ཁམ་ལ། ད་རྨོ་མི་ཚེ་གཅིག་ཟ་གི་ནས་དེ་སྡེ་པ་གཞུང་གི་རིགས་ཅིག་མི་མང་པོ་ཡོད་ལ་ཟ་ཐུབ་ཡག་ཡོད་མ་རེད་པ། ཞུ་བ་སྡེ་པ་གཞུང་ཧ་གོ་གོ་མ་རྨོ་ཁྲོས་ཡིན་ད། ཁྲོས་དགོས་ཡག་རྒྱུ་མཚན་གང་ཡིན་ད་དེ་འདྲས་སོ་བྱས་ཤིང་ཆོ་མི་ནོ། འོ་དེ་རེད་ད། ད་ང་ཚོ་གཟབ་གཟབ་བྱེད་དགོས་རེད། གཟབ་གཟབ་མ་བྱེད་ད། ཉེས་དམིགས་དངོས་གནས་ཞེ་པོ་བསགས་ཀྱི་ད། ཉེས་དམིགས་ང་ཚོ་ག་ས་ག་ནས་བསགས་ཡོད་རེད། ད་ད་ག་ནང་བཞིན་ཡང་དགེ་བ་སྒྲུབ་པ་ཡིན་ནའི་དགེ་བ་ག་ས་ག་ནས་བསགས་ཡོད་འཇོག་སོ་ཆེ་ཡོད་རེད་པ། ཉེས་དམིགས་ཡང་ག་ས་ག་ནས་བསགས་ཡོད་རེད། ད་ཁོང་ཁྲོ་ལ་གོ་སྐབས་ནམ་ཡང་བྱིན་རྒྱུ་མ་རེད་ད། དཔེ་ཉེས་དམིགས་ཆེན་པོ་རེད། བཟོད་པ་ལྟ་བུའི་དཀའ་ཐུབ་མེད་ཅེས། ད་བཟོད་པ་དེ་སྒོམ་ཁག་པོ་རེད་གསུངས་པ་རེད་དེ། སྒོམ་ཁག་པོ་འདུག་བྱས་བྱས་གཡུག་བཞག་པས་འགྲིག་ཡ་ཡོད་མ་རེད། ང་ཚོ་གཟབ་གཟབ་བྱེད་དགོས་ཀྱི་རེད་པ་ད། དཔེར་ན་ང་ཚོ་ཕོ་བ་ཞིག་ན་བྱས་ཏེ་ཨ་ནི་ཕོ་བ་ན་ཚ་དེ་ད་སྨན་ཕན་པོ་ཞེ་པོ་ཅིག་ཡོད་རེད། དེ་ཁྱེད་རང་དཔེ་སྲིད་ཟས་མ་ཐག་ཏུ་སྨན་དེ་ཕན་གྱི་རེད་ཕྱིན། དེ་ནས་དངོས་གནས་ངོ་མ་ངོ་ད་སྨན་ཕན་ཐོགས་མཁན་ཞིག་ཡིན་པ་ཆ་བཞག་ནས་ལས་ད་སྨན་དེ་ཁ་ཏིག་ཞེ་པོ་ཅིག་ཡོད་ད་ཟེར་ནས། ད་དེ་སྡུག་རུས་རྒྱག་རྒྱུ་རེད་པ། ག་རེ་ཟེར་ན་ཁོ་ཁ་ཏིག་ཏིག་ཏིག་ཡོད་རེད་དེ། ད་ལྟ་མར་སྡུག་རུས་རྒྱབ་ཕྱིན་ན་ཁོ་དེ་ལས་ཁ་ཏིག་གི་ལས་ཕྱི་ནས་ན་ཚ་ཅིག་ཁོ་མེད་པ་བཟོ་ཐུབ་ཀྱི་རེད། དེ་ནས་ང་ཚོ་ད་ལྟ་བཟོད་པ་སྒོམ་དུས་དཀའ་ལས་དེ་ཞེ་པོ་ཅིག་ཡོད་རེད་དེ། ཨ་ནི་ཅིག་སྡུག་རུས་རྒྱག་མ་ཐུབ་པ་ད་དེ་ནས་གནས་ཚུལ་འོག་ལ་དཀའ་ལས་དེ་ཡོད་དེ། ཁོ་སྒོམ་བཞག་ན་དེ་ལས་ཤུགས་ཆག་གི་གནས་ཚུལ་མཚམས་ཆག་སྟེ་ཁོས་ཅིག་ཐག་ཆོད་ན་མ་སོང་ན་སྟོན་ཐུབ་ཀྱི་ཡོད་པ། དེ་སོང་ད་བཟོད་པ་སྒོམ་ཤོག་གསུངས་པ་ད། ཞེ་སྡང་ལྟ་བུའི་སྡིག་པ་མེད་ཅིང་། བཟོད་པ་ལྟ་བུའི་དཀའ་ཐུབ་མེད། དེ་བས་བཟོད་ལ་ནན་ཏན་དུ། སྣ་ཚོགས་ཚུལ་གྱིས་བསྒོམ་པར་བྱ། ད་བཟོད་པ་སྒོམ་ཤོག་བཟོད་པ་སྣ་ཚོགས་ཀྱི་ཚུལ་གྱིས་སྒོམ་ཤོག་གསུངས་པ་ད། བསམ་བློ་མང་པོ་བཏང་བྱས་ཅིག་སོ་སོ་ཅིག་ཁོང་ཁྲོ་ཟ་རིན་ག་རེ་འདུག་དེ་འདྲའི་གི་བསམ་བློ་བཏང་དེ་འདྲ་བྱས་ན་ཨ་ནི་བཟོད་པ་སྒོམ་ཡག་དེ་ད་གལ་ཆེན་པོ་རེད་ཞེས་བྱ་སྟེ། ལྷག་པར་དུ་ང་ཚོ་གྲྭ་པ་རབ་ཏུ་བྱུང་བ་ཚོ་དེ་བས་ཀྱང་བཟོད་པ་དགོས་རེད། བཅོམ་ལྡན་འདས་རང་མར་གསུངས་ཡོང་དུས་དགེ་འདུན་བཟོད་པའི་རང་བཞིན་ཞེས་གསུངས་ཤོག་ད། དགེ་འདུན་ཟེར་ཡག་དེ་དཔེ་ཡི་ཁོག་པ་ཆེན་པོ་ཡོད། གྲྭ་ཚང་དེ་ནི་དཔེ་ཆ་ནི་འདི་འདྲ་རེད། ཁོ་ཁོག་པ་ཆེན་པོ་མ་བཤད་ནས་གྱོང་རག་ཡག་ཅིག་མ་གཏོགས་གལ་མ། དེ་རིང་ཆོས་གྲྭ་ནང་ལ་ཡང་ལན་འཐེན་ནི་འཐེན་རེད། མ་འཐེན་ནི་སྡུག་རེད། ཉན་ཚད་སྐོར་ལྐུགས་པ་དང་འདྲ་མ་འདྲ་གང་ག་ལབ་ཀྱི་རེད་པ། དེ་རིང་ལུང་བསྟན་དགོས་རེད། སང་ཉིན་ལུང་བསྟན་དགོས་རེད། ལུང་བསྟན་ཚུལ་ཁོ་མེད་པ། མི་ཚེ་ལུང་བསྟན་བྱེད་སྡོད་ཀྱི་ནི་མ་གཏོགས་ཅིག་ཁོག་པ་ཆེན་པོ་ཆགས་འགྲོ་གི་རེད། ད་ང་ཚོ་གང་ནི་ཁོག་པ་ཆེན་པོ་ད་དེ་ཁྱད་མཚར་ཤོས་རེད། ག་རེ་ཟེར་ན་ཁོག་པ་ཆེན་པོ་བྱས་བསྡད་ཤེས་ན་སོ་སོའི་སྣང་བ་སྐྱིད་པོ་ཤོར་བ། བསམ་བློ་ནང་སྣང་བ་སྐྱིད་པོ་ཞིག་དེ་ཕར་བོར་བརླག་མ་སོང་བ་ཞིག་བདག་པོ་ཡག་པོ་ཞིག་རྒྱག་ཐུབ་ཀྱི་རེད། སྣང་བ་སྐྱིད་པོ་དེ་བདག་པོ་ཡག་པོ་ཞིག་རྒྱག་ཐུབ་པ་བྱུང་ན་ལུས་བདེ་བ་སེམས་སྐྱིད་པ་ཟེར། སེམས་སྐྱིད་པོ་ཡོད་ན་ལུས་བདེ་བ་ཡོད་པ་རེད། ད་ལུས་མ་བདེ་བ་བཟོ་མཁན་དེ་སུས་བཟོ་དགོས་ཟེར་ན་སེམས་ཀྱིས་བཟོ་དགོས་པ། ད་ན་ཚ་གང་ག་སེམས་ཀྱིས་ཁྲིད་དགོས་རེད། བསམ་བློ་གཏོང་སྟངས་ཡག་ཉེས་ཀྱི་དབང་གིས་རླུང་དེ་འདྲ་མ་འདྲ་ལ་འདུག་ཤིང་། ཨ་ནི་དེའི་དབང་གིས་ང་ཚོ་ཅིག་ཕོ་བ་རེད། མགོ་རེད། མཁལ་མ་རེད། དེ་འདྲའི་གི་ན་ཚ་འདྲ་མ་འདྲ་གང་ག་ད་ཁོས་ཁྲིད་ཡོང་དགོས་རེད་པ། དེ་སོང་ཙང་བདེ་སྐྱིད་བདེ་སྐྱིད་ཟེར་ཡག་དེ་ང་ཚོ་འགྲེལ་བཤད་འདུག་སེ་ཡིན་པ། ལུས་བདེ་བ་དང་སེམས་སྐྱིད་པ་ཅིག་བྱུང་ན་བདེ་སྐྱིད་རེད་ཟེར་ནས། བདེ་སྐྱིད་དངུལ་གྱི་སྐད་ཆ་མ། བདེ་སྐྱིད་ཁང་པའི་སྐད་ཆ་མ་རེད། ལུས་བདེ་བ་དང་སེམས་སྐྱིད་པ་བྱུང་ན་བདེ་སྐྱིད་ངོ་མ་དེ་ཡིན་པ། ད་སེམས་སྐྱིད་པོ་དེ་བདག་པོ་རྒྱག་ཐུབ་འདོད་པ་དེ་འགྲིག་སོང་ང་། ད་བདག་པོ་རྒྱག་ངོ་མ་དེ་རེད་པ། ད་སོ་སོ་སེམས་སྐྱིད་པོ་བྱས་སྣང་བ་སྐྱིད་པོ་བྱས་ཨོ་ཙི་བསྡད་བཞིན་དེ་ནས་ཅིག་ཚུར་ཕྱོགས་ངོ་ཐོག་ནས་སྐད་ཆ་ཚིག་ཐེ་མེད་རེ་ཅིག་གོ། དེ་བློ་ལ་མ་ཚུད་པའི་གནས་ཚུལ་རེ་ཆགས་ཚུལ་དུ། དེ་བློ་ལ་མ་ཚུད་པའི་གནས་ཚུལ་རེ་ཆགས་ཚུལ་དུ། ཞེ་པོ་ཅིག་བར་ཆད་བསྡད་བཞིན་དུ་སོ་སོའི་སྣང་བ་སྐྱིད་པོ་འདི་བདག་པོ་རྒྱག་ཐུབ་ཀྱི་ཡོད་མ་རེད་པ། བརླག་གི་ཡོད་རེད་པ། འོ་དེ་སོང་ཙང་ད་མ་བརླག་ཡག་གི་ཐབས་ཤེས་བྱས་ནས་ཚུར་བདག་པོ་རྒྱབ་བྱས་ཡག་པོ་ཚུར་ཉར་ཐུབ་དགོས་རེད་གསུངས་ཡོད། ད་དེ་ཕོ་དཔའ་བོ་རེད། ཅི་ལ་བབ་ཀྱང་བདག་ནི་དགའ་བས་ཡིད་ནི་དཀྲུག་མི་བྱེད་ཟེར་འདུག་པ། འདི་གཤམ་དེ་འདུག་པ། སྲོག་ཤོར་གྱི་ཡོད་ནའི་ལས་ང་རང་གི་ད་ལྟ་སྣང་བ་སྐྱིད་པོ་ཅིག་ཡོང་གི་ཡོད་རེད། ཆོས་ལ་བརྟེན་པའི་བསམ་བློ་དང་དེ་འདྲ་ཅིག་ཡོང་གི་ཡོད་རེད། དེ་རྩ་བ་ཉིད་ནས་མ་བརླག་པ་ཅིག་ཡིན་ད་བསམ་བསམ་བསམ་དོན་འདི་གལ་ཆེན་གལ་ཆེན་ཆགས་ཀྱི་ཡོད་རེད་པ། བཟའ་ཚང་ཞེ་པོ་ཞིག་མ་ཐུབ་ཤིང་ཁོང་ཁྲོ་ཤུགས་ཆེན་པོ་ཆགས་འདི་བྱས་འདི་ང་ཚོ་ཅིག་ནས་དད་པ་དག་སྣང་དང་ཆོས་ཀྱི་བསམ་བློ་འདི་གས་བརླག་འགྲོ་གི་རེད། ནམ་རྒྱུན་དེ་འདྲས་མ་བྱེད་སྡིག་པ་ཡོད་རེད་ཟེར་མཁན་མི་གཅིག་ཁོང་ཁྲོ་ཞེ་པོ་ཅིག་ཟ་ཡི་འདུག་འོ་ད་སྡིག་པ་མོ་ག་རེ་བྱས་ན་བྱས་ང་ཁོ་གསོད་ཐག་ཆོད་ཡིན་ཟེར་གྱི་ཡོད་རེད་པ། ད་ཁྱེད་རང་མི་བསད་ན་སྡིག་པ་ཡོད་ད་ཟེར་ན་སྡིག་པ་ཡོད་ན་ཡོད་ག་རེ་ཡོད་ན་ཡོད་ཟེར་གྱི། ད་ནམ་རྒྱུན་ཧུར་ཐག་པ་ད་བྱས་ད་ཁོང་ཁྲོ་ཡང་ཟ་ཡོང་དུས་དང་ད་སྡིག་པ་ཡོད་དང་མེད་སྐད་ཆ་ཁོ་བསམ་བློ་རྩ་བ་ཉིད་ནས་བཏང་རོགས་བྱེད་མི་འདུག་པ། དངོས་གནས་གཡང་ལ་མཆོང་རྐྱང་བྱས་མ་གཏོགས་ཅིག་གིས་ད་མི་འདྲ་མ་མཆོང་ན་མི་ང་བརྡབ་ཀྱི་རེད། ད་སོང་ན་རྐང་པ་བཅད་ཀྱི་རེད། ལག་པ་བཅད་ཀྱི་རེད། ད་མི་ང་ལ་སྟོད་གོ་ཞིག་མི་ནི་རིག་ཚིག་ཐུག་གི་རེད་བསམ་བསམ་ཁོ་བསམ་བློ་ཁོ་རྩ་ནས་བཏང་ཞིག་ཡོད་མ་རེད། ད་དཔེ་མཆོང་རྐྱང་རྐང་པ་ཆག་ནས་ཆག་ལག་པ་ཆག་ནས་ཆག་ག་རེ་བྱས་ནས་བྱས་བསམ་བསམ་འོ་དེ་བསམ་བཏང་བྱས་མ་གཏོགས་བསམ་བློ་འཁོར་གྱི་མི་འདུག་པ། བྱས་ཙང་ད་ཁོང་ཁྲོ་ཟེར་ཡ་དེ་དགེ་མི་དགེ་མང་པོ་ཅིག་གི་བསམ་བློ་བྱས་ཁོ་འཕྲོག་གི་ཡོད། ཁོ་མངོན་དུ་གྱུར་བསྡད་པའི་ཁ་ཐུག་དེ་ནམ་རྒྱུན་སྤང་བླང་གི་གནས་ཚུལ་བསམ་བློ་མང་པོ་ཞིག་ད་ཁོ་བཏང་ཐུབ་པ་མ་བྱས་པ་བྱས་བྱས་ཁོ་རའི་གཞན་དབང་དུ་ཕར་ཕྱིན་རྗེས་བསམ་བློ་སྡུག་ཅག་ཞེ་པོ་ཅིག་འཁོར་བྱས་བསྡད་ཡ་ཞིག་ཡོང་བསྡད་ཀྱི་འདུག་པ། བྱས་ཙང་ད་ང་ཚོས་ཁོང་ཁྲོ་རྩ་བ་ཉིད་ནས་མ་བྱེད་གསུངས་པ་ད་རྒྱུན་ནས་མ་བྱེད། བཟོད་པ་ལྟ་བུའི་དཀའ་ཐུབ་མེད། དེ་བས་བཟོད་ལ་ནན་ཏན་དུ། སྣ་ཚོགས་ཚུལ་གྱིས་བསྒོམ་པར་བྱ་ཅེས། ཞེ་སྡང་ཟུག་རྔུའི་སེམས་འཆང་ན། ཡིད་ནི་ཞི་བ་ཉམས་མི་མྱོང་། དགའ་དང་བདེ་བའང་མི་ཐོབ་ལ། གཉིས་མིན་ངུ་ཞིང་གཏན་མི་འགྱུར། ད་དཔེར་ན་ང་ཚོ་ཅིག་ཁོག་པའི་ནང་དུ་ཅིག་རྒྱུ་ལག་སུ་འདྲ་ད་ག་ནང་བཞིན་ཕོ་བ་སུ་འདྲ་ད་ག་ནང་བཞིན་གློ་བ་སུ་འདྲ་ད་འདྲ་ཅིག་ན་ཚ་ཅིག་ཤུགས་ཆེན་པོ་ཞིག་བཏང་གི་ཡོད་ན་ཕར་ཕྱོགས་ཀྱི་ཅིག་ལྷ་མོ་འཁྲབ་ལྟད་མོ་ཆེན་པོ་ཞེ་པོ་ཅིག་བསྟན་ཡོད་ན་ལས། ལྟད་མོ་དེ་བྲོ་བོ་ཞིག་དང་མ་ག་རེ་ཟེར་ན་ཁོག་པ་ནང་ན་ཚ་ལ་ཁུ་ཅིག་པའི་རྒྱུ་ལ་ཡ་བཅུད་རིལ་རྒྱབ་དེ་འདྲ་བྱས་ཏེ་ན་ཚ་ཅིག་ཡོད་རེད་པ། འོ་དེ་ཕ་གིའི་ལྟད་མོ་ག་ཚད་ཅིག་ལྟད་མོ་ཆེན་པོ་སོ་སོའི་གྲོགས་པོ་དང་རོགས་པ་དེ་གའི་གང་གའི་ལྟད་མོ་ཡག་པོ་ཞེ་པོ་ཅིག་འདུག་ལྟད་མོ་ཆེན་པོ་འདུག་ག་ཚད་ལག་པ་བྱས་ནས་ལས་ནད་པ་དེ་ངོས་ནས་བལྟས་སོང་ན་ལྟད་མོ་བཅུད་ཟེར་རྩ་བ་ཉིད་ནས་ག་རེ་ཟེར་ན་ཁོ་ན་ཚས་གདུང་བསྡད་ཤོར་བ། ད་ད་ག་ནང་བཞིན་བཤད་ནས་ཁོང་ཁྲོ་རྒྱུད་ལ་སྐྱེས་ཚར་སོང་ན་འོ་དེ་ད་གཅིག་པ་རེད། མི་ནད་པ་ཅིག་དང་གཅིག་པ་རེད་གསུངས་པ་རེད། ད་ལྟ་ལ་ཁོང་ཁྲོ་ཉར་ཉར་ལ་བསྡད་སོང་ན། འོ་ད་ཁྱེད་རང་གླིང་ག་ལ་འགྲོ་གི་ནའི་འདྲ། ཁྱེད་རང་ཟ་ཁང་ནང་འགྲོ་གི་ནའི་འདྲ། ཁྱེད་རང་གཞས་བཏང་བྱས་སྡོད་ཀྱི་ནའི་འདྲ། ཆོ་ཁོ་རང་ཡོད་མ་རེད། བཅུད་རེད། རྒྱུན་ནས་ཡོད་མ་རེད། ཡིད་ནི་ཞི་བ་ཉམས་མི་ནུས་གསུངས་འདུག་བ། སེམས་རྒྱུན་ནས་མ་སྐྱིད་པ་རྐྱང་རྐྱང་ཅིག་སྒང་འགྲོ་རྒྱུ་རེད་མ་གཏོགས་སྐྱིད་པ་ཅིག་རྩ་བ་ཉིད་ནས་ཡོད་མ་རེད། མ་སྐྱིད་པ་རྐྱང་རྐྱང་ཅིག་སྒང་འགྲོ་རྒྱུ་རེད། དཔེར་ན་ཁོང་ཁྲོ་ཟ་ས་དེ་སོ་སོའི་སྡུག་རིང་ཉིན་དེ་ལབ་པས་གང་སྡུག་སྡུག་དེ་འདྲ་ལབ་བྱས། ད་མིང་འདོགས་ལྟ་གི་རེད་པས། གང་སྡུག་སྡུག་མ་ལབ་བྱས་ཅིག་ལབ་བྱས་ཁོ་ཕ་གིར་མ་སྐྱིད་པ་ཅིག་བཟོས་ཤོར་བ། ད་ཁོང་ཁྲོ་ཟ་མཁན་སོ་སོའི་ངོ་ལ་སུས་བསམ་བློ་བཏང་བྱས་ཅིག་བལྟས་ཡོད་ན་ལས་ཁོ་རང་ལས་བྱེད་སྟངས་ཅི་མི་འདུག་ག་སེམས་མ་སྐྱིད་པ་ཅིག་ཡོད་པ་བྱས། དེའི་རྐྱེན་བྱས་ནས་སེམས་མ་སྐྱིད་པ་བསམ་བློ་ནང་སེམས་མ་སྐྱིད་པ་ཞིག་ཡོད་ཙང་ཁ་ནས་མར་ལས་སྐད་ཆ་སྡུག་ཅག་ཅིག་ཐོན་འགྲོ་གི་འདུག་ག་དེ་ཐོན་ཚར་དུས་ཨ་ནི་སོ་སོའི་རོགས་པ་དེ་འདྲ་ནམ་རྒྱུན་ཅིག་སོ་སོ་འཆམ་པོ་དེ་འདྲ་ཡོད་པ་ནས་དེ་འདྲའི་ཅིག་ལ་ནམ་རྒྱུན་ཁྱིམ་ཚང་དེ་སྡུག་ཅག་ཅིག་ཤོར་འགྲོ་ཡག་སོ་ནས་ཆགས། ཁྱེད་རང་གཉིས་བར་ལ་མཐུན་སྒྲིལ་ལས་གནོད་ཡག་སོ་ནས་ད་བྱས་ཙང་ཡག་པོ་མི་འདུག་ཞེ་སྡང་ཟུག་རྔུའི་སེམས་བྱ་ང་ཤེས། ཞེ་སྡང་ཟེར་ཁོང་ཁྲོ་ཟེར་དེ་རྒྱུད་ལ་སྐྱེས་སོང་ན་ན་ཚ་གཅོང་ནད་ཞིག་དེ་ཡོད་པ་དེ་གཅིག་པ་གཅིག་རྐྱང་རེད། ན་ཚ་གཅོང་ནད་ཞིག་ཡོད་པ་དེ་གཅིག་པ་གཅིག་རྐྱང་འོ་དེ་ཆགས་ཀྱི་ཡོད་རེད་གསུངས་པ། དཔེར་ན་གཅོང་གི་ན་ཚ་ཡོད་པ་ཆ་བཞག་ན། ད་ཕར་ཕྱོགས་ཐོག་དེ་ལྟོ་ཆས་ཞིམ་པོ་བཏང་ཞུས་ནས་ལས་མ་བདེ་ཤིག་ཤིག་བྱས་སྡོད་ཀྱི་རེད་མ་གཏོགས་དེ་མ་ཐག་པ་བྱས་ན་ཞིག་ཟ་ཡོད་མ་རེད་པ། ཨོ་ད་ཁ་ལག་དེ་ཡག་པོ་ཞེ་པོ་འདུག་ཚལ་སྣ་ཁ་མང་པོ་འདུག་ཞིམ་པོ་ཞེ་པོ་འདུག་ད་ཁོ་ན་ཚོ་ཞེ་པོ་མཆོད་ཀྱི་ལ་ང་ཕོ་ཐང་པོ་མེད། ཨའུ་ད་འདི་ང་གནོད་མི་དགོས་བསམ། རྒྱུ་ནི་བློ་བདེ་པོ་བྱས་བྱས་དེ་མ་ཐག་པ་བྱས་ནས་ཁ་སྐད་བྱིན་མ་སོང་ཁོང་ཚོ་གཞན་པ་ནང་བཞིན་ནས་ཧ་ཧུ་བྱས་ནས་མ་ལྷོད་ལྷོད་བྱས་སྡོད་ཡ་ཡོད་མ་རེད། ད་ཁོང་ཁྲོ་ཟ་སྐྱེས་ཚར་འཇོག་གི་མི་དེ་འོ་འདུག་སེ་ད། ཁོང་ཁྲོ་ཟ་ཚར་འཇོག་གི་མི་དེ་མ་ཨ་ལས་གཞན་པ་ཕར་བཞག་ནས་སྐད་ཆ་ལྷོད་ལྷོད་ཅིག་དང་རྣམ་འགྱུར་ལྷོད་ལྷོད་ཅིག་བསྟན་རྒྱུ་ཕར་བཞག་ནས་མ་ལྷོད་ལྷོད་ཅིག་སྡོད་རོགས་བྱེད་ཀྱི་མ་རེད། ད་ཡར་ལངས་བྱས་ཕར་འགྲོ་སྙིང་སུ་ཚུར་འགྲོ་སྙིང་སུ་ཡར་ཡོང་ཐོག་དེ་ཚུར་བྱས་དེ་བསྡད་སྙིང་སུ་ཡང་ལ་ཕྱི་ལོགས་ཚོ་མར་ཐོན་འགྲོ་སྙིང་སུ་བྱས་བྱས་ད་རྒྱུ་ནི་ཚུགས་མ་ཚུགས་བྱེད་ཡ་ཅིག་འོ་དེ་ཆགས་བསྡད་ཀྱི་འདུག་བ། དེ་སུས་བཟོས་པ་ཟེར་ན་ཁོང་ཁྲོ་རེད། ད་ནང་ལོགས་ཡིན་ན་ཁོ་སྤུ་རྒྱག་གི་ཡོད་རེད་པ། ད་ཕུ་མདའ་འདི་མ་སོང་ན་ཞེ་སྡང་ཡིན་ཏེ་ནང་ལོགས་ཡིན་ན་རྒྱབ་ཙང་ད་ཕྱི་ལོགས་དེ་ནས་ཁོ་ནི་རྣམ་འགྱུར་སྡུག་ཅག་ཞིག་མཐོང་ཡོང་ཡ་ཅིག་ཡོང་གི་རེད་པ། ད་ང་ཚོ་གཅིག་པ་ཤ་རེད། ག་རེ་ཟེར་ན། ནང་ལོགས་ཡོད་ནས་ཆུ་དུ་མ་སོང་ན་ཡར་བསྐོལ་བྱས་མེ་རྒྱག་ཉིན་དེ་ནང་ལོགས་སེམས་ནང་ལ་ཡོད་དུས་ཁོང་ཁྲོ་དེ་མེ་རྒྱག་གི་ཡོད་རེད་པ། ཡར་བསྐོལ་བྱས་དེ་བསྐོལ་ཚར་དུས་ད་དེ་ནས་ཁོལ་ཚར་རེད། ཁོལ་ཚར་དུས་ཁ་ནས་མར་ལུད་བྱས་ཨ་ནི་ཁྱོད་རང་ཨ་ཕའི་རོ་ད་ཅིག་སྡུག་ཉིན་དེ་གང་ཤོར་ཡོད་ཅིག་འོ་འདུག་སེ་རེད་པ། ཆུ་དུ་མ་སོང་ན་དཔེ་བསྐོལ་བྱས་ད་ཧ་ཡང་ཕྱི་ལོགས་ལ་མར་ལུད་སོང་བ། བྱས་ཙང་ད་ཨ་ནི་ཁོང་ཁྲོ་ཟ་ས་དང་ཁོ་རང་ཉེ་འཁོར་དེ་ག་ལ་ཡང་ཅིག་ཁེ་བཟང་མེད་པ་ཅིག་དང་སྡུག་པོ་རྐྱང་རྐྱང་ཞིག་མ་གཏོགས་མེད་པ་ཅིག་གཏན་འཁེལ་བྱས། ཁོང་ཁྲོ་ཟ་མཁན་ཁོ་རང་ཅིག་ལྟོས་དང་ལས་ཁེ་བཟང་མི་འདུག་ག་ཁེ་བཟང་རྩ་བ་ཉིད་ནས་ཡོད་མ་རེད་ད། ཨ་ནི་གཞན་པ་ཕར་བཞག་ད་གིན་གྱི་རྣམ་འགྱུར་དེ་ག་ཆག་དུས་ད་ད་གིན་ཡིན་ན་ཁོ་ཡར་སླེབས་དུས་ཐོག་དཔེ་བཀྲ་ཤིས་བདེ་ལེགས། ཨ་ནི་སྐུ་གཟུགས་བདེ་པོ་ཡིན་པས། འོ་ད་དཔེ་དེ་ཅག་ཉེ་ཆར་མ་ཐུག་ཙང་དཔེ་སྤྲོ་ཐོག་ཁ་པོ་ཆགས་འདུག་ག་ཟེར། ད་ལྟ་ཡག་པོ་བཤད་ཀྱི་འདུག་ག་སྐད་ཆ་འོ་ཡ་ཡག་པོ་ཞེ་དྲག་བཤད་ཀྱི་འདུག་ག་ད་ཁོང་ཁྲོ་འདུག་ཟ་ཟ་སོང་ཨ་ནི་སོ་ཁྲ་དེ་འགྲིག་དེ་སྐད་ཆ་ཡིན་ཁྱོད་རང་ཨ་མའི་རོ་ད་ཁྱོད་རང་ཨ་མའི་རོ་ད་དེ་འདྲ་དེ་འདྲ་བཤད། ཨ་ནི་ཅིག་དབུ་བའི་ཡང་བརྩེགས་དེ་འདྲ་ནས་བཤད་ཞེད་སྣང་ཚ་པོ་ཞིག་བཏང་བྱས་ཡོང་། རྣམ་འགྱུར་ཀུན་ཏུ་ཆ་ཚང་འགྱུར་བྱེད་དུ་ཡ། ད་དེ་འདྲའི་ལག་པ་གཉིས་ཀྱིས་སུ་ཤེས་ཡ་སྤྲད་ཡང་དེ་ད་ད་རེས་ཧ་ལམ་ལག་པ་གཉིས་ཀྱིས་སྤྲོད་ཡ་ཞིག་ད་ཁག་པོ་ཁག་པོ་རེད། ལག་པ་དེ་ཉོ་དཀའ་ཡུལ་དེ་ཚོ་ང་མ་ཞུ་རོགས་བྱས་ན་དེ་འདྲ་ཞིག་འདུག་བ། ད་དོན་གྱི་ཆོས་དེ་ཆོས་ཟེར་ཡ་ཅིག་ད་སུས་སུས་བཟོས་སོང་ཟེར་ན། གྲོང་པས་བཟོས་པའི་མ། ལྷས་བཟོས་པའི་མ། ཀླུས་བཟོས་པའི་མ། ཡི་ཁོག་པའི་ནང་ཡི་གེ་ཁོང་ཁྲོ་ཟེར་ནས་སྡུག་ཅག་ཞེ་པོ་ཅིག་སླེབས་ཚར་ཙང་དེ་བཟོས་ཡོང་འདུག་བ། ང་ཚོས་ལྷ་ཀླུ་ལ་ཡང་ཞབས་འདྲེན་བྱས་ནས་ཅིག་མ་མོ་བརྒྱབ་ནས་ལྷས་གནོད་ཤག་ཀླུས་གནོད་ཤག་ཅི་ཅིག་གིས་བཟོས་ཤག་དམག་དམག་གིས་བཟོས་ཤག་དེ་འདྲ་དོན་དག་ཁོག་པ་དེ་དོན་དུ་བཟོས་རྒྱུ་དེ་རྩ་བ་ཉིད་ནས་མ་རེད། ད་དེ་གཙོ་བོ་སུས་བཟོས་པ་སོང་སུའི་བསམ་བློ་ནང་ལ་ཡང་ཁོང་ཁྲོ་ཟེར་སྡུག་ཅག་ཞིག་སྐྱེས་ཡོད་རེད་པ། འོ་དེ་བཟོས། ད་དེ་ཁ་ཐུག་དེ་སླེབས་དུས་སོ་སོའི་བཟའ་ཚང་ཡིན་བསམ་མཁན་མ་རེད། ཕ་མ་ཡིན་བསམ་མཁན་མ་རེད། སྤུན་ཀྱག་ཡིན་བསམ་མཁན་མ་རེད། ལུང་པ་གཅིག་པ་ཡིན་བསམ་མཁན་མ་རེད། གྲོང་པ་ཡིན་བསམ་མཁན་མ་རེད། ཨ་ནི་གང་སྡུག་སྡུག་མ་ལབ་རེད། མིང་འདོགས་ལྟ་གི་རེད། སྡུག་པ་ལབ་གི་རེད། ཁྱོད་ཤི་རྒྱུ་མེད་ལབ་གི་རེད། སྡུག་པ་གང་ག་མ་མཐོང་ཆེན་ཡོད་རེད། ད་ཕར་ཕྱོགས་དེ་ཅིག་བཟོད་པ་ཆེན་པོ་བྱས་བྱས་ཁོང་བཟོད་པ་སྒོམ་བྱེད་དོན་གཉེར་ཅིག་མེད་ཙང་། ཨ་ནི་ཁ་ཐུག་དེ་མི་གལ་ཚུལ་ལེན་སེམས་མ་བྱས་ནས་ཁྱོད་ཤི་རྒྱུ་མེད་ལབ་ཟེར་ན་འདི་ཉག་ཆེ་དེ་ཧུར་བ། ཞུ་འོ་དེ་སང་ཉིན་ནས་ཉིན་ཐོ་དེ་བ་ང་དུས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 ་འདྲ་ཞིག་ལབ་བྱུང་ང་ཟེར་ཡང་ཚུལ་ཞིག་ལབ་རིན་ཁོ་དེ་ཟེར། གང་ལྟར་ཁྱེད་རང་གཉིས་ཀྱི་འབྲེལ་བའི་བར་ལ་སེ་གེ་དེ་མ་སོང་ནས་ཤོར་ཚར་རེད། རིང་ཕྱིན་ཚར་རེད། ཕར་ཕྱོགས་ཀྱིས་ཅིག་ལྟ་སྟངས་ཅིག་བསྒྱུར་བྱས། འོ་དེ་ངའི་ཕ་ཡག་པོ་ཞེ་པོ་བྱེད་ཀྱི་ཡོད་དེ་ཚུལ་དེ་འདྲ་ལབ་བྱུང་ང་དཔེ་ཤི་རྒྱུ་མེད་འདི་འདྲ་སྡུག་ཅག་ཞེ་པོ་ལབ་ཀྱི་འདུག་འོ་ད་ཁྱེད་རང་ནང་ལ་རྐང་པ་རྒྱག་གི་མེད་ཞེས་འདི་འདྲ་སྡུག་ཅག་ལབ་ཀྱི་འདུག་འོ་ད་དེ་འདྲ་དེ་ཡོད་ས་མ་ད་ངའི་ཕ་གང་ཡག་བྱས་འདི་ཚུལ་ལྟ་སྟངས་དེ་ལས་མི་འདུག་ག་ས་བསམ་བློ་ནང་ལ་ཅིག་དཔེ་མ་བདེ་ཤིག་ཤིག་བཟོ་བཅུག་འདུག་ག་དེ་ཁོང་ཁྲོས་བཟོས་སོང་ང་། ད་ཁ་ནས་མར་བཤད་ཞུས་སྐད་ཆ་དེ་བཟོས་སོང་ང་། སྐད་ཆ་དེ་ག་ནས་ཐོན་གྱི་འདུག་ཟེར་ན་སྐད་ཆ་དེ་ཁོང་ཁྲོ་རེད་བ། ཁོང་ཁྲོ་དེ་ཐོན་སོང་ང་། ག་རེ་ཟེར་ན་ཁོ་ཁོང་ཁྲོ་མ་ཐོན་པའི་ཁ་ཐུག་ལ་ཡ་ཁོས་མི་དེ་སྐད་ཆ་དེ་བཤད་ཀྱི་མི་འདུག་ཨ། ད་ཁོང་ཁྲོ་ཟ་བྱས་དེ་རིང་ཁོང་ཁྲོ་ཟ་བྱས་ཁོང་ཁྲོ་ཁོ་པས་བསྐུལ་བའི་སོ་བྱས་མ་བཞག་པ་བྱས་དཀྲུག་བྱས་ཁོ་ཁ་ནས་སྐད་ཆ་སྡུག་ཅག་དེ་འདྲ་ཞིག་ཐོན་སོང་ང་། ད་འོ་ཐུག་ས་རེད། ད་ཨ་ལ་ཁོ་རང་ལ་སྐྱིད་པོ་ཡོང་མ་རེད། ཁོ་ད་མ་གནས་ཚུལ་ཞིག་མ་སྦྱངས་དེ་བྱས་བྱས་མ་ཉལ་བསྡད་པའི་ནང་ལས་གཉིད་ཁུག་ཞིག་མ་རེད། ཨ་ལོ་རྒྱབ་ཚུར་ཨ་ལོ་རྒྱབ། དེ་རིང་ཉི་མའི་ཁོང་གི་གནས་ཚུལ་དེ་གི་ཕར་བཤད་ཚུར་ལབ་དེ་འདྲ་དེ་ཕར་ལབ་ཚུར་ལབ་བྱས་དེ་གི་ཆ་ཚང་དེ་གི་མ་དྲན་བྱས་བསྡད། ཡ་ད་སང་ཉིན་ནས་ཐུག་སོང་ན་ངས་འདི་ཞུ་དགོས་འདི་ལབ་འདི་ཞུ་དགོས་འདི་ལབ་སོང་ཡང་ཅིག་བྱས་བྱས། སང་ཉིན་ཅིག་འདི་བཤད་སོང་ངས་འདི་གི་འདི་ལབ། ད་ཁ་སང་ང་གནས་ཚུལ་འདི་འདྲ་ཞིག་མ་གཏོགས་རག་གམ། ད་དེ་སྔོན་ལ་ཁོ་རའི་ཨ་མའི་སྔོན་ལ་ཅིག་ཤོད་ཡ་ཞིག་འདུག་ངས་འདི་ལབ་སོང་ཡང་འདི་འདྲ་འདྲ་ཅིག་བསྡད་སོང་འདྲ། གང་ལྟར་གཉིད་སྐྱིད་པ་ལས་ལྟོས་ཡ་མི་འདུག་ཨ། ད་སང་ཉིན་ཡར་ལངས་དེ་རིང་གཉིད་སྐྱིད་པོ་ཞིག་ཡག་པོ་ཞིག་མ་བྱུང་དོན་ཁོ་ན་གཉིད་ཡག་པོ་ཞིག་མ་བྱུང་བ་རེད་བ། ཁོང་ཁྲོས་དཀྲུགས་པ་རེད་བ། དཔེ་འོ་ད་ཁོང་ཁྲོས་དཀྲུགས་བྱས་གཉིད་དཔེ་འཕྲོག་ད། ད་སང་ཞོགས་ཞོགས་པ་ཡར་ལངས་འདུག་དོན་གཉིད་ཅིག་སེམས་སེམས་ཞིག་ཡག་པོ་ཞིག་གས་མ་ཆུག་པ་ཞིག་ཨ་ནི་ཅིག་གཟུགས་པོ་དེ་ལྗིད་པོ་ཆགས། ཞོགས་པ་ཡར་ལངས་ལ་མེད་ན་ཇ་བཏུང་ག་འཇུག་ད་ཇ་ལས་བྲོ་ཞིག་ཡོང་མ་རེད། འདི་ག་རེ་བཟོས་རེད་ཟེར་ན་ཁོང་ཁྲོས་བཟོས་པ་རེད། མར་ནི་ག་ཚིག་ཉི་མ་མར་ད་ག་རེད། ཚྭ་ནི་ད་ག་རང་རེད། སྡོང་མོ་ནི་ད་ག་ན་བཟོས་པ་རེད་དེ། བཅུད་ཞེ་དྲག་མེད་འགྱོ་ཅིག་ཆགས་རེད། ཅིག་བྱབ་ཆུང་བ་རེད། ཞེ་དྲག་ཅིག་ཞེ་དྲག་མེད་འགྱོ་དེ་ཆགས་འདུག་འོ་འདི་ག་རེ་བཟོས་རེད་ཟེར་ན་ཁོང་ཁྲོ་རེད། བྱས་ཙང་བསམ་བློའི་ནང་ལ་ཁོང་ཁྲོ་ཟེར་སྡུག་ཅག་ཞིག་སླེབས་ཚར་བའི་གཞུག་གུ་ལྟོ་ལས་བཅུད་མེད་པ་ཉལ་ནས་གཉིད་མ་ཁུག་ཡ། མི་ལ་སྐད་ཆ་ཉན་རྒྱུ་ནི་ལས་ཕར་འབོད་དུས་ཀྱང་སྡུག་ཅག་ཞེ་པོ་ཅིག་ཡོང་བསྡད་འདུག་བ། དོན་དག་རང་སེམས་ནང་ལ་འདུག་བ། སེམས་དེ་གཅིག་འཁྲུག་ཚར་ན་ཨ་ནི་སྡུག་ཅག་ཞེ་པོ་བཟོ་གི་འདུག་བ། ཞེ་སྡང་ཟུག་རྔུའི་སེམས་འཆང་ན་ཟེར་གི་འདུག་བ། ད་ཞེ་སྡང་དེ་ཟུག་རྔུ་སྡུག་ཅག་རེད་དེ་གཅིག་པ་རེད། ན་ཚ་དཔེ་སྡུག་ཅག་ཞེ་པོ་ཅིག་ཡོད་དེ་འདྲ་དང་གཅིག་པ་རེད། ད་གིན་ནང་བཞིན་བཤད་པ་དེ་ཆ་བཞག་ནས་ང་ཚོ་རྒྱུ་ལག་སོ་སོ་དཔེ་ཞེ་པོ་ཅིག་ན་ཚ་ད་ལྟ་བཅོས་རིགས་བརྒྱབ་ནས་ན་ཚ་སྡུག་ཅག་ཞེ་པོ་བཏང་བྱས་བསྡད་ཤོད་ན་ལྷོད་ལྷོད་བྱས་སྡོད་ཡ་བསྡད་ཤོད་མ་རེད་པ། ང་ན་གི་ཡིན་ས་ན་བའི་ན་ནས་ཀྱང་ད་ག་སེ་ན་གི་ཙམ་མ་ཡིན་པ་མི་གི་ཁོག་པའི་ནང་དུ་མ་ཞེ་པོ་ཅིག་ན་ཚ་བཏང་གི་ཡོད་རེད་པ། ད་སེམས་སུ་སྡུག་ཅག་འདི་ན་བ་ཡིན་ན་དེ་ནས་བཤད་ནས་ཞེ་སྡང་སྐྱེས་ནས་ཡིད་ཞི་བ་བྱས་ནས་སྡོད་ཡ་བསྡད་ཤོད་མ་རེད། ད་རྦད་དེ་འཁྲུག་ཚར་རེད། ཆགས་སྡང་འཁྲུག་ཚར་རེད། ཡིད་ཞི་བ་ཉམས་སུ་མྱོང་གི་མ་རེད་གསུངས་པ། ཡིད་ཞི་བ་ཉམས་སུ་མྱོང་གི་མ་རེད། དགའ་དང་བདེ་བའང་མི་ཐོབ་པ་ཟེར་གྱི་འདུག་བ། ད་ཁོ་ཡིད་དགའ་ཡ་ཡོད་མ་རེད། མི་གཞན་པ་ཕར་ཕྱོགས་ལ་རྣམ་ཐར་དང་དཔེར་ན་ང་ཚོ་ལོ་གསར་སོ་སོའི་ཆ་མཚོན་པ་ཡིན་ན་དེ་ཕར་ཚུར་སྐུ་མགྲོན་གདན་འདྲེན་ཞུ་རེས་རྒྱབ། རྣམ་ཐར་གཏོང་རེས་རྒྱབ། ལྟོ་ཟ་རེས་རྒྱབ། གཞས་བཏང་བྱས་བསྡད་ཤོད་ནས་ལས་ད་སོ་སོའི་རྒྱུད་ལ་ཁོང་ཁྲོ་ཞིག་སྐྱེས་ཚར་བའི་གཞུག་གུ་ཁོང་ཚོ་ཕར་ཕྱོགས་ནང་སྐྱིད་པོ་བྱས་གཞས་བཏང་བྱས་བསྡད་ཤོད་དེ་སོ་སོ་དཔེ་འཁྲུག་ཚར་འདུག་བ། ཁོང་ཚོ་ཕ་གིར་ཡོད་དེ་མགྱོགས་པོ་བསམ་བློ་ནང་ལ་དགའ་སྣང་དང་སྐྱིད་སྣང་དེ་གའི་100%ཐམ་པ་ཅིག་ཆགས་སྡང་ཅིག་དེ་སོ་སོའི་རྒྱུད་ལ་མི་འདུག་བ། སོ་སོ་དཀའ་ལས་ཙམ་མ་སོང་ན་ཆད་སོང་བ། དེ་དཀའ་ལས་ཆད་ཆོས་ཉིད་དེ་སུ་རེད་ཟེར་ན་པ་ཕས་བཟོས་པའི་མ་རེད། ཨ་མས་བཟོས་པའི་མ། ཨ་མས་ཁྱོད་ལ་གཞས་བཏང་ང་ཡོང་མ་དགོས་ད་དེ་ལབ་མ་རེད། པ་ཕས་བཟོས་པའི་མ། དེ་རིང་འདི་སྦྱིན་བདག་འདི་ཁྱིམ་ཚང་འདི་དེ་རིང་འདི་སུ་ཡིན་ན་འདི་ཡས་དེ་རིང་འདི་མ་ཕེབས་ཡ་དེ་ལབ་མ་རེད། ད་སོ་སོའི་སེམས་ནང་ལ་ཡང་ཁོང་ཁྲོ་ཟེར་ཡག་གི་བསམ་བློ་སྡུག་ཅག་ཅིག་འཁོར་བྱས་དེའི་རྐྱེན་བྱས་བྱས་ཨ་ནི་ད། མི་ཕར་ཕྱོགས་ཧ་ཧུ་ཕྱིན་སྣང་བ་སྐྱིད་པོ་བྱས་སྡོད་སྡོད་ཡག་གི་དགའ་བ་དང་བདེ་བ་སྐྱིད་པོ་ཡོང་ཡ་བྱས་སོ་སོ་ཡོང་གི་མི་འདུག་པ། དེ་ཆད་སོང་བ། ལྡོག་སྐྱོན་རག་སོང་བ། དགའ་དང་བདེ་བའང་མི་ཐོབ་པ་བྱས། གཉིད་མི་འོང་ཞིང་བྱས། ད་གཉིད་ཁུག་ཡ་ཡོད་མ་རེད། ད་ཕར་ཨ་ལོག་རྒྱབ་ཚུར་ཨ་ལོག་རྒྱབ་ཕར་ཨ་ལོག་རྒྱབ་ཚུར་ཨ་ལོག་རྒྱབ། ཁོ་ཐུང་ནི་མ་ཐུབ་བྱས། མཐོང་ཡོང་དུས་སང་ཉིན་ཡིན་དང་མིན་ན་ད་མཐོང་ཡོང་དུས་སྐྱིད་པོ་ནི་སྐྱིད་ནི་ཡོད་མ་རེད། ཁོ་ཨ་རེ་རོགས་སང་སང་ཞིག་དེ་གི་ཅིག་སོ་ཏོ་ཞིག་སོ་ཏོ་ཏོ་ཞིག་སང་སང་ཞིག་དྲན། ཐུབ་པས་མ་ཐུབ་བྱས། དཀའ་ལས་ཞེ་པོ་རེད། དཔེ་དཀའ་ལས་ཁག་པོ་རེད། ད་ཉ་ལ་རེ་དེའི་དྲན་དངོས་གནས་དཔེ་སྡུག་བསྔལ་ཁོ་ན་ལ་མི་ཚེ་སྐྱེལ་ཡག་སོ་ཞིག་ཆགས་ཀྱི་ཡོད་ད། དེ་ལས་ཕར་ཐུབ་ན་ཐུབ་པ་བྱས། ཐུབ་པ་མི་འདུག་བསམ་བསམ་ཐུབ་ན་ནི་འཆམ་པོ་བྱས་ཕར་གོ་རྟོགས་ཤིག་ད་ད་བར་ལ་ཐུབ་པ་འདུག་ན་ཁོ་ཁོ་ཡོད་ནས་དྲག་ག་བྱས་ནས་ཅིག་བྱས། འོ་དེ་རེད་པ། ཐུབ་ན་ཐུབ་པ་ཞིག་ཡོད་མ་ད། གཉིད་མི་འོང་ཞིང་བདེ་མེད་འགྱུར་ཞིང་། ད་གཉིད་ཁུག་ཡ་མེད་པ་ཆགས་ཚར་རེད། གཉིད་དཔེ་འཐོར་ཚར་རེད། ད་གཉིད་ཡོང་ཡ་ཡོད་མ་རེད། ཁོང་ཁྲོ་ཟ་བཞིན་དུ་གཉིད་ཡོང་ཡ་ཡོད་མ་རེད་ད། གཉིད་དེ་བསམ་བློ་ནང་ལ་དགའ་པོ་ཞེ་པོ་ཅིག་བྱུང་ནས་གཉིད་གཅིག་ལ་རེད་ཡ། སྐད་ཆ་སྙན་པོ་ཡག་པོ་ཞེ་པོ་འདྲ་གོ་སོ་སོ་ཐོག་ལས་ལམ་འགྲོ་རྒྱུག་པོ་ཞེ་པོ་བྱུང་། ཅིག་སོ་སོ་ཐོག་ལས་ཀ་རེ་བྱས་ཤོད་ནས་འདྲ། ང་ཚོ་གྲྭ་པ་ཅིག་ངོས་ནས་བྱས་སོང་ན་དཔེར་ན་དཔེ་ཆ་རེ་བྱས་བལྟས་སུ་དེ་བྱས་དུས་ད་ལམ་འགྲོ་རྒྱུག་པོ་རེ་ཞིག་ཡག་པོ་ཞེ་པོ་བྱུང་ཅིག་བྱས་ཡང་དཔེ་དགའ་ལྡན་ཅིག་ཁུར་བྱས་གཉིད་འཐོར་འགྲོ་ཉིན་གཅིག་ཡོད། ད་ཡང་ཅིག་སོ་སོའི་བློ་ལ་མ་འཕྲོད་པའི་སྐད་ཆ་དེ་འདྲ་དང་སོ་སོའི་བློ་ལ་མ་འཕྲོད་པའི་གནས་ཚུལ་དེ་འཕྲད་བྱས་དེ་འདྲའི་དབང་གིས་བསམ་ནང་ལ་ཡང་ཁོང་ཁྲོ་སྐྱེས་ཡང་དཔེ་གཉིད་དཔེ་འཐོར་བྱས་སྡོད་མཁན་ཁག་ཅིག་ཡོང་གི་ཡོད་རེད་པ། ཨ་ལོག་རྒྱབ་བྱས་པའི་གཉིད་ཡག་ཤོས་ཤིག་ཐོན་གྱི་རེད། ཡང་ཁ་ཤས་ཅིག་ཁོང་ཁྲོ་ཚ་ནས་ཁ་ཅིག་ད་ཁ་ཤས་ད་ཨོ་ཙི་རེད། དགོང་མོ་རེ་ཙེ་གཉིད་ཁུག་མ་བྱུང་ཟེར་གྱི་འདུག་རེད་པ། ཁ་ཤས་ཁོང་ཁྲོ་ཚ་ཞེད་སྣང་ཚ་མི་གཅིག་ཁུ་འདྲི་ཚ་བོ། དེ་ནས་ཁ་ཤས་ང་དགོང་མོ་གསུམ་གཉིད་མེད་ཟེར་གྱི་འདུག་རེད་ད། འོ་དེ་ཁ་སང་གནས་ཚུལ་དུ་ལྷག་ནས་བྱས་ང་དགོང་མོ་གསུམ་ཏག་ཏག་གཉིད་ཁུག་མ་བྱུང་ཟེར་གྱི་འདུག་རེད། ཁོ་རས་བྱས་ན་ད་ཞེ་པོ་བྱས་པའི་སྐད་ཆ་རེད། ཁ་སང་གནས་ཚུལ་ལྷག་ནས་བྱས་དགོང་མོ་གསུམ་ཏག་ཏག་གཉིད་ཁུག་མ་བྱུང་ང་ཚིག་པ་ཞེ་པོ་ཟ་ཟེར་གྱི་འདུག་རེད། ལྡོག་སྐྱོན་ལྡོག་ན་རེད་པ། རྒན་རྒན་པ་གང་གི་དགོང་མོ་གསུམ་གཉིད་རག་གི་ཡོད་རེད། ཁྱོད་གཉིད་མ་རག་པ་ད་དེ་སུས་བཟོས་པ་ཟེར་ན་ཁོང་ཁྲོས་བཟོས་རེད། ཨ་ཐུག་ཟེར་ཚིག་པ་ཟ་ཚིག་པ་ཟ་ཟ་དེ་ཁོང་ཁྲོ་རེད་པ་ད། གཉིད་མི་འོང་ཞིང་བརྟན་མེད་འགྱུར་བྱས། ད་ཁོ་ལས་ཀ་དེ་འདྲ་བྱེད་ག་ཕྱིན་ན་ལས་ཀ་བརྟན་པོ་ཡོང་མ་རེད། ལག་པ་ལས་ཀ་བྱ་རོགས་བྱེད་ཀྱི་མ་རེད། ཁོང་ཁྲོ་ཟ་ཚར་བའི་གཞུག་གུ་ལག་པ་ལས་ཀ་རྒྱུན་ནས་བྱ་རོགས་བྱེད་ཀྱི་མ་རེད། ད་ཕལ་ཆེར་ཚིམ་པོ་རུ་ཕྱིན་པ་ཆ་བཞག་ན་ལས་ཁོང་ཁྲོ་ཟ་བྱས་ཁོང་ཁྲོ་མར་མ་ཆག་བྱས་བྱས་དུ་བ་དྲག་ཇུས་དང་ཁོ་འཕྲོ་བརླག་བཏང་གི་རེད། འོ་ད་ཕར་ཐིག་མ་རྒྱབ་ཤེས་ལས་ཁོ་བྱམས་བརྩེ་བཏང་ཡག་གི་ཉེན་ཁ་ཆེན་པོ་ཡོད་རེད་པ། ལག་པ་ལས་ཀ་རྒྱུན་ནས་ཡོང་ཡ་མ་རེད། དོ་ཚལ་འདྲ་གཏུབ་ཡ་འདྲ་ཡིན་པ་ནི་ཚུགས་ཀ་འདྲ་ཞུས་དགོས་ནམ་རྒྱུན་ཚལ་ཏོག་ཡག་པོ་ཞུ་བཤད་གཏོང་མཁན་འདྲ་ཡིན་པ་ཆ་བཞག་ན་ལས་ད་མི་དཔེ་བརྟན་པོ་མེད་པ་ཆགས་རེད། མི་དཔེ་ཟེར་དཔེ་གནོད་པའི་སོར་ཆགས་འདུག་བརྟན་མེད་འགྱུར་བྱེད། མི་བརྟན་པོ་ཡིད་ཆེས་འཕེར་ཡིན་མདོག་ཁ་པོ་ཞིག་ཆགས་ཡོད་མ་རེད། དེ་དངོས་གནས་འདྲ། ངོ་མ་རེད། ཨ་ལས་གཞན་པ་ཕར་བཞག་ནས་སོ་སོའི་ཕ་མ་རེད། དགེ་རྒན་རེད། གྲོང་པ་རེད། ཆོས་གྲོགས་ནང་ཕན་ཚུན་རེད། དོན་དུ་ཅི་ལྟར་དེ་དཔེ་བརླག་འདུག་དོ། ཁོང་ཁྲོ་ཟ་ཚར་འདུག་དོ། ག་རེ་བྱས་ན་བྱས་བསམ་བསམ་བྱེད་མ་གཏོགས་ཅིག་བསམ་བློ་དཔེ་བདེ་སྡུག་རེ་ཤེའུ་ཅིག་བཏང་། ད་ཕར་ཁ་གཏད་བཅག་ཡ་དེ་ཨང་ཀི་དང་པོར་བརྩི་ཡ་མ་གཏོགས་ཅིག་ཨོ་འདི་འདྲ་ཅིག་ལ་བལྟས་ན་འདི་ངའི་དགེ་རྒན་རེད། འདི་འདྲ་ཅིག་བལྟས་ན་འདི་ངའི་ཕ་མ་རེད། འདི་འདྲ་ཅིག་འདི་བྱས་ན་འདི་ངའི་གྲོང་པ་རེད། འདི་འདྲ་ཅིག་འདི་བྱས་ན་ཡོང་གི་མ་སོང་། དེ་འདྲས་ཀྱི་དཔེ་ཅིག་རྣམ་དཔྱོད་དེ་དབྱེ་འབྱེད་གཏོང་ཡག་གི་རྣམ་དཔྱོད་དེ་རྩ་བ་ཉིད་ནས་མི་འདུག་བ། དཔེ་ཆ་ཚང་འཕྲོག་ཚར་རེད། ཁོང་ཁྲོ་ཟ་ཡག་པོ་མི་འདུག་ཆ་ཚང་ལ་ཟེར། ད་མི་བརྟན་པོ་མེད་པ་ཆགས་རེད་ཟེར། ཁོ་ལས་བསྐུལ་བའི་ལས་ཡིད་ཆེས་མ་འཕེར་བའི་ལས་སུ་རེད། ད་ཁོ་སྨྱོན་པའི་སོ་ཆགས་འདུག་བ། ཁོང་ཁྲོ་ཟ་བྱས་ཁོ་ད་ལྟ་ག་རེ་བྱེད་འགྲོ་ཡིན་མིན་ཧ་གོ་ཡ་རྒྱུན་ཡོད་མ་རེད། དཔེར་ན་ང་ཚོ་ཕ་བུ་ཁོང་ཁྲོ་ཟ་ནས་ཕས་བུ་བསད་པ་དེ་འདྲའི་ཡོང་གི་རེད། བུས་ཕ་བསད་པ་དེ་འདྲའི་ཡོང་གི་འདུག་བ། མ་བུ་བར་དུ་ལ་ཁོང་ཁྲོ་ཟ་བྱས་བསད་པ་དེ་འདྲའི་ཡོང་གི་འདུག་བ། འོ་དེ་རེད། མ་དང་སྤུ་གུ་བྱས་ནས་ཞེ་པོ་ཅིག་གི་ད་བརྩེ་དུང་། འཇིག་རྟེན་འདི་སྒང་ལ་ཡང་མ་བུའི་བརྩེ་དུང་ཟེར་དུས་ད་རྒྱུན་ནས་ཧ་ལམ་ཅིག་ད་སུ་གཅིག་གིས་ཅིག་ད་དེ་འགྲན་བསྡུར་མ་ཐུབ་པ་ཐུབ་ཆགས་ཡོད་དེ། ཁོང་ཁྲོ་ཟ་དེ་ཅིག་སྐྱེས་ཡོང་དུས་ད་ཨ་ན་ཨ་མ་ད་བརྩི་གི་ཡོད་མ་རེད་ད། ཨ་ན་ཨ་མའི་ངོས་ནས་མི་ནས་ཚུར་ཁོང་ཁྲོ་ཞིག་ད་ལངས་ན་ནི་ག་ཚོད་ག་ཚོད་ནས་སྤུ་གུ་དཔེ་བརྩེ་དུང་བརླག་དེ་ཉིད་རེད་པ། ད་དེ་ང་སྤུ་གུ་ཡིན་བསམ་བསམ་ཅིག་རྒྱུན་ཡོང་གི་མི་འདུག་བསམ་སྟེ་ཁོ་ཁོང་ཁྲོ་ལངས་ན་ནི་ཁོང་ཁྲོ་ཟ་སར་ཅིག་ཉིད་ཀྱི་མགོ་དཔེ་འུ་ཐུག་པའི་སོར་བྱས་བྱས་ལ་ཡ་ཅིག་ཡོང་གི་འདུག་པ། ཕ་མ་བུ་ཕྲུག་བཤད་ནས་སྐྱེ་བ་སྔ་མ་ལས་འབྲས་དེ་འདྲ་ཞིག་རེད་དེ། འོ་ཁོང་ཁྲོའི་དབང་གིས་དེ་འདྲ་ཡོང་གི་འདུག་པ། ཟ་སྟངས་བཤད་པས་འཆམ་པོ་ཞེ་པོ་བཤད་པས་མི་ཚེ་སྐྱེལ་རྒྱུ་ཁས་ལེན་ཞིག་ཡོད་སོ་ཕྱིན་ནས་ལས་ཁོང་ཁྲོ་ཟ་ཚར་དུས་ད་ཨ་ནི་སྡུག་རིང་ཉེས་ཚད་ལ་ངུ་བ། སྡུག་རིང་ཉེས་ཚད་མིང་འདོགས་ད་སྡུག་པོ་གང་ག་ཡར་ལ་ག་རུ་སྟེ་རིགས་སྐྱེ་བྱེད། དེ་གཉིས་ཀ་གང་སྡུག་པོ་ཞིག་མར་མཐོང་ཐུབ་ན་ཡག་ག་རེ་བྱེད་པའི་སྐད་ཆ་རེད། འཇོན་ཐང་རེ་ཆེ་བའི་སྐད་ཆ་རེད་བ། ཚིག་མང་གང་ཉན་ཉན་ཞིག་ལབ་ཐུབ་ན་བཟང་པོ་ཞིག་ལབ་ཐུབ་ཡིན་ན་མི་རྒྱབ་ལྗོངས་ལ་ཀུན་ཏུ་བརྩི་གི་རེད་བ། ཟ་འདྲེ་ཤི་འདུག་དེ་ཁག་པོ་དྲག་ཐུབ་མི་འདུག་ས་ཆེ་དེ་ཕྱིར་སླེབས་དུས། ད་མ་གང་སྡུག་སྡུག་ཞིག་ལབ་དགོས་ཅི་ཀྱང་འོ་ད་གང་ཁོང་ཁྲོ་རེད། སུ་གང་ལ་བཟོད་སྐྱོ་མ་རེད་ད། ཁོང་ཁྲོ་རེད། ཁོང་ཁྲོ་ས་རུ་འོ་དེ་ཤོར་རེད། ངས་སུ་སྤང་བལྟས་དེ་ལ་བལྟས་དེ་དུས་འདོད་ཆགས་ཟེར་དེ། ང་རང་ཚོ་ནམ་རྒྱུན་སོ་སོ་ལ་ཡང་གོ་བསྡད་ཡག་གི་ད། མཚན་སྙན་གྲགས་རེད། དཔལ་འབྱོར་རེད། ཅིག་མང་པོ་ཞིག་རེད་བ། ཁང་པ་རེད། ཅིག་ལས་ཀའི་སྐོར་རེད། དེ་ལས་དེ་ལ་ཡ་ཁོ་ཚོའི་ཉེ་འཁོར་སྒྲུབ་མཁན་སུ་བྱས། ང་ཚོའི་མཁོ་ཆས་དེ་གའི་ཚོའི་སྒྲུབ་སྡོད་མཁན་སུ་བྱས། འདོད་ཆགས་ཁོ་ཅིག་ད་རྨེག་མེད་དུ་མ་སོང་ནས་ནང་ལ་སྡོད་མཁན་གྱི་རྨེག་མེད་དེ་སུ་བྱས་རེད་ཤག་ད་གཞན་དག་སུ་དུས་ང་ཚོ་ཚོའི་མཁོ་ཆས་དེ་ཚོའི་སྒྲུབ་ཡོད་འདུག་དོ། དེ་ལ་འགལ་རྐྱེན་བཟོ་མཁན་དེ་གེགས་བྱས་བྱས་ང་ཚོའི་མཁོ་ཆས་དེ་ཚོའི་སྒྲུབ་མ་བཅུག་མཁན་དེ་དེ་འདྲའི་གི་གནས་ཚུལ་དེ་བལྟས་ཚུལ་འབྱུང་དགོས་རེད་བ། དེ་ལ་ཕར་གདོང་ལེན་བྱེད་མཁན་དེ་རེད་འདུག་བ། ཕྱི་ལ་ཕར་ད་རྨེག་མེད་ངོ་དགའ་དེ་བྱས་གཞན་དག་དེ་བྱས་ན་ཁོ་གཉིས་གཉིས་ཕར་བསམ་བཏང་དུས་ད་འདོད་ཆགས་དང་ཞེ་སྡང་གཉིས་ཀ་ལོག་སོ་སོ་ལ་ཤ་ཚ་དེ་རེད་སོ་ཅིག་དེ་འདྲའི་གི་བཟོ་ཅིག་ཅིག་འདུག་བ། དཔེར་ན་ཕུ་ནུས་ཚོས་ཅིག་པགས་གོ་སེམས་སུ་སུ་ལབ་ཡིན་ན། ད་ངའི་བསམ་བློ་ལ་ཡང་ཁོང་ཁྲོ་ཁྱེད་སྐྱེས་དེ་མེད་ན་ཁྱེད་ཀྱིས་ཡོད་མ་ད་ཁྱེད་ཀྱིས་མ་ལབ་ཤ་ལ་དེ་ཅིག་བས་སུ་ཆགས་འདུག་བ། ད་ཁོང་ཁྲོ་སྐྱེས་དེ་ཡོད་ན་ཨ་ན་ཁོང་ཁྲོ་དེ་ཕར་ཅིག་ལོག་ཕར་ཅིག་ལོག་ཕར་ཅིག་ལོག་ཚིག་ཉིས་སུ་ཅིག་ཨ་ཁྱོད་ནི་གནས་མ་ཐུབ་པ་ཆགས་ཤག་ད་བསམ་བློ་བཏང་གི་རེད་བ། བསམ་བློ་ཞེ་པོ་བཏང་། ཨོ། དེ་རིང་ཁོས་མི་མང་པོ་ཞེ་པོ་ཅིག་གི་དཀྱིལ་ལ་ཡང་ང་བར་གོ་ས། སྔོན་མ་དེ་དུས་དེ་དུས་ཅིག་ལ་ཡང་མི་མང་པོ་ཅིག་གི་དཀྱིལ་ལ་ཡང་ང་དེ་འདྲ་ཅིག་ལབ་བྱུང་། ཡང་དེ་དུས་དེ་དུས་ཅིག་ལ་ཡང་ང་གནས་ཚུལ་འདི་བྱས་བྱས་ཁོ་སྐད་ཆ་འདི་བཟོས་པ་རེད། ད་ག་འདྲས་བྱས་ནས་ལ་ཁོ་ང་བཏང་ནས་སྡོད་མི་རུང་སོང་། ད་ཁོ་ཁོང་ཁྲོ་དང་དེ་འདྲའི་ཐོག་ལ་ཡང་ཡར་སྟོབས་ཆེར་གཏོང་གི་ཡོད་རེད། ཁོ་བསམ་བློ་བཏང་། སྟོབས་ཆེར་བཏང་ཞིག་ད་བསམ་པ། ད་ག་འདྲས་བྱས་ནས་ལ་ཁོ་ཤག་ཅིག་ཕྱིན་རྗེས་ཅིག་ཕར་ཁ་གཏད་བཅག་བྱས་གསལ་བཤད་ཞིག་མ་བྱས་ན་ཨའུ་ཡོང་ས་མ་རེད་བསམ། དཔེ་ཆ་དེ་གང་ཕར་བཞག་བྱས་ཞེ་དེ་ཤ་ཕར་ཕྱིན་རྗེས་ཨ་ནི་ཁོ་དོན་དུ་ངའི་དོན་དུ་གོ་ད་ཐང་ཟེར་ཡང་མི་ཤ་རྒྱབ་བྱས་ཕྱིན་རྗེས་ཨ་ནི་ཁྱོད་སྐད་ཅིག་བྱས་མ་ཟེར་ད་ཞུ་ཡག་བྱུང་གི་འདུག་བ། དེ་ཚང་ཁོང་ཁྲོ་རེད། ད་ཡང་ཆོས་གྲོགས་ཟེར་ཡོད་མ་ད་དེ་དུས་ཆོས་གྲོགས་ཡོད་མ་དགེ་སློང་ལགས་ཡོད་མ་དགེ་རྒན་ཡོད་མ་ད་ད་དཔེ་འཁྲུག་ཚར་ཐོག་རེད། འོ་ཐུག་ས་རེད། དོན་དུ་ང་རང་ཁོང་ཁྲོ་ཟུག་འདུག་བ། དེ་དང་ད་ཁོང་ཁྲོ་ས་རེད། དཔེ་ཐུག་ཐུག་བྱས་ཕ་མ་སྤུན་ཀྱག་མ་འཆམ་པ་བཟོ་ནའི་ཁོང་ཁྲོ་རེད། དགེ་རྒན་དགེ་ཕྲུག་བར་མཚམས་ལ་མ་འཆམ་པ་བཟོ་ནའི་ཁོང་ཁྲོ་རེད། ལས་ཁུངས་གཅིག་ནང་ལ་མ་འཆམ་པ་བཟོ་ནའི་ཁོང་ཁྲོ་རེད། དགོན་པའི་ནང་ལ་མ་འཆམ་པ་བཟོ་ནའི་ཁོང་ཁྲོ་རེད། བཟའ་ཚང་ཕན་ཚུན་མ་འཆམ་པ་བྱས་དཔེ་ཁ་བྲལ་ཕྱིན་སྤུ་གུ་ལས་བྱེད་དེ་ཤོག་དོན་དུ་ཁོང་ཁྲོ་ས་འགྱོ་རེད། གཉིས་ཀ་ལོག་བསམ་བློ་ལ་ཁོང་ཁྲོ་མེད་ན་གནས་ཚུལ་འདི་ལྷག་ཐུབ་རྩ་བ་ཉིད་ནས་ཡོད་མ་རེད། གཅིག་གཅིག་ཁོང་ཁྲོ་ས་གཅིག་ཁྱེར་གྱི་མེད་དོན་དུ་ཞེས། ཕར་ཕྱོགས་དེ་ཕར་ཕྱོགས་དེ་ཁོང་ཁྲོ་ས་ཁྱེར་གྱི་མེད་དོན་དུ་ཞེས། མ་རྒྱང་ཐག་རིང་པོ་ས་ན་ཞི་བུ་དང་སྤུ་གུ་ལ་མ་བསམ་བློ་བཏང་དེ་མེད་བྱས། ཁ་ཚུལ་དེ་གཅིག་ང་ཁྱེར་ཐུབ་མ་སོང་བསམ་བསམ་ཞིག་གྱོང་ཁྱེར་ཐུབ་མ་སོང་བསམ་བསམ་ཞིག་ཕར་འཛིང་ཡར་རྩིས་དེ་རྒྱབ། ཨ་ན་ག་ཤ་ནས་ཤ་ས་ཞེས་དཔེ་གཅིག་འདུག་སུ་ལབ། གཞུག་གུ་གཞུག་གུ་དེ་གྱོང་དེ་ཡན་དེ་སོ་ར་དེ་སུ་ནི་སྤུ་གུ་ར་དེ་འདུག་བ། ཕ་མ་ནི་མི་རྐྱེན་རེད་མི་འདུག་འདུག་ཅིག་ཅིག་འདུག་བ། འོ་འདུག་སེ་ཨ་ན་ག་ཚ་ག་ཚ་རེ་སྤུ་གུ་ཧ་ཉིན་མ་གཏོགས་ཚུལ་འདུག་སེ་ཅིག་ལས། ག་ཚ་ག་ཚ་རེ་ཁྱད་མཚར་པོ་ཆགས་འདུག་བ། སྤུ་གུ་སློབ་སྦྱོང་ཡིན་ཟེར་མེད། སྤྱོད་པ་ཡིན་ཟེར་མེད། ག་གེ་མེད་བྱས་ཁ་ཏ་བཀོད་པ་བཏང་ཉིན་རྩ་བ་ཉིད་ནས་མེད་བྱས། ཞེ་དྲག་ཞེ་དྲག་ཕར་བཏང་ང་ཀྱང་ཡང་སྤུ་གུ་ཁ་ཅིག་ཚུར་ལབ་ཀྱི་རེད། སོ་སོ་དེ་འདྲའི་རེ་བ་བྱས་ནས་ནི་ཡང་ཁག་པོ་ཆགས་ཡོང་གི་རེད་བ། ད་ང་རང་འདི་གོ་ལོག་ཆེན་པོ་ཞིག་རེད་ཤག་ཁོང་ཁྲོ་ཟ་རེད། ང་ཚོ་ཟ་ཟོབ་ཞེ་པོ་ཕྱིན་པ་འདུག་ཞེས་དཔེ་གོ་ལོག་ཆེན་པོ་ཞིག་རེད་ཤག་འདི་ཡག་པོ་ཞིག་རྩ་བ་ཉིད་ནས་རེད་མི་འདུག་ག་བྱས་ཙང་ང་ཚོས་ད་ཟ་ཟོབ་ཟེར་ཕྱིན་ནས་ཁོང་ཁྲོ་རྩ་བ་ཉིད་ནས་མ་སྒོམ། འདི་ལ་ཉེས་དམིགས་བལྟས་ཁོ་ཕར་མེད་པ་བཟོ་རྩིས་རྒྱོབ་ཤོག་གསུངས་པ། གཉེན་མི་འོས་ཤིང་གཏན་མེད་འགྱུར་ཟེར་དོན་དེ། གང་དག་ནོར་དང་བཀུར་སྟི་ཡི། དྲིན་ཅན་འདི་ལ་བརྟེན་གྱུར་པ། དེ་དག་ཀྱང་ནི་བདག་མེད་པས། རྗེ་དཔོན་འདི་ལ་གསོད་པར་འགྱུར་ཞེས། ད་ཁོ་ནི་སྦྱིན་བདག་ཅིག་ལ་ཆ་མཚོན་པ་ཡིན་ནའི་ཟ་ཁང་གི་སྦྱིན་བདག་ཡིན་ནའི་ཡང་འདྲ། ད་དུང་ཅིག་མགྲོན་ཁང་ཆེན་པོ་ཅིག་གི་སྦྱིན་བདག་ཡིན་ནའི་འདྲ། མཉམ་ལས་འདི་འདྲ་གི་སྦྱིན་བདག་ཡིན་ནའི་འདྲ། སོ་སོ་སྦྱིན་བདག་ཆེན་པོ་སོ་སོའི་འོག་ལ་མར་གཡོག་པོ་མང་པོ་ཡོད་པ་ཆ་བཞག་ན། ད་སོ་སོས་དཔེ་གཡོག་པོ་ཏོག་ཏོག་ལ་དཔེ་ཕོགས་ཏོག་ཏོག་དཔེ་ཤུགས་ཆེན་པོ་མར་སྤྲད། རྔན་པ་ཏོག་ཏོག་སྤྲད། ཡག་པོ་ཞེ་དྲག་སྤྲད་ཡོད་ན་ལས་རླུང་ཚ་པོ་ཤུགས་ཆེན་ཅིག་རྒྱག་རེས་རྒྱག་ཁོ་ཚོ་ཁོང་ཁྲོ་བྱེད་ཀྱི་འདུག་ད་སུ་གང་གས་དེ་སྡོད་རོགས་བྱེད་ཀྱི་མ་རེད། འོ་དེ་རེད་ད། ག་ཚད་དཔེ་ཅིག་ཕོགས་མཐོ་པོ་སྤྲད་ཡག་པོ་བྱས་ཤེས་ན་ལས་མར་རླུང་རྐྱང་རྐྱང་བསྟན་རྒྱག་རེས་དེ་འདྲ་བསྡད་ཀྱི་དེ་ནི་དེ་ཡག་ཡག་པོ་ཞིག་རྩ་བ་ཉིད་ནས་ཡོང་གི་མ་རེད་གསུངས་པ། གང་དག་ནོར་དང་བཀུར་སྟི་ཡི། ཟེར་དུས་དྲིན་ཅན་འདི་ལ་བརྟེན་གྱུར་པ། དེ་དག་ཀྱང་ནི་བདག་ལྡན་པས། རྗེ་དཔོན་འདི་ལ་གསོད་པར་འགྱུར་ཞེས། ད་ཁོང་ཁྲོ་ལ་ཉེས་དམིགས་ག་རེ་རེད་ཟེར་ལབ་ཡིན་འདི་ཅིག་ད། གང་དག་ནོར་དང་བཀུར་སྟི་ཡི། དྲིན་ཅན་འདི་ལ་བརྟེན་གྱུར་པ་ཞེས། དེ་དག་ཀྱང་ནི་བདག་ལྡན་པས། རྗེ་དཔོན་འདི་ལ་གསོད་པར་འགྱུར། དཔེར་ན་སྦྱིན་བདག་ཅིག་ད་འོག་མང་ཚོགས་ལ་མར་སོ་སོའི་ཅིག་ད་འོག་ལ་མར་གཡོག་པོ་དེ་འདྲ་ཡོད་དུས་འདི་འདྲ། ལྟོ་ཡག་པོ་སྟེར་གྱི་ཡོད་པ་བྱས། ཕོགས་ཡག་པོ་སྤྲད་ཀྱི་ཡོད་པ་བྱས། གོས་ལོག་ཚོ་ཡག་པོ་སྤྲད། དེ་འདྲ་བྱེད་མཁན་ཞིག་ཡིན་པ་ཡིན་ནའི་ལས། ད་ཁོང་ཁྲོ་ཚ་པོ་ཞེ་པོ་ཅིག་ཡོད་པ་ཡིན་ན་ཡང་མང་ཚོགས་མི་གིས་ཡར་ལྟ་གི་མ་རེད་གསུངས་པ། གང་དག་ནོར་དང་བཀུར་སྟི་ཡི། དྲིན་ཅན་འདི་ལ་བརྟེན་གྱུར་པ། དེ་དག་དང་བདག་ལྡན་པས། ཞེ་སྡང་ཚ་པོ་ཞེ་པོ་ཅིག་ཡོད་དུས་འཇོག་གི་ཅིག་སྦྱིན་བདག་ཅིག་ཡིན་པ་ཡིན་ན། ད་ནམ་རྒྱུན་ལབ་ཀྱི་རེད་བ། ད་ང་འདི་ལས་ཀ་བྱེད་ག་འགྲོ་གི་མེད་ཟེར་ག་རེ་ཟེར་དུས་ད་ཕོགས་ཏོག་ཙམ་སྤྲད་ཀྱི་ཡིན་ཅིག་ལྟོ་དང་ལྟོ་ཏོག་ཙམ་ཞིག་འདུག་སྟེ་དེ་ཀུན་ལ་ཚུགས་སུ་འཁོར་མ་རེད་ས་ཅིག་ཁོང་ཁྲོ་ཅིག་རྒྱག་རེད་ཞེ་པོ་སྐྱེ་གི་ཕྱིན་འོ་ད་ཚོད་སོ་བྱས་བྱས་ལྟ་ག་བསྡད་མི་འདུག་ག་ཟས་རག་པ་ཞེ་པོ་ཅིག་བྱས་བྱས་མི་ལས་ཀ་དེ་གི་ཁ་ཐུག་ཁ་ཐུག་བསྐུལ་ཕོགས་དང་འདྲ་རྩ་བ་ཉིད་ནས་མ་སྤྲད་པ་བྱས་རྔན་པ་མ་སྤྲད་པ་བྱས་འདྲ་བྱས་ན་ཡང་འདི་ཏག་ཏག་ཅིག་བསྡད་ཀྱི་མ་རེད་བ། ཡག་པོ་ཤོག་པོ་ཡོད་པ་དང་ཆབས་ཅིག་ལ་ཡང་ད་ཁོག་པ་ཆེན་པོ་ཞིག་ཡོད་ན་ཨ་ནི་ཡག་པོ་ཡོད་ས་རེད་དོ། འོག་མང་ཚོགས་དེ་གི་གང་ག་ཡག་དགའ་པོ་བྱེད། ད་ཁོག་པ་ཆེན་པོ་མེད་པ་བྱས་ཅིག་འདི་ཡོད་མེད་ན་ལས་ཕར་དཔལ་འབྱོར་ཞེ་པོ་ཅིག་སྤྲད་ཀྱི་ཡོད་རེད། གླ་མཐོ་པོ་སྤྲད་ཀྱི་ཡོད་རེད་དེ་མི་ཚོས་ཅིག་ངོ་དེ་མ་སོང་ན་ལྟ་རོགས་བྱེད་ཀྱི་ཡོད་མ་རེད། འོ་ད་དེ་ད་དུང་སྡུག་ཉེན་ནས་ཡར་གསོད་ཡག་གི་ད་ཉེན་ཁ་འགྲོ་ལེན་དགོས་རེད་པ། རྗེ་དཔོན་འདི་ལ་གསོད་པར་དགོས་ཞེས་ནས་ང་ཚོ་ལོ་རྒྱུས་ཀྱི་ཐོག་ལ་དེ་ནས་མང་པོ་ཡོང་བསྡད་ཀྱི་ཡོད་རེད་པ། ཕར་ལྟོ་དེ་དེ་ནས་བྱས་ནས་ང་ཚོ་ནས་མི་གི་འོག་ལ་ཡོད་དུས་གཡོག་པོ་དེ་ཡི་གེ་བཏགས་པའི་སྦྱིན་བདག་དེ་གསལ་བཤད་དེ་ཤོག་ཟེར་དུས་ད་དེའི་ག་རེ་བྱེད་རུ་ཆགས་བསྡད་ཀྱི་ཡོད་ཟེར་ན། སྦྱིན་བདག་ཁོ་རང་ནམ་རྒྱུན་ཁོང་ཁྲོ་ཚ་པོ་ཞེ་པོ་ཅིག་བྱེད་ཀྱི་བསྡད་ཙང་དེའི་འབྲས་བུ་བྱས་ནས་འོག་ནས་ཡང་མ་དགའ་པོ་བྱེད་ཡག་གཙོ་བོ་དེ་འོ་ད་དེ་ཆགས་དགོས་འདུག་བ། ཁོང་ཚ་པོ་ཞེ་པོ་ཅིག་བྱེད་ཀྱི་བསྡད་ན་ད་བསྡད་མི་འདུག་ཨ་སྦྱིན་བདག་ནང་ཆ་མཚོན་པ་ནི་ལས། པ་ཕ་ཁོང་ཁྲོ་ཚ་པོ་ཞེ་པོ་ཅིག་ཡོད་ན་ཨ་ནི་སྤུ་གུ་ཨ་མ་ག་ཅིག་རེད། པ་ཕ་དཔེ་ནག་དུང་དུང་དཔེ་ཏིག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 ་འདྲ་རེད། དཔེ་ཅིག་སྤུ་གུ་དཔེ་ཉེས་དག་བཏང་འདྲ་བྱས་དེ་གཉིས་བྱས་ན་ཨ་སྤུ་གུ་ཨ་མ་ག་ཅིག་རེད་བ། ཡང་ཨ་མ་ཁོང་ཁྲོ་ཚ་པོ་ཞེ་པོ་ཅིག་ཡོད་ན་སྤུ་གུ་པ་ཕ་ག་ཅིག་རེད། གང་ལྟར་ཁོང་ཁྲོ་བྱེད་ཀྱི་བསྡད་ན་སོ་སོ་སྤུ་གུ་ཡིན་ནའི་རེད་སོ་སོ་དགའ་བྱེད་མི་འདུག་ག་སོ་སོ་སྤུ་གུ་ཡིན་ནའི་རེད་སོ་སོ་དགའ་མ་བྱེད་དུས་མི་གཞན་པ་ཡིན་ན་ད་དེ་བས་ཀྱང་དགའ་མ་བྱེད་པའི་ལྟས་ངན་བཟོ་ཆགས་བསྡད་ཀྱི་འདུག་ག་ད་དེ་ག་རེ་ཉེས་པ་ཆགས་བསྡད་ཀྱི་སོང་ཁོང་ཁྲོའི་ཉེས་པ་རེད། སྦྱིན་བདག་དེའི་ངོས་ནས་ཆ་མཚོན་པ་ཡིན་ན་ཁོས་ཕར་དཔལ་འབྱོར་སྤྲད་སོ་སོའི་དཔེ་གླ་སྤྲད་ཡག་པོ་བྱེད་ཀྱི་ཡོད་རེད་དེ། ཁོང་ཁྲོ་ཚ་པོ་བྱེད་ཀྱི་བསྡད་ཙང་ཨ་ནི་ཕར་ཕྱོགས་དེ་གའི་ཚུར་ལྟ་རོགས་བྱེད་ཀྱི་ཡོད་མ་རེད་པ། ད་དུང་དེ་ལས་ཕར་གཡོལ་བྱས་སྦྱིན་བདག་གཞན་པ་ཅིག་གིས་བཙལ་ཡག་རྩིས་རྒྱབ་བྱས་བསྡད་ཤེས་མ་གཏོགས་ཅིག་གིས་ཁོ་ཚུར་ཅིག་ད་ལྟ་དེ་སྦྱིན་བདག་དེའི་ངོས་ཚུར་ཡོང་ཡག་གི་རེ་བ་རྒྱག་གི་ཡོད་མ་རེད། བྱས་ཙང་ད་ཁོང་ཁྲོ་བྱེད་ཀྱི་ཡོད་མ་རེད་གསུངས་པ། ད་འདི་གའི་ནང་བཀོད་པ་ལྟར་ཞིག་ཡོད་ཀྱི་གླ་ཆའི་བཟོ་དང་འདི་གའི་ནང་ད་འཕྲོ་བརླག་བཟོ་ཕྱིན་སོང་བ་དོན་མེད་བཟོ་ཞིག་གམ་ཕྱིན་བཞག་འོ་དེ་ད། ད་ཕར་གླ་ཆ་སྤྲད་པ་དང་ཆབས་ཅིག་ལ་ཡང་ཨ་ནི་ཁོག་པ་ཆེན་པོ་ཞིག་ཡག་པོ་བྱེད་ཐུབ་ཀྱི་ཡོད་ན་ད་མང་ཚོགས་སྒང་ག་དགའ་པོ་ཞེ་པོ་ཅིག་འདུག་བ། ཨོ་སྦྱིན་བདག་དེ་ཡག་པོ་ཞེ་པོ་ཅིག་ཡོད་ད། ཁོག་པ་ཆེན་པོ་ཨ་ནི་མང་ཚོགས་ལ་མ་ཅིག་ཡག་པོ་སྤྲོད་མཁན་ཅིག་ལ་དེ་ཚོ་ཡག་པོ་སྤྲད་རྔན་པ་ཡག་པོ་སྤྲད་འདི་བྱེད་ནི་ཤོག་ཟེར། ད་རྔན་པ་ཡག་པོ་སྤྲད་ཞེ་པོ་ཅིག་ཡོད་དེ་ཁོག་པ་ཆེན་པོ་མེད་པ་ཞིག་སྣ་ཟླུམ་ཟླུམ་ཅིག་ཁོང་ཁྲོ་ཞེ་པོ་ཅིག་བྱེད་ཀྱི་བསྡད་ད། ཨ་ནི་གང་ལྟར་གང་འཚམ་ནས་ཁོ་རའི་འོག་ལ་མ་ཡོད་དུས་ཀྱང་མང་ཚོགས་འདི་ཁག་ཅིག་གིས་ཁོ་ར་ཚོའི་གསོད་ཡག་ཉེན་ཁ་གང་འདྲ་གླེང་དགོས་པ། བྱེད་པ་འདི་འདྲ་གསོད་དགོས། ད་དེ་ཚོ་ང་ཚོ་ལོ་རྒྱུས་ནང་ལ་མང་པོ་ཞེ་པོ་ཅིག་དཔེ་མང་པོ་ཡོད་རེད། འོག་གི་གཡོག་པོས་གང་གི་སྦྱིན་བདག་བསད་བྱས་སྡོད་ཡ་དེ་ནི་མང་པོ་ཡོད་རེད་པ། སྦྱིན་བདག་གི་མ་དཔེ་ཁོང་ཁྲོ་ཆེ་དཔེ་སྡུག་པོ་སྟེར་དེ་མ་སྟེར་ཏེ་ཨེ་གཞུག་གུ་དཔེ་གཡོག་པོ་དཔེ་འུ་ཐུག་བྱས་ཨེ་ཆོས་ཐོག་རྒྱག་འགྲོ་མཁན་མང་དག་ཅིག་ཁོ་ཡོད་རེད། ཨེ་ཡ་སྦྱིན་བདག་བསད་སྡོད་མཁན་མང་པོ་ཡོད་རེད་པ། སོ་སོ་ཨང་སུས་བཟོས་རེད་ཟེར་ན་སྦྱིན་བདག་ལག་པ་ཤོག་ཁྲ་བོ་མ་རེད་དེས་བཟོས་རེད་ཟེར་ཡ་མི་འདུག་ག་སྦྱིན་བདག་གི་ཡག་པོ་སྟེར་འདུག་ག་སྦྱིན་བདག་གིས་འདི་སྐྱིད་པོ་མི་འདུག་ལྟོ་ཙམ་ཙམ་སྐྱིད་པོ་མི་འདུག་བྱས་ནས་ད་ལྟ་དེ་ཁྱིམ་ཚང་འདི་ནང་བསྡད་ཀྱི་མེད་ང་སྐྱིད་པོ་མི་འདུག་བྱས་ནས་དེའི་ཟེར་མི་འདུག་ད་ག་རེ་ཟེར་ན་སྦྱིན་བདག་དེ་ཁོང་ཁྲོ་ཚ་པོ་ཞིག་འདུག་རྟག་པར་བཞིན་རྒྱག་རེས་རྒྱག་རེས་རླུང་བསྟན་གྱི་བྱས་ཙང་འདི་འདྲའི་གི་ཐོག་ནས་སོ་སོ་སྲོག་འགྲོ་བ་འདྲ་ཡོང་བསྡད་ཀྱི་འདུག་བ། བྱས་ཙང་ད་ང་ཚོ་གཟབ་གཟབ་བྱེད་དགོས་རེད། ད་ཁོང་ཁྲོ་འདི་ད་དཔེ་ཉེས་དམིགས་ཆེན་པོ་རེད། དེ་དག་ཀྱང་ནི་དང་ལྡན་པས་རྗེ་དཔོན་དེ་ལ་གསོད་པར་རྒོལ་བྱེད། དེས་མཛའ་བཤེས་སྐྱོ་བར་འགྱུར། ད་སོ་སོའི་ཕ་མ་སྤུན་ཀྱག་ཡིན་ནའི་ལས་ཁོང་ཁྲོ་ཚ་པོ་ཞེ་པོ་བྱེད་མཁན་དེ་ནི་ཕ་མ་སྤུན་ཀྱག་ཡིན་ནའི་ལས་སྐྱོ་གི་རེད་ད། ཁོང་ཚོ་གང་ལྟར་བྱས་ན་ཁོང་ཚོ་འུ་ཐུག་གི་ཨ་ཙི་ད་མི་འདི་ད་ག་རུ་མ་གང་ན་འདི་ཤི་ཁག་པོ་ཞེ་པོ་འདུག་ཟེར་ནས་གང་ལྟར་གང་ལྟར་ནས་ཅིག་བཟའ་ཚང་ཡིན་ནའི་ལས་ཕལ་ཆེར་བྱེད་འབྲེལ་འགྲོ་ཡག་གི་ཉེན་ཁ་གང་དག་ལས་འཇུག་གོ་ཁ་ཁ་འགྲོ་ཡག་གི་ཉེན་ཁ་གང་དག་ལས་རེད། ད་ཞེ་པོ་ཅིག་དཔེ་སྣ་ཟླུམ་ཟླུམ་བྱས་ཁོང་ཁྲོ་ཚ་པོ་བྱེད་ཀྱི་བསྡད་ན་ཡོང་གི་མ་རེད། སོ་སོ་ལ་ཅིག་གི་རོགས་པ་ཅིག་དང་ཅིག་དེ་འདྲའི་རག་ཡ་དེ་ཁག་པོ་ཁག་པོ་ཆགས་བསྡད་ཀྱི་རེད་པ། ད་ད་ཅི་གོང་ལ་ཞུས་པ་དེ་གཅིག་པུ་ཞིག་ཡང་རེད། དཔེར་ན་ཉི་མ་གཅིག་ལས་ཀ་ལ་འགྲོ་ས་དེ་ལྟ་བུ་ཞིག་ལ་ཆ་མཚོན་པ་ཡིན་ན་ལས་རོགས་པ་སུ་རེད་དེ་འདྲའི་རྩད་གཅོད་བཏང་དགོས་ཀྱི་རེད་པ། རོགས་པ་དེ་འདྲའི་སྣ་ཁུང་ཟླུམ་ཟླུམ་དེ་འདྲ་ཞིག་ཁྱེར་ཤག་ཅིག་བྱས་མ་འོ་ད་ང་དེ་མཉམ་དུ་འགྲོ་གི་མེད། སྣ་ཁུང་ཟླུམ་ཟླུམ་ཞེ་པོ་ཅིག་རེད། ཤི་ཁག་པོ་ཞེ་པོ་ཅིག་རེད། དེ་རིང་དེ་སྐྱིད་བཅུག་གི་མ་རེད། ད་ང་གཉིས་གང་ལྟར་གང་ལྟར་ནས་རང་མེད། ཚིག་ཐོན་མེད་རེད་ཤོག་དེ་བྱས་ཏེ་རྒྱག་རེས་ཤོག་བྱས་ཡག་པོ་ཡོད་མ་རེད་ཟེར་ནས་ང་དེ་མཉམ་དུ་འགྲོ་གི་མེད་བྱས་ནས་ཉི་མ་མང་པོ་རྒྱུག་ཅང་ཟེར་གྱི་ཡོད་མ་རེད། ཉི་མ་གཅིག་གཅིག་པོ་རེད་ཁྱོད་སྡུག་རུ་རྒྱོབ་ཟེར་ན་ལས་ཁོ་ང་མེད་ཟེར་གྱི་འདུག་བ། བྱས་ཙང་ཨ་ནི་ཁོང་ཁྲོ་ཚ་པོ་བྱེད་ཀྱི་བསྡད་ན་མིས་ཕུད་ཡོང་འདུག་མི་འདི་ནས་ཚུར། ཆོག་རེ་ཅིག་ལས་ཀྱང་ང་ཚོ་ནང་ཡུལ་ཆེ་སྐད་ཆ་ཅིག་ད་བསྟན་བཤིག་ཤོད་ཡག་སོང་ན་ཡིན་པ་ནི་ལས་ཁོ་ཤེས་ཀྱི་མ་རེད། ད་དེ་ཞིག་ད་མ་ཤེས་མ་འདུག་དེ་སྣ་ཟླུམ་ཟླུམ་ཞེ་པོ་ཅིག་ཡོད་ད། དེ་ཁོང་ཁྲོ་ཟ་འདུག་རེད། དེ་རྒྱག་རེས་རྒྱག་གི་ད་བྱས་ནས་ཁོ་བཤད་རོགས་བྱེད་མི་འདུག་བ། ཕར་ཕྱོགས་དེ་བཤད་བྱས་བསྡད་ཤེས་མི་ལས་ཁྱོད་རང་དེ་ཁྲིད་ཚུར་ལེན་འདུག་ད་མིས་སྐད་ཆ་སྐུམ་འགྲོ་གི་འདུག་བ། རྩ་བ་ཉིད་ནས་ཤོད་རོགས་བྱེད་མི་འདུག་བ། ད་སོ་སོའི་ཕར་ལས་མི་ལས་ཕར་ལས་ཅིག་བསྟན་བཤིག་སོང་ན་ད་ཕྱོགས་དེ་ནས་སྐུར་ཡག་ཡོད་པ་བྱས། མིས་ཚུར་ལས་ཕྱོགས་དེ་ནས་དེ་སྐུར་སོང་ན་སོ་སོ་བློ་ལ་འགྲོ་ཡག་ཡོད་པ་བྱས་དེ་བཟོད་ཐུབ་ནི་དེ་འདྲ་ཞིག་སྐུར་འདུག་བ། དེ་བྱུང་ན་སྐྱིད་པོ་ཡོད་རེད། ཕར་ལས་ཧ་ཧུ་བྱས་ཆོག་གུ། ཚུར་ལས་ཧ་ཧུ་བྱས་ཆོག་གུ། དེ་སྐྱིད་ཐག་ཆོད་ཡོད་པ། ད་ཕར་ལས་ཤོད་ས་རྩ་བ་ཉིད་ནས་མེད་པ་བྱས་དཔེ་རེ་ཉག་སོར་བྱས་ཅིག་ཆོམ་ཆོག་ཆོག་བྱས་བསྡད། ཚུར་བཤད་ཡོང་དུས་ཕར་མི་ལ་ཕར་སོ་རྒྱག་ཆོག་ཆོག་སོ་བྱས་དཔེ་ཁོང་ཁྲོ་ཟ་ཆོག་ཆོག་སོ་བྱས་སྡོད་ད། ཡག་པོ་རྒྱུན་ཡོད་མ་བུ་ཚུགས་དོག་པོ་རེད་ད། ཁོང་ཁྲོ་ཟ་ཆོག་ཆོག་སྡོད་ད་བུ་ཚུགས་དོག་པོ་རེད། ཡག་པོ་རྒྱུན་ཡོད་མ་རེད། གིས་མཛའ་བཤེས་སྐྱོ་བར་འགྱུར། ད་དངོས་གནས་རེད། མཛའ་བཤེས་སྐྱོ་གི་ད་ཐ་ན་གཞན་པ་ཕར་བཞག་ནས་སོ་སོའི་ཕ་མ་སྤུན་ཀྱག་ཐ་ན་དེ་བས་ཀྱང་ཕར་བཞག་ནས་སོ་སོའི་བཟའ་ཚང་ཡིན་དེ་ལས། ད་ཁོ་སྣ་ཟླུམ་ཟླུམ་ཞེ་དྲག་བྱས་ན་གང་ལྟར་བྱས་ན་ད་གང་ཁག་པོ་བྱེད་པ་མི་མཉམ་དུ་ཤི་ཐུབ་ས་མ་རེད། ད་འདི་ཁོང་ཁྲོ་ཚ་རྒྱུ་ཆོག་ཟིན་ག་དུས་ཡིན་ན་ཁོང་ཁྲོ་ཟ་ས་པ་སྡོད་ད་མཚམས་ལ་རྒྱུས་བྱས་ཆོག་གི་ད་རྟག་པར་བཞིན་རྒྱུས་བྱས་སོང་ན་ཁག་པོ་རེད་བ། ག་ཚོད་བྱས་ན་འུ་ཐུག་གི་རེད་བ། དཔེར་ན་ང་ཚོ་ནད་པ་དེ་འདྲ་ནད་གཡོག་རྒྱུག་དུས་ཉི་མ་དང་པོ་གཉིས་པོ་ཏོག་ཙམ་ཁ་ཐོག་རྒྱག་མཁན་ཡོད་རེད་བ། ངས་ནད་གཡོག་བསྡད་དགོས་འདུག་ཁོ་ནད་གཡོག་བསྡད་དགོས། ག་ཚོད་བྱས་ན་ནད་གཡོག་ན་ཡུན་རིང་པོ་རེ་ཆགས་རྗེས་ག་ཚོད་བྱས་ན་ནད་གཡོག་རེད་མ་རེད་བ་ད། འོ་དེ་བཟོ་རེ་བྱས། ཁོང་ཁྲོ་ཉི་མ་རེ་རེ་རེ་བྱས་ད་ཁོག་པ་བྱེད་མཁན་ཡོད་དུ་མེད། ཕ་མ་སྤུན་ཀྱག་གིས་ཁོག་པ་བྱེད་ད་དེ་རྒྱུས་ཡོད་བྱེད་ཨ་ས་བྱས། ཕ་མས་སྤུ་གུ་དེ་ཚོ་རྒན་གཞོན་འདྲ་ཡིན་ན་ད་ཁྱོད་རང་ཅི་ཆོག་ཁོང་ཁྲོ་བྱེད་ཀྱི་འདུག་ན་ཁྱོད་རྒྱུས་ཡོད་བྱེད་ཨ་ས་བྱས་འདུག་སེ་ལབ་ཀྱི་རེད་བ། ད་ཁོའི་ངོས་ནས་ཐེངས་མ་རེ་རེ་བྱས་ད་རྒྱུས་ཡོད་བྱས་ཆོག་དེ་ད་སྔར་བཞིན་ཁོང་ཁྲོ་བྱེད་ཀྱི་དེ་ནི་རྒྱུས་ཡོད་བྱེད་ཚོད་ཟེར་ཅང་མེད་པའི་བཟོ་ཆགས་འགྲོ་གི་རེད་བ། གང་ལྟར་ནས་ཁོ་ཡར་གོམས་ཡོང་གི་རེད། ཡར་འཐབ་རྩོད་བྱེད་ཀྱི་རེད། སྤོ་སོ་ལོ། དེ་དག་ཡག་པོ་མི་འདུག་གོ། ད་མཛའ་བཤེས་སྐྱོ་གི་རེད་གསུངས་པ། མཛའ་བཤེས་སྐྱོ་གི་ཡོད་ན་མཛའ་བཤེས་མ་ཡིན་པའི་མི་གཅིག་གིས་འགྲིག་གི་མ་རེད་ད། ཁྱོད་རང་ཁོང་ཁྲོ་བྱེད་ཀྱི་སྡོད་ད་ཁོས་ཁྱེར་རོགས་བྱེད་ཀྱི་མ་རེད། ང་ཚོ་རྒྱུས་མེད་མཁན་ཞིག་དང་ལུང་པའི་ནང་ལ་ཕ་མ་སྤུན་ཀྱག་དང་དེ་འདྲའི་ཁེ་ཁེ་མེད་མཁན་གྱི་མི་གཅིག་ལ་ཡང་ང་ཚོ་ལས་ཀ་ད་དེ་འདྲའི་གི་ཐོག་ནས་བློ་ལ་བབ་མ་བབ་ཀྱི་ཐོག་ནས་ལུང་བསྟན་རྒྱག་རེས་བྱེད་ཀྱི་འདུག་ཁོས་ཁྱེར་གྱི་མ་རེད་བ། ད་མཛའ་བཤེས་ཡིན་ནའི་ལས་ཁྱེར་རོགས་བྱེད་ཀྱི་མ་རེད། ཁོས་ད་ག་ནས་ཁྱེར་ད་ཁ་པོ་ཁ་པོ་རེད་བ། བྱས་ཙང་འདི་གང་ག་སུས་བཟོས་འདུག་ཟེར་ན་ཁྱོད་རའི་ཁ་མང་དྲགས་པ། ཁ་མང་དྲགས་པ་དེ་ག་གིས་བཟོས་རེད་ཟེར་ན་ཁོང་ཁྲོ་དེ་རེད། བསམ་བློའི་ནང་ལ་ཁོང་ཁྲོ་སྐྱེ་མི་ལ་ལུང་བསྟན་རྣམ་འགྱུར་འདྲ་མི་འདྲ་དེ་བལྟས་ཏེ་སྡུག་རུས་ཉེས་པའི་བཤད་བྱེད་ཀྱི་འདུག་ད་ཏག་ཏག་རྒྱུན་དེ་རུ་བྱེད་ཀྱི་མ་རེད། ང་ཚོ་སྤྱི་ཚོགས་སྒང་ལ་དཔེ་དགེ་རྒན་ལས་འདུག་ག་ད་རྒན་ལགས་ཨང་རྩིས་ཡག་པོ་ཞེ་པོ་ཅིག་ཟེར། ད་དེ་རླུང་ཚ་དེ་སློབ་ཚན་ལ་འགྲོ་དགོས་དེ་དེ་འགྲོ་ནུས་ཀྱི་མི་འདུག་ཞེད་ཀྱི་ཟེར་མཁན་དེ་དགེ་ཕྲུག་གཅིག་འཐེན་གཉིས་འཐེན་གསུམ་འཐེན་རྒན་ལགས་ཡག་པོ་ཞེ་པོ་ཅིག་ཡོད་དེ་དགེ་ཕྲུག་ཉུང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 ་འགྲོ་དེ་བ་དེ་རླུང་ཚ་དེ་ཁུར་ཏག་ཏག་བསྡད་མི་འདུག་ག་ཕན་ཐོགས་ཀྱི་མ་རེད། མང་པོ་ཅིག་སྦྱང་ཤེས་ཡ་དེ་ག་རེ་ཟེར་ན་མི་མང་སློབ་གྲྭ་ལ་མང་ཅིག་ནུས་པ་སྟོན་ཡ་དང་ཕན་ཐོགས་ཡ་ཆེད་དུ་སྦྱང་འདུག་བ། སློབ་གྲྭ་ལུང་བསྟན་ཅིག་རླུང་ཚ་པོ་བྱེད་ཀྱི་དེ་ནི་གཅིག་ཕར་འཐེན་གཉིས་ཕར་འཐེན་གསུམ་ཕར་འཐེན་གང་ལྟར་བྱས་ན་ཅིག་ཡོང་ཉེན་མེད་ན་ཁག་པོ་ཆགས་སོང་བ། འོ་ཐུག་ས་རེད། བྱས་ཙང་ད་འདི་ཁོང་ཁྲོ་དེ་ང་ཚོ་རྩ་བ་ཉིད་ནས་བྱེད་རྒྱུ་མི་འདུག་བ། འདི་དཔེ་ཉེས་དམིགས་ཆེན་པོ་རེད་ཤག་དེས་མཛའ་བཤེས་སྐྱོ་བར་འགྱུར་ཟེར་འདུག་བ། སྦྱིན་པས་སྡུག་ཀྱང་བསྟེན་མི་བྱེད། ཁོང་ཁྲོ་ཚ་པོ་ཞེ་པོ་ཅིག་བྱས་ཕར་སྦྱིན་པས་སྡུག་ག་བྱས་ན་ལས་ད་ཁག་པོ་རེད། ཚུར་ཕལ་ཆེར་བསྟེན་ཡག་དེ་ཁག་པོ་ཁག་པོ་ཆགས་ཚར། ད་ཅི་ཇི་ལྟར་ལྟར་གཅིག་པུ་ཆགས་རེད། ད་ཕར་ཕོགས་སྤྲད་དངུལ་སྤྲད་ཞེ་པོ་བྱས་ན་ལས་ཁོ་ཁོང་ཁྲོ་བྱས་ཁོ་མིང་འདོགས་བཏགས་ཁོ་སྡུག་པོ་སྟེར་ཁོ་གཞུས་འདི་བྱེད་ཀྱི་འདི་ནི་ཁོའི་ཚུར་ཡོང་ཡག་ཅིག་ཁག་པོ་ཁག་པོ་རེད། དཔེ་ཁག་པོ་ཁག་པོ་རེད། དཔེར་ན་ང་ཚོ་ཁྱི་གཅིག་ལ་ཆ་མཚོན་པ་ན་ལས་ད་ག་རང་རེད་བ། འདི་འདྲའི་ཕར་བལྟས་དུས་དུ་ཤ་དེ་པགས་དེ་ག་ཚོད་ཟིན་ལས་ལག་པ་གཅིག་ལ་རྒྱག་པ་ཉག་ལག་པ་གཅིག་གིས་ཀོ་ཡི་གེ་དེ་འདི་ཞིག་འདི་ནི་ག་ཚོད་ཟིན་ནས་པགས་དང་ཤ་མོ་གར་ཁྱི་དེ་ནི་ལས་ཁྱོད་རང་ཕི་ནས་རྒྱག་ནས་ཡོང་དེ་ནི་ཁོ་ཕར་ནས་བོད་ཚ་ཡོད་འགྲོ་གི་རེད། རྒྱག་ནས་ཡོད་འགྲོ་གི་རེད། བྱས་ཙང་ཁོང་ཁྲོ་བྱེད་ཀྱི་དེ་ནི་དེ་ཕར་སྦྱིན་པ་བཏང་ག་ཕྱིན་ན་ནི་དེ་ཉེས་དམིགས་ཆགས་འདུག་ག་སྦྱིན་པས་ཚུར་སྡུག་གི་རེད་དེ་ཚུར་སྡུག་ཐུབ་ཀྱི་མི་འདུག་ག་ཁོང་ཁྲོ་དེ་ཕར་གཏོར་གྱི་དེ་བྱེད། ང་ཚོ་ཅིག་དང་པོ་སྐྱེས་ཡོང་དུས་ནས་སོ་སོའི་གཤིས་ཀ་ཟེར་ནའི་འདྲ། ད་ཕ་མས་ལབ་ཤེས་འདྲ་ཟེར་ནའི་འདྲ། ལུང་པའི་འགྲོ་སྟངས་ཟེར་ནའི་འདྲ། མིའི་མཐོང་ཆེན་པོ་ཞིག་དགོས་ཀྱི་ཡོད་པ་ང་ཚོ་གང་ག་ད་ག་རེ་འདུག་ག་ཁྱིམ་པ་མིན་ན་ནི་ད་ག་རེ་ཟེར། གྲྭ་པ་མིན་ནི་ད་ག་རེ་ཟེར། ད་མིའི་མཐོང་ཆེན་པོ་ཞིག་དགོས་ན་ཨ་ནི་མིའི་མཐོང་ཆེན་པོ་ཞིག་བྱུང་ན་ཨ་འདི་ཞེ་པོ་ཅིག་ཡོད་ད། གང་གའི་མཐོང་ཞེ་པོ་སྐད་གྲགས་ཞེ་པོ་ཡོད་ད་ཟེར་ཟེར་དེ་འདྲ་ཟེར་ཟེར་ཨ་འཇིག་རྟེན་འདི་ཕྱོགས་ཀྱི་བདེ་བ་དང་ཆེ་ད་གྲུབ་པའི་སོ་སོའི་ངོས་འཛིན་བྱེད་དགོས་པ། ད་མཐོང་དགོས་ཡ་དེ་སོ་སོའི་རླུང་བྱས་ཕར་ལྟ་ཞིག་གི་སྟེང་ན་ཨ་ནི་མཐོང་སུས་བྱེད་དགོས་རེད། མཐོང་བྱས་བསྡད་མི་འདུག་ག་དེ་གང་བཟོ་མཁན་གང་སུས་བཟོ་ཞིག་ཡོད་ད། སོ་སོའི་རྒྱུད་ལ་ཁོང་ཁྲོ་ཟེར་མཁན་གྱི་སྡུག་ཅག་ཞེ་པོ་ཅིག་སྐྱེ་ཡོང་གི་འདུག་ག་བློ་སྡུག་ཅག་ཞེ་པོ་ཅིག་སུ་གང་ལས་དགེ་མཚན་མེད་འདུག་ད་མི་ཁོང་ཁྲོ་སྒོམ་པའི་ཁ་ཐུག་ལ་ཡང་སོ་སོའི་ཕ་མ་སྤུན་ཀྱག་དེ་ག་ལས་མ་སྐྱིད་པ་བཟོས། སོ་སོའི་གཉེན་ཉེ་དེ་ག་ལས་མ་སྐྱིད་པ་བཟོས། སོ་སོ་མ་སྐྱིད་པ་ཏིག་ཏིག་ཡོང་གི་ཡོད་ན་ལས་གཞུག་གུ་སྒོམ་ཚར་ན་ཁྱོད་ཁོང་ཁྲོ་སྒོམ་པའི་ཕོགས་འདི་ཡིན་ད། ཁོང་ཁྲོ་སྒོམ་པའི་གླ་ཆ་འདི་ཡིན་ད་ཅིག་སྤྲད་མཁན་ལ་ཞུ་རོགས་ཟེར་ན་དེ་གཅིག་རེད་དེ། དེ་སྤྲད་མཁན་མི་འདུག་ག་མདོག་གྱོང་མདོག་ནག་དེ་ཚེ་བུ་རུ་སེམས་མ་སྐྱིད་པ་བྱས་དེ་ཤོད་དེ་ག་རང་མདོག་ནག་རེད་དེ་ག་གེ་མི་འདུག་ག་ད་དེ་ཆ་ཚང་མདོག་གྱོང་རེད་ཤག་མ་གཏོགས་ཁེ་བཟང་རྡོག་པོ་གཅིག་མི་འདུག་ཕིང་གཅིག་གི་ཁེ་བཟང་ལ་ཡང་མི་འདུག་སྟེ། བྱས་ཙང་ད་ཁོང་ཁྲོ་རྩ་བ་ཉིད་ནས་བྱེད་རྒྱུ་ཡོད་མ་རེད། ད་སོ་སོའི་རོགས་པའི་ངོས་ནས་བསམ་བློ་ཞིག་བཏང་། སོ་སོའི་ལུང་པའི་ནང་གི་མི་དེ་གི་ངོས་ནས་བསམ་བློ་ཞིག་བཏང་། སོ་སོའི་ངོས་ནས་བསམ་བློ་ཞིག་བཏང་། ཁོང་ཁྲོ་ཟ་སོང་སུ་ལ་ཁེ་བཟང་འདུག་ཅིག་ལྟོས་དང་། ཁོ་ཁོང་ཁྲོ་ཟ་མཁན་གྱི་མི་དེ་ཁེ་བཟང་འདུག་དེའི་གཡས་གཡོན་གྱི་མི་དེ་ཚོ་ཁེ་བཟང་འདུག་ག་བ་ཁེ་བཟང་འདུག་ཁོང་ཁྲོ་ཟ་མཁན་གྱི་མི་དེ་ལ་དེ་རིང་ཁེ་བཟང་འདུག་སང་ཉིན་ཁེ་བཟང་འདུག་ཚེ་འདི་ལ་འདུག་སྐྱེ་བ་ཕྱི་མ་ལ་འདུག་ཕྱི་མའི་ཕྱི་མ་ལ་འདུག་སངས་རྒྱས་ཀྱི་བསྟན་པ་སྤྱི་ལ་ཁེ་བཟང་ག་འདུག་ཅིག་ལྟོས་དང་། ཁོ་གྱོང་མ་གཏོགས་ཁེ་བཟང་རྡོག་པོ་གཅིག་ཡོད་མ་རེད་ད། རྡོག་པོ་གཅིག་ཁུར་ཡོད་མ་རེད། འོ་དེ་རེད། ཁོང་ཁྲོ་ཅི་ཡིན་དེ་ལ། ད་ང་ཚོ་ཕྱག་རེ་འཚལ་བྱས་བསྡད་ཤིང་ནི་ཁ་ཐུག་དེ་ཕྱག་འཚལ་མཎྜལ་ཕུལ་ཅིག་ཤིང་ད་མཎྜལ་ཕུལ་དུས་ལག་པ་ན་གི་རེད། ལག་པ་རྡོག་ཚ་ཚ་གི་རེད། ཀ་རུ་ཀ་རུ་མ་བཟོད་པ་ཡོང་གི་རེད། ཨ་ནི་ཕྱག་དེ་འདྲ་འཚལ་དུས་ཅིག་སྙིང་ནང་ཤོར་འདུག་ཤེས་ཁ་ཚུར་བལྟས་ན་ད་ཁོ་དཀའ་ལས་ཁག་པོ་ཁག་པོ་ཤོར་ཏེ་ཁོ་ཕན་ཞིག་ཐོགས་ཀྱི་ཡོད་པ། སྐྱེ་བ་ཕྱི་མ་ལ་ཕན་ཐོགས་འདུག་ལུང་པའི་ནང་ལ་ཕན་ཐོགས་འདུག་ཁོ་བསོད་ནམས་ཆེན་པོ་ཞིག་བསགས་འདུག་ལུང་པ་ཁོ་རུ་ཁོ་རུ་ཁྱུག་ཆེ་ཞིག་གི་རྩ་ཆུ་སྡོང་པོ་ཡག་པོ་ཆགས་འདུག་ད་ཁོང་ཁྲོ་བྱེད་མཁན་དེ་སུ་གང་ལ་ད་དགེ་མཚན་ཐེངས་མ་གཅིག་ཡོད་ལ་བྱས་ནས་འགྲིག་ཤག་དེ་དེ་མི་འདུག་པ། ཁོ་དགེ་མཚན་ཅི་ཡང་མི་འདུག་རྡོག་པོ་གཅིག་ཡོད་མ་རེད། ཕན་ཐོགས་འདི་འདུག་ཟེར་ཅིག་གཅིག་བསྟན་ཡག་ཡོད་ལ་བྱས་ནས་རེད། དེ་ལས་དེ་གས་གས་ཕན་ཐོགས་མི་འདུག་པ། བྱས་ཙང་ཁོང་ཁྲོ་ཟ་ནས་མ་བྱེད་གསུངས་པ། ཁོང་ཁྲོ་དགེ་མཚན་རྒྱུ་དེ་མི་འདུག་དེ་ཡིས་མཛའ་བཤེས་སྐྱོ་བར་འགྱུར། སྦྱིན་པས་སྡུག་ཀྱང་བསྟེན་མི་བྱེད་ཅེས། ཕར་སྦྱིན་པ་བཏང་ནས་ཚུར་སྡུག་ག་བྱས་ན་ལས་ད་བསྟེན་གྱི་མ་རེད་གསུངས་པ། ཚུར་ཡག་པོ་རྩ་བ་ཉིད་ནས་ཡོང་གི་མ་རེད། ད་མདོར་བསྡུས་ནས་བཤད་ཡོང་བ་ད། མདོར་ན་ཁྲོ་བས་བདེར་གནས་པ། འདི་ནི་འགའ་ཡང་ཡོད་མ་ཡིན་ཞེས། ད་མདོར་བསྡུས་ནས་བཤད་སོང་ན་ཁོང་ཁྲོ་རྒྱུད་ལ་སྐྱེས་བྱས་སྐྱིད་པོ་རྒྱག་པ་བྱས་བསྡད་ཤེས་མཁན་སུ་གང་ཡོད་མ་རེད། ཁོང་ཁྲོ་རྒྱུད་ལ་སྐྱེས་ཚར་བའི་གཞུག་གུ་སྐྱེས་པའི་ད་ག་རང་ནས་མ་སྐྱིད་པ་ཆགས་ཚར་རེད། ད་འཁྲུག་པ་ཡོང་རྒྱུ་གཏན་འཁེལ་རེད། ཆེ་ན་ནི་མི་གསོད་ད་ཅི་ཞིག་རེད། ཆུང་ན་ནི་ཁ་རྩོད་ཅིག་ལ་མི་ནི་སྐྱེ་རེད། ཁོང་ཁྲོའི་འབྲས་བུ་དེ་འདྲ་ཞིག་མ་གཏོགས་ཡོད་མ་རེད། དཔེར་ན་ང་རང་བསམ་བློ་གཏོང་དང་། སོ་སོ་གཅིག་ལུང་པའི་ནང་ལ་ཡ་དེ་རིང་གཅིག་ཁྱིམ་ཚང་གཅིག་ད་ཁང་སོ་སོ་གཏོང་གི་ཡོད་པ་ཆ་བཞག་ད་སོ་སོ་ཕྱི་པོ་རུ་ཞིག་ཆགས་ཕི་ནས་ཚུར་ཇ་དམ་དང་ཁ་བཏགས་དེ་གས་ཁྱེར་འདུག་ད་ཁོ་ཁང་པའི་སྒོ་འགྲམ་ཚུར་སླེབས་འདུག་ནས་ཡི་གེ་ནང་ནས་མར་གཞས་རྣམ་ཐར་དང་དེ་གས་གཏོང་ཡ་དེ་གས་མར་གོ་ཡོང་གི་འདུག་ན་གཅིག་རྣམ་ཐར་བཏང་དེ་འདྲས་གོ་ཡོང་གི་འདུག་ན་ཨོ་ད་ང་འདི་ཕྱི་དྲགས་ཙང་ཁོ་ཚོ་ཡི་གེ་འཛོམས་ཚར་ཤག་ཁྱིམ་ཚང་ཨོ་བསྡད་ཤག་བསམ་ཞིག་ཡོང་གི་ཡོད་པ། བསམ་བློ་དེ་ང་དེ་ཕར་མགྱོགས་པོ་འགྲོ་སོང་ཙང་བསམ་བློ་ཕར་དེ་ཕར་འཐེན་འགྲོ་ནས་ཞིག་གི་མི་འདུག་ཨོ་དེ་འགྲོ་རྒྱུ་མི་འདུག་དེ་སྒོ་དེ་རྡོ་རྗེ་ར་བ་བསམ་བསམ་དེ་འདྲས་བསམ་བློ་སྐྱོན་བཏང་རོགས་བྱེད་མི་འདུག་ག་ད་ལྟ་བསམ་བློ་ལྷོད་ཤིག་བསྟན་ཤོག་སྐྱིད་པོ་ཞེ་པོ་ཞིག་ད་ཕྱི་ལོགས་ལ་ཡོད་དུས་ཉིད་མི་དེ་གའི་ནང་ལོགས་ལ་ཡང་ཅིག་ལྟ་ག་ཡོང་ཡག་སོ་ད་ཨོ་ཡི་གེ་ནང་ལ་ཅིག་རྒྱུ་རྐྱེན་སྐྱིད་པོ་བྱུང་མ་སོང་ཅིག་ཡིན་ནའི་གཞས་རྣམ་ཐར་བཏང་ཞབས་བྲོ་ཅིག་དེ་ཞིག་ད་སེམས་གང་གི་ཚུར་བསྡུ་ཡག་ཤོར་མ་གཏོགས་ཕར་གཏོར་ཡག་ཤོར་མ་ད། ད་ཡི་གེ་ནང་ནས་དཔེ་ཁྱོད་རའི་ཁ་དང་ཉན་ན་སེ་སེ་དཔེ་ཅིག་ཁྱོད་ར་ཨ་མའི་རོ་དང་ཨ་མའི་རོ་དེ་རེད་བསྟན་ཡག་ཞིག་ཁོང་ཁྲོ་ཞིག་འདོན་ད་ཡི་གེ་ནང་ལ་དེ་གའི་མར་བོད་ཡོང་དུས་གཏན་འཁེལ་བྱས་ཕྱི་ལོགས་ཡར་སླེབས་དུས་དེ་དེ་གའི་འོ་ད་ཡི་གེ་འཛུལ་གྱི་མི་འདུག་བསམ་བསམ་ཞིག་མ་གཏོགས་ཡར་འཛུལ་དགོས་ཀྱི་བསམ་བསམ་རྩ་བ་ཉིད་ནས་ད་ནི་ཡོད་མ་རེད། བྱས་ཙང་དཔེ་དོན་གྱི་སྣང་བ་སྐྱིད་པོ་དང་ཞི་བདེ་ལྷིང་འཇགས་དང་གཞས་རྣམ་ཐར་དང་བཀྲ་ཤིས་ལོ་ཡི་སྐད་ཆ་དེ་དཔེ་དེ་བརླག་ཅིག་ཆ་ཚང་བརླག་ཅིག་ད་རྒྱུན་ནས་སྡུག་པ་དང་ངན་པ་རྐྱང་རྐྱང་ཞིག་མ་གཏོགས་ཅིག་ཡག་པོ་ཅིག་རྩ་བ་ཉིད་ནས་མི་འདུག་བ། དོ་དོ་རང་སུའི་འབྲས་བུ་ཆགས་འདུག་ཟེར་ན་ཁོང་ཁྲོ་རེད། ཁོང་ཁྲོའི་འབྲས་བུ། བྱས་ཙང་ད་མདོར་བསྡུས་ནས་བཤད་སོང་ན་ཁོང་ཁྲོ་རྒྱུད་ལ་སྐྱེས་ནས་ཅིག་སེམས་སྐྱིད་པོ་ཅིག་དང་ལུས་བདེ་པོ་ཅིག་སྡོད་མཁན་ཞིག་རྩ་བ་ཉིད་ནས་ཡོད་མ་རེད་ད། མདོར་ན་ཁྲོ་བས་བདེར་གནས་པ། འདི་ནི་འགའ་ཡང་ཡོད་མ་ཡིན་ཞེས། མདོར་བསྡུས་ནས་བཤད་སོང་ན་ཁོང་ཁྲོ་རྒྱུད་ལ་སྐྱེས་བྱས་སྐྱིད་པོ་ཅིག་བསྡད་ཤེས་མཁན་མི་སུ་གཅིག་ཡོད་མ་རེད། རྡོག་པོ་གཅིག་ཁོང་ཁྲོ་རྒྱུད་ལ་སྐྱེས་ཚར་བའི་གཞུག་གུ་སྐྱེས་པའི་སྐད་ཅིག་དེ་ཉིད་ནས་ཀྱང་ཁོང་ཁྲོ་དེ་ཕར་མ་ཞི་བར་དུ་མ་སྐྱིད་པ་ཆགས་ཚར་རེད། སྐྱེ་བ་ཕྱི་མ་ལ་དེ་རིང་ང་ཚོ་བཤད་ཚར་རེད་པ། སྐྱེ་བ་ཕྱི་མ་ལ་ཁོང་ཁྲོའི་ཉེས་དམིགས་ཤུགས་ཆེན་པོ་ཞེ་པོ་འདུག་ཁོང་ཁྲོ་སྐད་ཅིག་གཅིག་ཟ་བ་ཡིན་ན་དེ་སྐྱེ་བ་ཕྱི་མ་ལ་ཡང་དམྱལ་བ་ལ་བསྐལ་པ་གཅིག་བསྡད་དགོས་འདུག་ཁོང་ཁྲོ་སྐད་ཅིག་གཉིས་ཟ་སོང་ན་དམྱལ་བ་ལ་བསྐལ་པ་གཉིས་བསྡད་དགོས། ཁོང་ཁྲོ་སྐད་ཅིག་རེ་རེ་ལ་དམྱལ་བ་ལ་བསྐལ་པ་རེ་རེ་བྱས་བྱས་སྡོད་དགོས་འདུག་བྱས་ཙང་འདི་ནི་འགའ་ཡང་ཡོད་མ་ཡིན་ཞེས། ད་ཁྲོ་བའི་དགྲ་ཡིས་དེ་ལ་སོགས། སྡུག་བསྔལ་དག་ནི་བྱེད་པར་འགྱུར། མདོར་བསྡུས་ནས་བཤད་སོང་ན་ཁྲོ་བས་འོ་དེ་རེད། ད་མི་ལ་སྡུག་པོ་དེ་འདྲ་སྟེར་གྱི་ཡོད་ད། ཁ་ཚུར་སྡུག་པོ་དེ་འདྲ་སྟེར་གྱི་ཡོད། སྐྱེ་བ་ཕྱི་མ་ལ་སྡུག་པོ་དེ་འདྲ་སྟེར་གྱི་ཡོད། ད་འདི་ཆེ་ས་ནས་བསམ། ང་ཚོ་བསམ་བློ་ཡང་བཏང་སོང་ན་དངོས་གནས་རྒྱལ་ཁབ་ཕར་ཚུར་དམག་འཁྲུག་ལངས་མཁན་དེ་ཁོང་ཁྲོ་ཆགས་བསྡད་ཀྱི་ཡོད་རེད། གལ་སྲིད་རྒྱལ་ཁབ་དེའི་འགོ་ཁྲིད་ཀྱི་རྒྱུད་ལ་ཡང་ཁོང་ཁྲོ་ཞིག་མ་སྐྱེས་པ་ཡིན་ན་རྒྱོབ་དམག་རྒྱོབ་ཟེར་བཀའ་བཏང་གི་མ་རེད། ཁོ་ཞི་བདེ་ལྷིང་འཇགས་བྱས་སེམས་སྐད་ཆ་ཡག་པོ་ཞིག་བྱས་བྱས་བསྡད་ཤག་ན། ད་རྒྱལ་པོ་དེ་ཚུར་ཕྱོགས་ངོས་ཀྱི་རྒྱལ་པོ་དེ་དཔོན་པོ་མཐོ་ཤོས་དེ་བསམ་བློ་ལ་ཡང་ཁོང་ཁྲོ་ཞིག་སྐྱེས། ང་ཚོའི་ས་མཚམས་ལ་ཅིག་ཅིག་བྱས་ཤག་དམག་མི་བསད་ཤག་ས་ཅིག་བྱས་ཤག་ས་ཁོ་ཚོའི་ཕི་ནས་ཚུར་མེ་མདའ་བརྒྱབ་ཤག་ས་མེ་སྒྱོགས་བརྒྱབ་ཤག་ས་ས་ཞིག་གོ་སོང་ན་ཁོ་ཁོང་ཁྲོ་སྐྱེས་སོང་ན་ཁོས་གྱོང་མ་སྐྱེས་ཨ་ཕར་རྒྱོབ་པ་ཟེར་ཞིག་ལབ། ཕར་ཕྱོགས་ངོས་ཁོང་ཁྲོ་སྐྱེས་སོང་ན་ཕར་རྒྱོབ་པ་ཟེར་ཟེར་ཞིག་དོན་ངོ་ཐོག་ལ་ཡི་རྒྱལ་པོ་དེ་གཉིས་ཕར་ཚུར་ཐུག་ཡག་དེ་གཙོ་ག་རེ་ཆགས་སོང་ཟེར་ཁོ་གཉིས་གཉིས་རྒྱུ་ལ་ཡོད་དེ་ཁོང་ཁྲོ་དེ་དཀྲུག་ཡོང་གི་འདུག་དེ་བྱས་དུས་འཛམ་གླིང་ཞི་བདེ་མེད་པ་བཟོ་མཁན་གྱི་དམག་འཁྲུག་མུ་གེ་ལ་ཕར་སྦྱར་ཡིན་དེ་ཁོང་ཁྲོ་རེད་འདུག་བ། ཁྱིམ་ཚང་གཅིག་གཏོར་བརླག་བཏང་མཁན་དེ་ཁོང་ཁྲོ་ཆགས་འདུག་མི་གཅིག་མེད་པ་བཟོ་མཁན་དེ་ཁོང་ཁྲོ་རེད། ཆེ་ས་ཡི་འཛམ་བུ་གླིང་གི་རྒྱལ་པོ་ཡན་ཆད་ནས་ཆེ་མེད་པ་བཟོ་མཁན་དེ་གང་ཁོང་ཁྲོ་ཆགས་འདུག་འཛམ་བུ་གླིང་གི་ཙུང་ཐུང་འདྲ་མ་འདྲ་ཡོད་རེད། རྒྱལ་པོ་འདྲ་མ་འདྲ་ད་དུང་རྒྱུད་ལ་ཁོང་ཁྲོ་སྐྱེས་དེ་མེད་ན་ཁོ་བཀའ་དེ་བཏང་གི་མ་རེད། ད་ལྟ་བཟོད་པ་སྒོམ་གྱི་ཡོད་ན་ཡ་ད་གལ་ཆེན་མ་རེད། ང་ཚོའི་མི་གཅིག་བསད་རེད་གལ་ཆེན་མ་རེད། ད་ཕར་ལག་པ་མ་རྒྱག་ཨ་བཟོད་པ་སྒོམ་ཤོག་ད་རེས་ང་ཚོ་བཟོད་པ་སྒོམ་གྱི་ཡིན་ད་ཆེ་གནས་ཚུལ་ཆེར་རྩ་བ་ཉིད་ནས་འགྲོ་ཐུབ་རེད། ད་ག་མ་འཇམ་འགྲོ། གནས་ཚུལ་སྔར་ལྷག་དེ་མར་འཇམ་འགྲོ་གི་མར་ཞོམ་འགྲོ་གི་ད་ཕི་ནས་ཚུར་གཅིག་བསད་ཤག་ས་གཉིས་བསད་ཤག་ས་གཅིག་བྱས་ཤག་ས་འོ་ད་གྱོང་མ་བྱས་ཨ་ཕར་རྒྱོབ་ཨ། ང་ཚོ་ད་ལྟ་བར་དུ་སུ་གང་ལ་གྱོང་ཁྱེར་མྱོང་ཡོད་མ་རེད་ད། དཔེ་གྱོང་ཁྱེར་བའི་ནི་མང་པོ་ཡོང་གི་རེད། ད་ཕར་གྱོང་ཁྱེར་རྒྱོབ་མ་ཚད་ཕར་རྒྱོབ་ཟེར་ཨ་ཕི་ནས་ཕི་ནས་ད་ག་ནས་བྱས་ཤིང་ཚུར་རྒྱོབ་ཟེར་ཨ་ནི་དཔོན་པོ་གཉིས་བཀའ་བཏང་ཚར་དུས་དུ་འོག་མེ་མདའ་ཡི་མེ་མདའ་གིས་རྒྱུག་བྱས་ཤིང་དེ་ནས་ཕར་མི་སྟོང་ཕྲག་མང་པོ་ཚུར་མི་སྟོང་ཕྲག་མང་པོ་འོ་མི་རབས་ནས་མི་རབས་བྱས་ནས་དཔེ་དམག་རྒྱབ་བྱས་བྱས་དཔེ་བསད་བྱས་བྱས་སྡོད་དགོས་ཡ་དེ་ད་སྡུག་སུ་མི་འདུག་བ། དེ་ཡང་བསྟན་བཅོས་ཡག་པོ་བཏང་བྱས་ཡང་ཅིག་རྒྱུག་བྱས་ཅིག་གད་ཅིག་རྒྱུག་ད་སུས་ཆགས་འདུག་ཟེར་ན་ཁོང་ཁྲོ་དེ་རེད། དམག་འཁྲུག་ཡན་ཆད་མེད་བྱས་ཆུང་ས་ཁྱིམ་ཚང་ཆུང་ཆུང་ཅིག་ཕར་ཚུར་མ་འཆམ་པ་བཟོ་མཁན་བྱས་ནས་བྱས་གང་ག་ག་རེ་སུ་རེད་འདུག་ཟེར་ན་ཁོང་ཁྲོ་རེད། ཁོང་ཁྲོ། ཁོང་ཁྲོས་མ་འཆམ་པ་བཟོ་བཞིན་ཡོད་རེད། ཁྱིམ་ཚང་ནང་ལ་ཨ་མ་དེ་འདྲ་མ་འདྲ་བའི་ཏིས་ཅིག་འདྲ་མ་ཆགས་ཏིས་བྱེད་ཀྱི་ཡིན་ནའི་ཨ་བ་ཁོང་ཁྲོ་ཟ་དེ་མེད་ན་སྐྱོན་རང་ཡོང་མ་རེད། ཡང་པ་ཕ་འདྲ་མ་ཆགས་ཏིས་བྱེད་ཀྱི་ཡིན་ནའི་ཨ་མ་ཁོང་ཁྲོ་ཟ་དེ་མེད་ན་སྐྱོན་རང་ཡོང་མ་རེད། ད་གཉིས་ཀ་ཁོང་ཁྲོ་ཟ་དུས་ནི་ཨ་ནི་ཅི་ལྟར་ཡག་པོ་ཡོང་རྒྱུ་མེད་པ་གཏན་འཁེལ་རེད་པ། ཡག་པོ་ཡོང་རྒྱུ་མེད་པ་གཏན་འཁེལ་རེད། ཨ་མས་མར་སློབ་གསོ་བྱས་པ་དེ་བུ་ཁོང་ཁྲོ་ཟ་དེ་མེད་ན་ཁོ་ཉེས་ཀྱི་རེད། བུ་ཁོང་ཁྲོ་ཟ་དེ་ན་ཁོ་ཡག་ཅིག་ལབ་ཀྱི་རེད་བ། ཡང་མ་ལབ་ནས་རྣམ་འགྱུར་སྡུག་ཅིག་ནས་མེད་ན་ཁོ་བལྟས་རོགས་བྱེད་ཀྱི་རེད། མིག་ལོག་ཅིག་ནས་མེད་ན་ཁོ་བལྟ་གི་རེད་བ། ཁོ་མི་རེ་ཁོང་ཁྲོ་ཟ་དེ་ནས་དེ་མིག་ལོག་བལྟས་ཤོག་རྣམ་འགྱུར་སྡུག་ཅག་བསྟན་ཤོག་དེ་ཡི་གེ་ཁོང་ཁྲོ་ཟ་འགྲོ་བྱེད་མཁན་གྱི་ཨ་མ་དེ་ད་ནི་མ་ཟ་དེ་ཞིག་ར་ད། འོ་དེ་ཅིག་མཐོང་དེ་ད་ཡང་མ་ཅིག་ཅིག་ཆགས་ཨ་ནི་མ་ཁྱེད་རང་ད་ད་དེ་ད་ཉེས་སུ་བྱ་བ་ག་ག་སུ་དེ་མ་ཅིག་ལ་ཡང་ཁོ་ཡག་ཅིག་ལ་ཁོ་གཉིས་གཉིས་བར་དུ་ལ་འཁྲུག་པ་དེ་ཐུག་སོང་མི་འདུག་བ། ཨ་ནི་ཁོང་ཁྲོ་ད། བྱས་ན་ང་ཚོ་ཐུག་པ་རྩེ་བྱས་སྡོད་ད། ལྷས་གནོད་པའི་མ་ཀླུས་གནོད་པའི་མ་སུ་གང་གི་གྲོང་པས་བཟོས་པ་མ་སུས་བཟོས་རེད་ཟེར་ན་ཁོང་ཁྲོས་བཟོས་ཤག་རེད། བཟོས་རྒྱུ་ཁོང་ཁྲོ་དེ། ཨ་ད་རེད་ཁོང་ཁྲོ་དེ་བཟོས་ཤག་རེད། སྔོན་མ། དགེ་བཤེས་པོ་ཏོ་བ་ཐོན་མི་ནང་ལ་བཞུགས་སྡོད་དུས། དགེ་བཤེས་པོ་ཏོ་བའི་དགེ་ཕྲུག་ཞིག་ཡོད་མེད་འགྲོ། དེས་དགེ་བཤེས་པོ་ཏོ་བ་ལ་ཡར་ཞུས་རེད། ད་དེ་ཆ་ང་ཚོ་མིང་མིང་ཆེ་སྡུག་ཅག་ཞུ་མང་ཚོགས་ཚོ་ཁ་མང་པོ་བཏང་གི་འདུག་མང་ཚོགས་ཚོ་ཁ་མང་པོ་བཏང་གི་འདུག་དེ་ལ་དགེ་བཤེས་པོ་ཏོ་བས་ད་མི་དགེ་བཤེས་པོ་ཏོ་བ་ཅིག་བཟོད་པ་ཆེན་པོ་རེད་ཟེར་ད་ཁོག་པ་ཆེན་པོ་རེད་ཟེར་བྱས་མ་ཅིག་ག་ཚོད་ད་ཅིག་གླིང་བྱང་པོ་ཞིག་གཞི་མཐུག་པོ་ཞིག་མི་ཚུགས་ཆེན་པོ་ཞིག་མེད་བཞིན་དུས་ཡག་ག་ལེ་ཐག་པ། དགེ་བཤེས་པོ་ཏོ་བས་གསུངས་འདུག་བ། གལ་ཆེ་མ་མིས་མི་ལ་བཤད་ན་མ་གཏོགས་མིས་ཁྱི་ལ་མི་ཤོད་ཤེས་མེད། ཡས་བྱས་ཤག་མས་བྱས་ཤག་མིས་མི་ལ་བཤད་གི་དེ་ལས་མ་བཟོད་པ་སྒོམ་དེ་བེ་གི་རེད་ཡིན་ཤག་ཁོ་དེ་ག་གེ་བྱས་མ་རག་ད། ད་ང་ཚོའི་སོར་ཅིག་ལ་ཡ་པོ་ཅིག་ཅིག་ལ་གི་འདུག་བ་འདི་རེད་འདུག་བ་དེ་ཅིག་ཟེར་གི་འདུག་བ་ཟེར་ག་དུས་ས་ལ་སུ་དོ་རོགས་པ་སུ་དོ། འོ་ད་ག་རེ་བྱེད་དགོས་ར་ད། སུ་དོ་རོགས་པ་སུ་དོ། འོ་ད་ག་རེ་བྱེད་དགོས་ར་ད། འོ་དེ། ག་རེ་ཟེར་ན་སང་ཉིན་ཕར་ཡར་ཕར་རྩིས་རྒྱག་དགོས་ར་བ་བཅས་དེ་རེད་འདི་བཤད་འདུག་བ་དེ་ཡོད་པའི་དཔང་རྟགས་འདི་འདྲ་ཡོད་ད། འོ་དེ་ཟེར། ཡག་པོ་མི་འདུག་བ། ད་ང་ཚོ་གཟབ་གཟབ་གནང་ཤོག་ཨ། ཁོང་ཁྲོ་དེ་རྩ་བ་ཉིད་ནས་མ་ཟ། དེ་དཔེ་ཉེས་དམིགས་ཆེན་པོ་རེད་ཤག་ད་རྒྱལ་རྩེ་12་དེ་ཁོས་བཟོ་གི་འདུག་བ། ཁྱིམ་ཚང་མ་སྐྱིད་པ་ཁོས་བཟོ་གི་འདུག་བ། ད་ལྟ་དཔེ་ལྟོ་ཟ་འགྲོ་ཡོད་པ་བྱས་ཁ་ལག་ཟ་འགྲོ་ཡོད་པ་བྱས་ཁ་ལག་ཆ་ཚང་མ་འགྲིག་ཚར། ཁ་ལག་ཟ་འགྲོ་ཡོད་པའི་ཁ་ཐུག་དེ་ལ་ལས་ཡང་ཁོང་ཁྲོ་ཞིག་ཟ་བྱས་ལྟོ་མ་ཞིམ་པོ་ཅིག་ཁོས་བཟོ་གི་འདུག་བ། དོ་བ་དེ་མི་གཅིག་གིས་ཁོང་ཁྲོ་ཞིག་ཟ། ཡང་ལྟོ་ཆས་ཞིམ་པོ་རྩ་བ་ཉིད་ནས་མེད་པ་བྱས་ཅིག་འདུག་འགྲོ་ཡ་ཅིག་ཁོང་ཁྲོས་བཟོ་ཡོང་གི་འདུག་བ། བྱས་ཙང་ད་ཁོང་ཁྲོ་དེ་དཔེ་ཉེས་དམིགས་ཆེན་པོ་ཆགས་བསྡད་ཀྱི་རེད། ཁྲོ་བའི་དགྲ་ཡི་ཟེར་འདུག་བ། ང་ཚོ་དགྲ་དྲངས་ན་ཁོང་ཁྲོ་ཆགས་བསྡད་ཀྱི་ཡོད་རེད་ད། དགྲ་དྲངས་ན་མི་མ་དགྲ་དྲངས་ན་ཁོང་ཁྲོ་རེད་ད། ཁོང་ཁྲོ་ཆགས་བསྡད་ཀྱི་ཡོད་རེད། ད་སྐྱེ་བ་ཕྱི་མ་ལ་ཡང་དམྱལ་བ་རེད། ཡི་དྭགས་རེད། དུད་འགྲོ་རེད། དགྲ་ལ་མི་རིགས་རེ་མེད་དབང་བསམ་པའི་ལེ་ལན་ཅིག་མདོག་ངན་པོ་ཟ་རྒྱུ་འཐུང་རྒྱུ་དཀོན་པོ། ལུས་ཅིག་ཕི་གེ་ཅིག་ད་ཐང་པོ་མེད་དེ་ནད་རོ་གཅོང་ཁོག་དེ་རེད། འོ་དེ་དེ་ལ་ཕར་སྐྱེས་དུས་ཡང་དེ་སུས་བཟོ་དགོས་ཟེར་ན་ཁོང་ཁྲོས་བཟོ་གི་ཡོད། སྐྱེ་བ་སྔ་མ་དེ་ཁོང་ཁྲོ་མང་པོ་ལེན་དེ་འདྲ་ཞིག་གི་སྟེང་ནས་དེ་འདྲའི་གི་ཐོག་ནས་ཆགས་འགྲོ་གི་ཡོད་རེད། ང་ཚོ་བག་ཆགས་ཁོ་དེ་འདྲ་ཞིག་ཡོད་ཤེས་པ་ད། སྐྱེ་བ་སྔ་མ་དེ་ཁོང་ཁྲོ་ཞེ་དྲག་ཁོང་ཁྲོ་ནི་མི་ཅིག་ཡིན་པ་ཡིན་ན་མི་ལུས་ལེན་པའི་དབང་བཏང་ན་ལས་མི་ཁ་ཤས་ང་ཚོ་ལུང་པའི་ནང་བལྟས་དུས་མི་ཁ་ཤས་དེ་འདྲ་འདུག་བ། ཁ་ཤས་ཕི་ནས་ཚུར་མཐོང་དུས་ནས་ཅིག་ཁོང་ཁྲོ་ཟེར་གི་མ་ག་ན་སྐྱེ་ཡིན་ཟེར་ཨ་ཙི་ཙི་དེ་ཕི་གེ་འདུག་གི་ཡ་སོང་ཨ་གོ་ཨ་ཅག་གཉིས་མ་ཟེར་ཅིག་ལམ་སང་སྐྱེ་ཞིག་ཁ་ཤས་ཅིག་གནས་ཚུལ་ཁེ་མེད་ནས་ཕི་ནས་མཐོང་དུས་ནས་ཞེ་ཏག་ཏག་ཆགས་འགྲོ་ཡ་རེད། ཨོ་དེ་ཁྱད་པར་འདུག་ག་སོང་དེའི་ཕྱིར་དུ་དགོང་དག་དུ་སླེབས་དུས་དེ་རྐུན་མ་ཞིག་རྐུ་མི་ངས་བསམ་བསམ་སུ་བསམ་ན་རྐུ་སྙིང་ཁྱེར་མི་འདུག་ལ་དོགས་པ་ཟ་གང་སྟེར་འོ་དེ་བག་ཆགས་དབང་གིས་རེད། སོ་སོའི་སྐྱེ་བ་སྔ་མ་མང་པོ་ལ་དེ་འདྲ་མང་པོ་གོང་གིས་བལྟས་ཡིན་ན་ཨ་ནི་སྐྱེ་བ་ཕྱི་མ་ལ་མིའི་མཐོང་ལོང་མེད་ནས་ཁོའི་བསམ་བློ་ནང་ལ་ཡང་ཤུགས་རྐྱེན་དེ་འདྲ་ཞིག་སྤྲད་དགོས་ཡོད་པ་དེ་ང་ཚོ་འདུག་གི་ཡ། དུད་འགྲོ་ལ་འདུག་གི་དཔེར་ན་ཁུ་བྱུག་སུ་དེ་བྱ་བྱིའུ་ཞིག་འདུག་ག་དངོས་གནས་བྱས་ན་བྱ་བྱིའུ་རེད། དུད་འགྲོ་རེད། ག་གེ་མ་ནི་གཅིག་བྱས་དྲན་ཤེས་ཀྱི་མ་རེད། ང་ཚོ་དེ་དེ་ཤ་ཡི་ད་ལྟ་ཁུ་བྱུག་ཕེབས་ཤག་གསུམ་སྐྱོན་གྱིས་ཟེར་ཅེས་ཞེ་པོ་བརྩི་དགོས་རེད་བ། འོ་དེ་དངོས་གནས་བྱས་ན་བྱ་བྱིའུ་རེད། ཁེ་ཁེ། ད་བར་དེ་ཕོ་རོག་སུ་དང་འདྲེས་སུ་དོ་དེ་བར་ཆད་སྐད་རྒྱག་འགྲོ་ཞིག་ཏུ་དོ་དེ་ཞུ་རུ་བ་ཕར་པི་ཡ་ཁྱེད་མ་ཆགས་ཟེར་ནས་གཅིག་སྐད་གོ་སོང་ན་རྣམ་རྟོག་ལ་བརྩི་ཡ་གཅིག་དང་གཅིག་སྐད་གོ་སོང་ན་དགའ་དགའ་སྤྲོ་སྤྲོ་བྱེད་ཡ་གཅིག་དེ་བྱ་བྱིའུ་ཀུན་ལ་ལས་ཀ་གཏོགས་ཀྱི་ཡོད་པ་འདུག་བ། ལས་བསགས་སྟངས་ཤིག་གཏོགས་ཀྱི། གཅིག་སྐྱེ་བ་སྔ་མ་ལ་ཁོ་རའི་ཁོག་པ་ཆེན་པོ་བྱས་མི་གང་ག་ལ་ཡག་པོ་ཅིག་ན་བྱས་ཤིག་ད་དེའི་སྟོབས་ཀྱིས་ཁོ་མིག་གིས་མཐོང་ན་ལ་མི་གང་གས་པས་ཨ་ནི་ལས་ས་ཨ་མ་ལགས་ཟེར་དུ་ཁོར་ཡུག་ལ་ཡ་སྐྱབས་ཆེ་སྐྱབས་ཞུ་དགོས་ཟེར་རེད་བ། ཁོར་ཡུག་ལ་ཕེབས་ཤག་སྐྱབས་ཆེ་ཆེ། འོ་དེ་རེད་ད། དེ་རེད་ད། ད་ག་ན་ཁོ་ར་གཅིག་སྐྱེ་བ་སྔ་མའི་ལས་ཞིག་གི་སྟོབས་ཀྱིས་སྡུག་ཆགས་འགྲོ་གི་རེད། ཨ་ནི་ང་ཚོ་སྡིག་བཤགས་མི་བྱེད། ཁྱིམ་ཚང་ཆ་རྐྱེན་དབང་དུ་ཡོད་ནས་ཁ་ཅིག་ཁ་ལག་ཁྱེར་བྱས་སྤང་གི་འདུག་ཕར་ཕྱིན་བྱས། སང་ཉིན་ང་ཚོ་ཁོར་ཡུག་སྲུང་ཉེན་ཁ་འགྲོ་ཉེན་ད་སང་ཉིན་འདྲ་རེད་པ། ཤིང་ཐན་ལ་ཡ་ཁོར་ཡུག་སྲུང་ཉེན་ཁ་འགྲོ་ཉེན་ཡིན། ད་གཅིག་ཚུར་ཁང་པའི་ནང་ལ་ཐོག་ཁ་ཕབ་བྱས་བརྒྱབ་ན་ད་བཀྲ་ཤིས་ལོ་ལེགས་ཞེ་པོ་ཅིག་བརྩི་གི་རེད་པ། དེ་རིང་ད་ལོ་ཁོར་ཡུག་གི་སྲུང་དང་པོ་དེ་ངའི་ཁང་པའི་སྐོར་ལ་སྐྱོན་ས་བྱས་ཞེ་པོ་ཅིག་ད་བཀྲ་ཤིས་པོ་ཞེ་པོ་ཅིག་བརྩི་གི་རེད་པ། པ་ཆེ་ང་ཕར་ཉེན་ཁ་ཕྱིན་བྱས་ཉེན་ཁུག་འདུག་པ། གཅིག་ཚུར་སྒོ་ལ་ཡོང་བྱས་རྒྱག་གི་ཡིན་ད། ཨ་ནི་ད་ལྟ་ཞུ་བ་ད་དེ་ཉིན་རེ་བྱས་བྱས་དེ་རུ་ད། ཨ་ནི་དོ་ན་ད་ཞུ་སོང་། འོ་ད་ད་ག་རང་ཡིན། ད་ངུ་དེ་སྐད་རྒྱབ་སོང་། འུག་པ་དེ་སྐད་རྒྱབ་སོང་། དེ་ཡིན་ཕྱིན་ཡང་ཞྭ་མོ་དེ་ཁོ་ཁོ་རག་གི་འདུག་འོ་དེ་རེད། དེ་ལས་རེད་མ་གཏོགས་ཁོ་བཟོས་ཤོག་མ་ཁོ་རེ་ཁོ་རྒྱུན་ནས་བཟོས་ཡོད་མ་རེད། ཁོ་རྩ་བ་ཉིད་ནས་བཟོས་ཤོག་མ་རེད། ཁོ་ར་ཁོ་ར་དེ་རིང་དོ་དེ་བབ་ཕྱིན་ནས་སྐད་རྒྱག་ཉེ་དེ་དེ་ཅི་རེད་བ། ཨ་ཅི་རྒྱབ་ཅི་རེད་བ། རེད་ཅི་རེད་མ་གཏོགས་ད་འདི་ད་དེ་རིང་གི་དགའ་སྡུག་ཞིག་རྒྱབ་ས་ཨ་ཁོ་ཁོ་དེ་ཞྭ་མོ་ཞྭ་མོ་ཞིག་རག་རེད་མ་གཏོགས། འོ་དེ་རེད། ཁོ་ལས་ཀ་སྟོབས་ཀྱིས་གཅིག་ཡོང་དང་། ང་ཚོ་ཅིག་སྲོག་ཆགས་ཤ་ཟ་འདྲ་དང་གླ་ཁ་ཟ་འདྲ་འདི་མཐོང་དུས་ད་ཅིག་དགའ་སྣང་ཞིག་འདུག་ག་ཅིག་མིག་དང་དེ་གི་དུས་དང་བལྟས་འདུག་ད་ཅིག་སྙིང་ངེ་ཆེན་མོ་ཞིག་ཡིན་མདོག་ཁ་ཅིག་དཔེ་བྱམས་བརྩེ་ཆེན་པོ་སེམས་བཟང་པོ་མཐོང་གི་འདུག་ག་ད་སྟག་དང་གཟིག་དང་དོམ་དང་དེ་རྣམས་ཀྱི་བོང་གུ་འདི་མཐོང་ནས་མདོག་ངན་པའི་ཤིང་མཐོང་གི་འདུག་ག་སྟོང་ལ་ཉིག་ཟེར་ཞིག་དེ་ཁོ་རའི་ལས་རེད། སུ་གང་གས་ཁོ་དེ་མདོག་ཉེས་པོ་བཟོ་ནི་ཡོད་མ་རེད། གཅིག་རེ་ལ་མཚོན་རེ་ཞིབ་བཏང་བྱས་ཡ་སྙིང་རྗེ་མོ་བྱས་ཡ་བཟོས། གཅིག་མ་མདོག་ངན་པོ་ཞིབ་ཞིབ་མ་བཟོས་བྱས་ཁོ་དེ་ཐོག་རེ་བྱས་ཡ་བྱུག་བྱས་འདི་བྱེད་ཀྱི་ཡོད་མ་རེད། དེ་ཁོ་རའི་སྐྱེ་བ་སྔ་མ་ལས་དེ་རེད་བསགས་ཞུས་ཙང་ཚེ་ད་རེས་འོ་ཐུག་ས་རེད། འོ་ཐུག་ས་རེད། ང་ཚོ་ལ་ངོས་ནས་ལ་མི་དེ་འདྲ་ཡོད་རེད། དཔེར་ན་ཕ་མ་གཅིག་གི་སྤུ་གུ་གཅིག་ལ་ཡོད། ཕ་མ་གཅིག་ལ་སྤུ་གུ་བཞི་དེ་ཞུས་པ་ཆ་བཞག་ན་དེ་ནས་ལ་སྤུ་གུ་གཅིག་ཡང་ཕ་མ་གཉིས་ཀ་ལོ་ཁོ་རང་གཉིས་ཀྱི་ཤ་ནས་གཅེན་གཅུང་རེད། ཕ་གཅིག་མ་གཅིག་ཕྱིན་འདུག་ས་རེད། དེ་ཡ་ཏིག་ཏིག་སྡུག་དང་བཅས་པ་འདྲ་འདུག་བ། དེ་སྡུག་ཙི་ཤ་འདུག་ད་སྤུ་གུ་གཅིག་ཙིག་དེ་འདྲ་ལ་ཡང་ཡག་ཤོས་རྩིས་བྱས། སྤུ་གུ་འདི་ངའི་བློ་གཏད་བཅོལ་ས་དང་སྦྱིན་བདག་བྱས་བྱས་ཡང་ཕ་མས་བལྟས་ཏེ་ཁོ་གཅིག་འདུག་བ། དེ་ཀྱོག་ཏིར་ཅིག་བྱེད་འདུག་བ། དྲང་པོ་ཞེ་པོ་ཅིག་ཡོད་པས་སྤུ་གུ་མི་རེ་ངོ་རེ་དགོས་གོ་ལ་ཡང་ཕ་མས་བརྩེ་དུང་100%ཡོད་ཟེར་གྱི་ཡོད་དེ། 100%རང་མེད་པའི་ཟེར་འདུག་བ། དེ་ཕ་མས་ཁག་ཡོད་མ་ག་རེ་ཟེར་ན་ཕ་མས་གནས་ཚུལ་གཅིག་གི་ཀྱོག་ཀྱོག་བྱེད་ཐོག་ཡོད་མ་ཁ་ཐུག་པའི་དྲང་པོ་དྲང་བཞག་ཅིག་ཁ་ཐུག་རེད་དེ། སྤུ་གུ་ར་ལས་ས་དང་གི་ཐོག་ནས་གཅིག་ཆགས་ཀྱི་ཡོད་ད། ད་ང་ཚོ་ཁོང་ཁྲོའི་རྐྱེན་གྱིས་དེ་ཚོ་གང་ཁོང་ཁྲོའི་རྐྱེན་གྱིས་རེད། ཟ་སོགས་སུ་བཤད་རེད། དཔེ་གལ་ཆེན་པོ་རེད་ཤག་ད་མི་ཁོར་ཡུག་གི་མི་སྐྱེ་བ་སྔ་མ་ཡག་པོ་བྱས་ཤིག་ད། ང་ཚོ་ཁོར་ཡུག་གི་སྲུང་ཤ་ད་ཅིག་དགོས་པ་ཞེ་ས་ཤ་བྱས་བྱས་འོ་དེ་རེད། སྤྱི་བཏང་བྱས་བྱས་དེ་ཞེ་ས་བྱས་དེ་སྤྱི་བཏང་ང་ཚོ་བོད་པའི་སྐད་ཆའི་ནང་ལ་ཡོད་མ་རེད། ཡང་ཁོར་ཡུག་གི་སྲུང་ཟེར་དུས་ཞེ་པོ་ཅིག་གཅིག་གལ་པོ་ཆེ་ན་དོན་ཆེན་རེ་ཞེ་པོ་ཅིག་བརྩིས་བྱས་རྩ་ཆེན་པོ་ཞེ་པོ་ཅིག་བརྩིས་ཚེ་ད་ད་བཀག་བྱས་བཟོས་གཅིག་ད་དཔེ་ལོ་ཁོ་མོ་རྒྱབ་བསྡད་པ་དེ་སུ་གང་དེ་ཅིག་གལ་གལ་ཅིག་ཡོད་མ་རེད་ད། བྱས་ད་ད་ལས་རང་གི་ད་ཅིག་སྐྱེ་བ་སྔ་མ་དེ་འདྲ་གོམས་ཤུགས་ཤིག་དབང་གི་རེད། དེ་ད། ད་ང་ཚོ་ཁོང་ཁྲོ་རྩ་བ་ཉིད་ནས་མ་བྱེད་གསུངས་པ་ལྟར་ཁྲོ་བའི་དགྲ་ཡིས་དེ་ལ་སོགས་སྡུག་བསྔལ་ཐམས་ཅད་བྱེད་པར་འགྱུར་ཞེས། སྡུག་བསྔལ་མང་པོ་བྱིན་གྱི་རེད། གང་ཞིག་བསྒྲིམས་ཏེ་ཁྲོ་བཅོམ་པ། དེ་ནི་འདི་དང་གཞན་དུ་སྟེ། ད་རིག་པ་བསྒྲིམས་བྱས་ཁོང་ཁྲོ་མ་སྐྱེས་པ་བྱས་ཏེ་གལ་ཆེན་ནང་གལ་ཆེ་རེད། རིག་པ་བསྒྲིམས་ནས་ཁོང་ཁྲོ་མ་སྐྱེས་པ་བྱས། དཔེར་ན་ང་ཚོ་དང་པོ་ཏོག་ཁ་ཡོད་མ་ལ་ཁོང་ཁྲོ་ཟ་གི་རེད། དངོས་གནས་རེད། ཁོང་ཁྲོ་ཟ་གི་རེད། ད་ག་ད་ག་དེ་ནས་གོམས་རྒྱུ་བ་ད། ཁོག་པ་ཆེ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 ་འགྲོ་རྒྱུ་རེད། དཔེར་ན་ང་ཚོ་དཔེ་ཆ་འདི་འདྲ་རེད་འདུག་བ། ཁོ་དང་པོ་ཆོས་ར་ལ་དང་པོ་ཕྱིན་ཅིག་ད་ཚོ་ཕ་གིའི་ཆོས་ར་ལ་དང་པོ་དེ་དཔེ་ཆ་དང་པོ་ཡང་ལོ་དང་པོ་འགྲོ་བའི་ལོ་དེ་ད་མི་ཁྱིམ་ཚང་ནང་བསྡད་བྱས་ཙང་གལ་མི་དེ་འདྲ་མི་ཅིག་མི་ཅིག་གི་ཐོན་མི་དང་ལྐུགས་པ་དེ་འདྲ་མ་འདྲ་ལབ་དུས་གལ་དེ་འདྲས་ཅང་ལ་མི་ཆ་ཡོད་མ་རེད་བ། ཕ་མས་ནི་མི་གང་ཡག་ཡག་ལབ་གི་རེད་མ་གཏོགས་སྡུག་པོ་ཅང་ལབ་གི་མ་རེད་བ། ཕ་གིའི་ཉི་མ་གཅིག་ཆོས་ར་ཕྱིན་ཉི་མ་གཉིས་ཆོས་ར་ཕྱིན་ཕར་ཚུར་རྟགས་གསལ་གཏོང་རེས་སྐྱོར་ཤེས་ཚུལ་ད་མང་པོ་ལབ་ཀྱི་བྱས་ཕར་ལབ་ཚུར་ལབ་དུས་ཞུ་བ་ཁོག་པ་ཆེན་པོ་ཞེ་པོ་ཅིག་ག་ཚད་ལ་ལོག་སོ་ཆགས་ག་ཚད་ལ་མིན་ཉག་ཙམ་མེད་གྱུར་ཅིག་ད་ཕལ་ཆེར་ད་ལྟའི་གནས་སྐབས་ལ་ལག་པར་སྐྱེལ་གྱི་ནི་ད་ཕར་ལབ་ཀྱི་ལོག་མ་ན་མ་གཏོགས་ཚིག་ལ་སྡུག་གི་ཉེས་ཆད་ག་ལབ་ཀྱི་ནས་ག་གེ་ཟེར་ནི་མ་བསམ་ན་ནི་འོ་འདྲ་ཆགས་ཀྱི་འདུག་ག་གོམས་ཀྱི་འདུག་ཉི་མ་དང་པོ་ཐོག་ད་ཤོག་ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་